ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་འབྲེལ་བས་ད་དེ་ལྟ་བུའི་དེ་ནས་བྱང་ཆུབ་ལམ་གྱི་རིམ་པ་རྒྱལ་བ་ཐམས་ཅད་ཀྱི་དེ་ནས་གཤེགས་སྙིང་གཅིག་པུ་ལམ་དེ་ལྟ་བུའི་ཉམས་སུ་དེ་ནས་གསན་ནས་ཉམས་སུ་བླང་སྙམ་པའི་དེ་ནས་ཀུན་སློང་ཀུན་གཞི་ཡི་དྲི་མ་དང་འོ་དེ་ནས་ལེགས་པར་གསལ་བཏབ་སྟེ་གསན་དགོས་ཡ་ཡོད་པ་རེད། ད་དེ་ལ་དེ་ནས་ས་བཅད་ཀྱི་དབང་དུ་བྱས་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དེ་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས། འོ་ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་རེད། ད་དེ་ལ་དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ཟེར་ནས་ད་གསུམ་ཡོད་པའི་ནང་ནས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། ད་དེ་ལ་དེ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་དང་ཐར་པ་སྒྲུབ་པའི་ལམ་གྱི་རིམ་གྱིས་གཏན་ལ་ཕབ་པའོ། ད་དེ་ནས་ཡང་ནི་ཐར་པ་སྒྲུབ་པའི་ལམ་གྱི་རིམ་གྱིས་གཏན་ལ་ཕབ་པ། ད་དེ་ནས་ཡིན་པ་ཡིན་ཙང་། འོ་ད་དེའི་ཁ་ཐུག་གི་དེ་ནི་ས་བཅད། འོ་ད་དེ་ཡིན་པ་རེད་ད། ཐར་པ་དོན་གཉེར་གྱི་བློ་སྐྱེ་བ། ད་དེ་ལ་དེ་ནི་ང་རང་ཚོས་ཁ་སང་ཞུས་བསྡད་པ་གི་དེ་ཡས། འོ་དེ་ནི། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་ཞིག་མི་སྐྱེ། ཀུན་འབྱུང་འཁོར་བའི་འཇུག་འབྲས་མ་བསམ་ན། འཁོར་བའི་རྩ་བ་གཅོད་པ་མི་ཤེས་པས། དེ་འདྲ་ཡིན་པ་ཡིན་ཙང་སྡུག་བདེན་གྱི་དེ་ནི་ཉེས་དམིགས། འོ་ད། བསམ་པའི་སྒོ་ནས་ད། ཨ་ནི་འཁོར་བ་ལ་ཐར་འདོད་ཀྱི་བློ་སྐྱེས་ནས་ད་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཞིག་ད་སྐྱེ་ཐབས་ལ་ཡ། འོ་ད་ནི་འབད་དགོས་ཡ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་ནི་སྡུག་བདེན་ཉེས་དམིགས་ཟེར་ད་ཁ་སང་གི་བདེན་པ་བཞི་ཡིན་ན་དེ་སྒོ་ནས་དེ་ནི་ལམ་གྱི་རིམ་པ་རེ་ཉམས་སུ་བླངས། འོ་ད་བྱེད་ཡ་དང་དེ་ནས་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་ཚུལ་གཉིས་ཡོད་པའི་ནང་ནས་འོ་ད་བདེན་པ་བཞི་ཡི་སྒོ་ནས་ད་བདེན་པ་བཞི་ཟེར་ཡ་དེ་འོ་དེ་ནི། འོ་ད་དེ་ནི། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལམ་གྱི་བདེན་པ་ཟེར་བྱས་ནས་ད། དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ད་གཙོ་བོ་གཙོ་བོ་བོད་ཀྱི་ད་སྡུག་བསྔལ་བདེན་པ་ཟེར་དེ་ཡག་གི་ཨ་ནི་སྡུག་བསྔལ་ཟེར་ཡག་དེ་ད་ང་རང་ཚོ་ངོ་བོ་འཕྲོད་དགོས་པ་ཅིག་ཡིན་པ་རེད། ངོ་བོ་འཕྲོད་དགོས་པ་དེ་ཡང་དེ་ནས་སྡུག་བསྔལ་བདེན་པ་ཟེར་བྱས་ནས་ད། ཀུན་འབྱུང་བདེན་པ་ལམ་གྱི་བདེན་པ་འགོག་པའི་བདེན་པ་ཟེར་ད་བདེན་པ་ཟེར་ཡག་དེ་ག་རེ་རེད་ཟེར་ན་ང་རང་ཚོ་འཕགས་པའི་གཟིགས་ངོ་ལ་ཡ་ཨ་ནི་བདེན་པས་ན་བདེན་པ། འཕགས་པའི་གཟིགས་ངོ་ལ་དེ་ནི་བདེན་ལ་ཡ་དེ་ག་རེ་བྱེད་རེད་ཟེར་ན་ད་ང་རང་ཚོ་འདི་གའི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་ཤེས་པ་དང་། འོ་ད་དེ་ནི་འཁོར་བའི་གནས་སྐབས་ལ་ཡ་ད་ན་འོ་ད་འཕྲལ་སེལ་གྱི་བའི་གི་བདེ་བ་ཡོད་པ་དེ་ཡང་དེ་ནི་སྡུག་བསྔལ་གྱི་ངོ་བོ་ལ་འགྲོ་ཡ་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ངོ་འཕྲོད་པ་དེ་འཕགས་པའི་གཟིགས་པའི་གཟིགས་ངོ་ལ་བདེན་པ། ང་རང་ཚོ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་དེ་ངོ་འཕྲོད་ཀྱི་ཡོད་མ་རེད། དེ་ནས་འཁོར་བའི་ནང་གི་དེ་ནི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་འཕྲོད་མ་འཕྲོད་པ་ནང་ལྟར་གྱི་བོད་ཀྱི་ད་བདེ་བ་དེ་ཡང་དེ་ནི་འོ་ད་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ངོ་འཕྲོད་མི་ཐུབ་པ་ཡིན་ཙང་འོ་ད་དེ་ངོ་འཕྲོད་དགོས་ཡ། སྡུག་བསྔལ་བདེན་པ་ཟེར་དུས་ད་ང་རང་ཚོའི་བོད་ཀྱི་ཐག་རིང་པོ་ཅིག་ལ་བསམ་བློ་བཏང་བསྡད་པ་ད་ཅིག་དེ་འདྲའི་གི་ཡ། མཚན་གཞི་འདྲ་པོ་གཞན་པ་ཅིག་ཡོད་བསྡད་པ་བསམ་བསམ་བློ་ཅིག་འཁོར་བསྡད་པ་དེ་མ་ཡིན་པ། རང་སྟེང་ལ་མེད་ད་མྱོང་དང་མྱོང་བཞིན་པ་གི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་འཕྲོད་དགོས། རེད་བ་དང་། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རྒྱུ་ལ་དེ་ནི་མ་འཇུག་དེ་ཡ་དེ་ད་ང་རང་ཚོ་ངོ་འཕྲོད་པ་བྱས་ནས་ད་དེ་ལྡོག་ཐུབ་ཡ་གི་ཐབས་ཤེས་ལ་ཡ་དེ་ནི་འོ་ད་སྡུག་བསྔལ་འོ་ད་ཀུན་འབྱུང་སྡུག་བསྔལ་འོ་ད་ངོ་ཟིན་ཡ། དེ་ཟིན་པའི་རྗེས་ནས་ད་སྡུག་བསྔལ་དེ་གང་འབྱུང་ཡ་གི་གཞི་དེ་ཡ་ནི་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལམ་ཀུན་འབྱུང་བདེན་པ་བྱས་ནས་སྡུག་བསྔལ་འབྱུང་ས་དེ་གཞི། དེ་ངོ་འཕྲོད་པའི་སྒོ་ནས་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤང་བ། འོ་དེ་སྤང་བ་དེ་ནས་ནི་དེ་ག་རེ་གཅིག་གིས་ལྡོག་དགོས་རེད་ཟེར་ན་ད་དེ་ལ་གཉེན་པོ་བསྟེན་ནས་དེ་ནས་ལམ་གྱི་སྒོམ་ནས་དེ་ནི་གཉེན་པོ་བསྟེན། དེ་ནི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཡ། ལམ་བདེན་ཟེར་ནས་དེ་ད་ལམ་ཡིན་ན་ལམ་བདེན་ཡིན་དགོས་མ་རེད། དཔེར་ན་ང་རང་ཚོས་དེ་ནས་ཡར་བྱས་ནས་ད། འོ་ན་ཉམས་ལེན་བྱས་ནས་བས་ད་ཚོགས་ལམ་ཆུང་ངུ་ཡིན་བྱས་ནས་ཨ་ནི་ལམ་ལ་བསླབ་བྱས་ནས་བས་ཚོགས་ལམ་གྱི་གནས་སྐབས་ལ་ཡང་དེ་ནི་ལམ་ལ་བསླབ་ནས་འགྲོ་གི་ཡོད་རེད། སྦྱོར་ལམ་གྱི་གནས་སྐབས་ལ་བས་ད་དོན་སྤྱི་ཚུལ་གྱིས་བས་ད་གནས་ལུགས་རྟོགས་ནས། དེ་ཡང་ནི་རིམ་པས་གོང་དུ་འཕེལ་ཡོང་དུས་ཨ་ནི་མཐོང་ལམ་གྱི་གནས་སྐབས་ལ་ད་དངོས་གནས་དྲང་གནས་ཡོད་པའི་ད་གཉེན་པོ་བསྟེན་ཐུབ་ཡག་གི་འོ་ད་འཕགས་པའི་ལམ་ཐོབ་ནས་ཡིན་པ་རེད། དེ་ལ་གཉེན་པོ་བསྟེན། དེ་ནས་ཨ་ནི་རྣམ་གྲོལ་ལམ་གྱི་ཁ་ཐུག་ལ་དེ་ནི་འོ་ད་དེ་ནི་བས་དེ་ལྟ་བུ་དེ་སྤངས་ནས་སྤངས་པ་ཐུབ་པས་ད་ཨ་ནི་འགོག་བདེན་ཟེར་མཁན་དེ་ཐོབ་ཡོང་གི་ཡོད་རེད། སླར་མི་སྐྱེ་བའི་ཚུལ་གྱིས་ཨ་ནི་འགོག་པ་བྱེད་པ་འོ་དེ་རེད། དཔེར་ན་རྐུན་མ་འདྲ་པོ་ཅིག་ད་ངོ་ཟིན་པ་རེད། ཚོགས་ལམ་གྱི་གནས་སྐབས་ནས་ཡིན་ཕྱིན་ད་རྐུན་མ་དེ་འཚོལ་ནས་འགྲོ་གི་ཡོད་རེད་བ། དེ་ངོ་ཟིན་པ་ཅིག་ནི་སྦྱོར་ལམ་གྱི་ཁ་ཐུག་ལ་ཡ། ཨ་ནི་ཏོག་ཙམ་གྱི་ད་དོན་སྤྱི་གི་ཚུལ་གྱིས་ངོ་འཕྲོད་པ་བྱས། ཡིན་ན་ཡང་ཁོ་ལ་ཁ་གཏད་ཇི་མ་ཇི་བཞིན་བཅག་ཐུབ་ཀྱི་ཡོད་མ་རེད། དེ་ནས་རིམ་པས་བྱས་ནས་ནི་མཐོང་ལམ་གྱི་གནས་སྐབས་ལ་ད་མངོན་སུམ་དུ་མཐོང་ནས་རྐུན་མ་འདི་རེད་ཟེར་ཡག་གི་ད། རོ་ད་མངོན་སུམ་དུ་མཐོང་ནས་དེ་གི་ད་ཐག་ཆོད་པ་འདྲ་པོ་ཅོག་ད་དེ་ལ་ཁ་གཏད་བྱེད། དེ་བྱས་ཡོང་དུས་ག་ན་ཨ་ནི་དེ་ནས་རིམ་པས་བྱས་ནས་རྣམ་གྲོལ་ལམ་གྱི་ཁ་ཐུག་ལ་ཡ་ཨ་ནི་རྐུན་མ་དེ་མར་ཕུད་ནས། ངོ་འཕྲོད་པ་ཙམ་ལ་མ་ཐུབ་པའི་མར་ཕུད་ནས་ཨ་ནི་སྒོ་ལྕགས་བརྒྱབ་ནས་ཡར་མ་ཡོང་བའི་དེ་དུས་རེད་གི་ད། བརྟན་པ་འདྲ་པོ་བཟོ་ཡ་དེ་དེ་ཁ་ཐུག་ཁེལ་གྱི་ཡོད། ཇི་ལྟར་དེ་ལ་འགོག་བདེན། འོ་ད་དེ་འདྲ་ཡོད་ད། སྡུག་བསྔལ་གྱི་དེ་ནི་འབྱུང་སྟངས་འདྲ་པོ་དེ་ང་ད་རིམ་པས་བྱས་ནས་ཤེས་ནས། གང་ལ་སྐྱེ་སྲིད་ཀྱི་དེ་ནི་སྐྱེ་སྲིད་ཀྱི་རྒྱུ་བས་ན་ཀུན་འབྱུང་བདེན་པ་ཤེས་པར་བྱེད། ཨ་ནི་དེ་སྤངས་ནས་ཨ་ནི་ལམ་མངོན་དུ་བྱས་ནས་ཨ་ནི་འོ་དེ་ལམ་བསྒོམས་ནས་དེ་ནི་འོ་དེ་སྤངས་པའི་སྤངས་པ་འགོག་པ་མངོན་དུ་བྱེད་ཡ་ཟེར་གྱི་ནི་ད་བདེན་པ་བཞིའི་འགྲོ་སྟངས་རིམ་པས་དེ་འདུག་ཟེར་གྱི་ནི་ད་ཉམས་ལེན་དགོས་ཀྱི་ཡོད། ད་དེ་ལ་དེ་ནི། ཁ་སང་གི་དེ་ནས་ང་རང་ཚོ་མ་ཞུས་མཚམས་དེ་ནས་མ་ཨ་ནི་འགོ་བཙུགས་བྱས་ནས་དེ་ནས་མ་ཞུས་པ་མང་ཚོགས་བཏང་པ་ཡིན་ན། ད་དེ་ལ་དེ་ནས་དེ་དོ་ད་ད་དེ་ནས་རྟེན་འབྲེལ་གྱི་རྟགས་ལ་རྟེན་འབྲེལ་གྱི་རྟགས་ལ་སོགས་པ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒྲུབ་དགོས་པས། དེ་དག་ཞིབ་ཅིང་རྒྱས་པ་ནི་ཨ་ནི་ཤིང་རྟ་ཆེན་པོ་གཞུང་ཆེན་དག་ལ་ཡུན་རིང་འདྲིས་པར་བྱས་ཏེ་ཤེས་དགོས་པ་ཁོ་ནའོ། འོ་ད་དེ་འདྲ་ཡོད་པའི་རྣམ་གཞག་དེ་གའི་དེ་པ་ཇི་མ་ཇི་བཞིན་ཅིག་ཡོད་པའི་ད་རྒྱས་ཤིང་རྒྱས་པ་འདྲ་པོ་ཕྲ་ཞིང་ཕྲ་བ་འདྲ་པོ་ཅིག་ཤེས་དགོས་ཀྱི་ཡོད་ན་ཨ་ནི་ཤིང་རྟ་ཆེན་པོའི་གཞུང་ལ་པ་ལོ་ནས་ལོ་བསྟུད་ནས་པ་འདི་ནས་པའི་འདྲེས་པ་བྱས་ནས་འོ་ད་དེ་ནས་འདི་ནས་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་པ་འོ་མཐའ་སྐོར་རིམ་པ་བྱས་ནས་ད་རྩད་བཅད་ནས་ཨ་ནི་ཤེས་དགོས་ཡ་ཅིག་རེད། དེ་ནས་ལྟ་བ་མཆོག་འཛིན་ནི་འཇིག་ལྟ་དང་ལོག་ལྟ་དང་རྟག་ཆད་ཀྱི་ལྟ་བ་སྔར་བཤད་པ་དེ་དག་གང་རུང་དང་དེ་དག་ལ་བརྟེན་ནས་བྱུང་བའི་ལྟ་བ་པོའི་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཕྱི་རོལ་ཉོན་མོངས་ཅན། ད་ལྟ་བ་མཆོག་འཛིན་ཟེར་ཏེ་དེ་ཡིན་པ་རེད། ཕྱི་རོལ་ཉོན་མོངས་ཅན་ནོ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི་བསམ་པ་དང་དམན་པ། བསམ་པ་དམན་པ་དེ་ནི་ངན་འགྲོའི་བརྟུལ་ཞུགས་མི་འདོར་བའི་ཡི་དམ་འཆའ་བ། བསྲུང་བ་ནི་ཚུལ་ཁྲིམས་དང་། ཨ་ནི་སྦྱོར་བ་དམན་པ་དེ་འདྲའི་བརྟུལ་ཞུགས་སྦྱོར་བ་དེ་དག་ལ་མཆོག་ཏུ་འཛིན་པ་ནི་བརྟུལ་ཞུགས་མཆོག་འཛིན་དུ་འཇོག་པ་ཡིན། འགའ་ཞིག་གིས་མངོན་ཤེས་ཕྲ་མོ་བསྟེན་ནས་ཚེ་སྔ་མ་ཁྱིར་སྐྱེ་བ་མཐོང་ནས་རྨོངས་ཏེ། ཕྱི་མར་ཡང་དེ་ནི་མི་ལུས་ཐོབ་འདོད་ནས་ཁྱི་སྐད་དང་ཁྱི་ཡི་ལུགས་སུ་བསྒྱུར་བ་སོགས་ཆགས་ཞེན་མང་པོ་དང་དེ་ལ་མཆོག་ཏུ་བཟུང་ནས། ཨ་ནི་ལུས་ངག་གི་འཇུག་པ་ངན་པ་བྱེད་པ་དང་། ལུས་ངག་གི་འཇུག་པ་ངན་པ་བྱེད་པ་དང་དེ་སྲུང་བའི་ཚུལ་ཁྲིམས་ངན་པ་སྟེ་དེ་དག་གྲོལ་བྱེད་ཀྱི་རྒྱུ་ཡི་གཙོ་བོར་འཛིན་པ་ལྟ་བུའོ། འོ་ད་དེ་ཡིན། ད་ལོག་ལྟ་ཟེར་མཁན་དེ་ག་འདྲ་རེད་ཟེར་ན། ལོག་ལྟ་ནི་བདེན་བཞི་དང་དཀོན་མཆོག་ལས་འབྲས་སོགས་མེད་པར་ལྟ་བ་གཙོ་བོ་དང་བྱས། ཨ་ནི་གཞན་ཡང་མེད་པ་ལ་ཡོད་པར་ལྟ་བ་སྒྲོ་འདོགས། ཡོད་པ་ལ་མེད་པར་ལྟ་བ་ཆད་ལྟ་སྐུར་འདེབས་ཀྱི་དེ་གཉིས་ལས། ཕྱི་རོལ་ཁྱབ་འཇུག་པ་ཚོས་ནི། རེད་པ་ད་འཇིག་རྟེན་འདི་ཁྱབ་འཇུག་གི་དེ་ནི་འཇུག་པ། འདི་ནི་ཁྱབ་འཇུག་གི་དེ་ནི་འཇུག་པ་བཅུ་ཡིས་བྱས་པ་དང་། ཨ་ནི་ཕྱི་རོལ་གྲངས་ཅན་པའི་སེམས་ཅན་འདི་གའི་ཤེས་བྱ་ལ་གྲངས་ངེས་ལྔ་ཕྱེ་ནས་སྤྱི་གཙོ་བོའི་ཟེར་དེ་ཁས་བླངས་ནས་སྤྱི་གཙོ་བོས་བྱས་པ་རེད་ཟེར། འཇིག་རྟེན་འདི་གང་ག་སྤྱི་གཙོ་བོའི་ཟེར་གྱི་ཅིག་འཛིན། འོ་དེས་བྱས་པ་རེད་ཟེར། འོ་ད་དེ་ནི་དབང་ཕྱུག་གིས་བྱས་པ་སོགས་སུ་སྨྲས་པ་སྟེ། ད་འཇིག་རྟེན་འདི་ཚང་མ་ལ་དེ་ནི་དབང་ཕྱུག་གིས་བཟོས་པ་རེད། འོ་དེ་རེད། འོ་ད་འཇིག་རྟེན་བཀོད་པ་པོ་ནི་འདོད་མཁན་ཚོ་ཡིན་ན། དེ་དག་གིས་མ་བྱས་པ་ལ་བྱས་པར་འདོད་པའི་དེ་སྒྲོ་བཏགས་ནས་ལོག་པར་ལྟ་བ་དང་སྐུར་བ་བཏབ་པའོ། འོ་ད་དེ་འདྲའི་གི་ཐོག་ནས་ད་རེད། ད་དེ་དག་དེ་ནི་དེ་ལྟར་གོང་གི་ལྟ་བ་ལྔ་དང་དེའི་སྟེང་དུ་འདོད་ཆགས་སོགས་ལྟ་མིན་ལྔ་བསྣན་པས་དེ་ནི་བཅུ་རུ་འཇོག་པ་དང་། ལྟ་བ་ལྔ་གཅིག་ཏུ་བརྩིས་པའི་དྲུག་པོ་དེ་དག་ནི་རྩ་བའི་ཉོན་མོངས་པ་ཕྲ་རྒྱས་དྲུག་གོ། ད་ག་ཚོད་མཛོད་ལས་བོད་དུ་ལུང་དྲངས་ཏེ་ཡག་གི་དེ་ནི་ཕྲ་རྒྱས་དྲུག་ཟེར་མཁན་དེ་རེད། ད་གཉིས་པ་དེ་ནི་ཉེ་ཉོན། ད་རྩ་བའི་ཉོན་མོངས་དྲུག་དང་དེ་ནི་ཉོན་མོངས་ཉེ་ཉོན་20ཡོད་རེད་པ། ད་ཉེ་བའི་ཉོན་མོངས་20ཡོད་རེད། ད་ཉེ་བའི་ཉོན་མོངས་20དེ་ཨ་ནི་ཁྲོ་བ་བྱས། འཁོན་འཛིན་བྱས། འཆབ་པ་བྱས། འཚིག་པ་བྱས། ཕྲག་དོག་བྱས། སེར་སྣ་བྱས། སྒྱུ། གཡོ། རྒྱགས་པ། རྣམ་འཚེ། ངོ་ཚ་མེད་པ། ཁྲེལ་མེད་པ། རྨུགས་པ། རྒོད་པ། མ་དད་པ། ལེ་ལོ། བག་མེད། བརྗེད་ངས། ཤེས་བཞིན་མེད་པ། རྣམ་གཡེང་དང་20། འོ་དེ་ལ་དེ་ནི་ཉེ་བའི་ཉོན་མོངས་20དེ་རེད། ད་རྩ་བའི་ཉོན་མོངས་དྲུག་དེ་ཉེ་བའི་ཉོན་མོངས་20། དེ་20ནི་དེ་ནི་རང་རྒྱུད་དེ་ནི་ག་རེ་ལས་བྱུང་བ་རེད་ཟེར་ན་རྩ་ཉོན་དྲུག་ལས་བྱུང་བ། རྩ་ཉོན་ལས་བྱུང་བ་ཡིན་ཙང་། དེ་བས་ཉེ་བས་ན་ནི་ཉེ་ཉོན་ཞེས་བརྗོད་པར་བྱའོ་ཟེར་དེ་རྒྱུ་རེད། དེ་ཡང་ཁྲོ་བ་ནི་ཟེར་ད་གིན་གྱི་གྲངས་ཀ་ཉེ་ཉོན་20གྲངས་ཀ་རྒྱག་ཡ་དེ་ཡང་གི་དང་པོ་ཁྲོ་བ་ཟེར་འདི་ག་འདྲ་ཞིག་རེད་ཟེར་ན། ཀུན་ནས་མནར་སེམས་ཀྱི་གཞི་ཟེར། ད་ཀུན་ནས་བོད་ཀྱི་མནར་སེམས་ཀྱི་གཞི། གཞི་དགུ་གང་རུང་ཉེ་བར་གནས་པས་ན་སྡིག་པ་སོགས་གནོད་པར་བྱེད་འདོད་པའི་གི་འོ་ད་ཁྲོ་བ་ཟེར་གྱི་དེ། ཁྲོ་བ་ཟེར་གྱི་དེ་དེ་འདྲ་གི་ད་སྡིག་པ་ལ་སོགས་པ་དེ་ནི་གནོད་པ་བྱེད་འདོད་པའི་གི་སེམས་བྱུང་ཅིག་འོ་དེ་ལ་དེ་ནི་ཁྲོ་བ་ཟེར་གྱི་རེད་ཅིག་གཞི་བོད་ཀྱི་ད་ཀུན་ནས་མནར་སེམས་ཀྱི་དེ་ནི་གཞི། འོ་ད་འདི་འདྲ་གི་གཞི་དགུ་གང་རུང་ཅིག་ལ་དམིགས་ནས་འོ་ད་དེ་ལ་དེ་ནི་སྡིག་པ་ལ་སོགས་པ་འོ་ད་གང་འདྲ་གནོད་པ་བྱེད་དེ་ནི་བྱེད་འདོད་པའི་གི་སེམས་བྱུང་ཅིག་དེ་བྱེད། མནར་སེམས་ཀྱི་གཞི་དགུ་ནི། འདིས་བདག་ལ་གནོད་པ་བྱས་སོ། ཟེར། ད་མནར་སེམས་ཟེར་མཁན་འདི་ཡོད་རེད་པ། ད་འདི་གི་དེ་ནི་གཞི་ཀུན་ནི། འདིས་བདག་ལ་གནོད་པ་བྱས་སོ། བྱེད་དོ། བྱེད་པར་འགྱུར་རོ་སྙམ་པ་གསུམ་དང་། འདིས་བདག་གི་གཉེན་གྱི་ཕྱོགས་ལ་གནོད་པ་བྱས་སོ། བྱེད་དོ། བྱེད་པར་འགྱུར་རོ་སྙམ་པ་གསུམ་དང་། འདིས་བདག་གི་དགྲ་ཡི་ཕྱོགས་ལ་ཕན་པ་བཏགས་སོ། འདོགས་སོ། འདོགས་པར་འགྱུར་རོ་སྙམ་པ་གསུམ་སྟེ། འོ་དེ་དགུའོ་ཟེར། དེ་ལ་དེ་ནི་མནར་སེམས། མནར་སེམས་ཀྱི་དེ་ནི་གཞི་དགུ་འབྱུང་ས་རེད་པ། དེ་རེད་པ། ད་འོ་དེ་ལ་དེ་ནི་ད་ཡི་གེ་ཉོན་མོངས་ཕྲ་རགས་པ་ཕྱེ་ཡོང་དུས་གང་ལ་ད་དེ་གི་དེ་ཚང་མ་ལ་ང་རང་ཚོ་གི་ཉམས་ལེན་བྱེད་ནས་འགྲོ་ཡོད་རེད། སོ་སོའི་ངོ་འཕྲོད་ཀྱི་ཡོད་མ་རེད་མ་གཏོགས། སོ་བསམ་བློ་བཏང་སྟངས་དང་ཕ་གིའི་ཡུལ་དམིགས་པ་བཞག་སྟངས་དང་འཛིན་སྟངས་དང་དེ་ཚོ་གང་ག་དེ་ཕྲ་ཞིང་ཕྲ་བ། ད་ང་རང་ཚོ་གི་ནམ་རྒྱུན་ཉམས་ལེན་བྱེད་བསྡད་དེ་གི་དེ་རེད། ད་ཉོན་མོངས་ཕྲ་རགས་ཀྱི་ཐོག་ནས་འགྲོ་སྟངས་ཇི་ལྟར། འདིས་བདག་ལ་གནོད་པ་བྱས་སོ་བསམ་བློ་བཏང་གི་རེད་པ། ང་རང་ཚོ་གཞི་གཅིག་བཟུང་ཟིན་ནས་ཕ་རོལ་པོ་གཅིག་གིས་འདིས་ང་ལ་འདི་ནི་གནོད་པ་བྱས་སོང་། གནོད་པ་བྱས་སོང་། གནོད་པ་བྱེད་ཀྱི་འདུག་ཨ་ནི་རྗེས་སུ་གནོད་པ་བྱེད་ཀྱི་རེད། ད་བྱེད་པར་འགྱུར་བསམ་པ་བྱས་ནས་འདི་བྱས། འདིས་བདག་གི་ཨ་ནི་གཉེན་གྱི་ཕྱོགས་ལ་གནོད་པ་བྱས་སོང་། ད་རང་ལ་ཡང་གནོད་པ་མ་བྱས་ན་ཡང་ངའི་གྲོགས་དང་གྲོགས་མོ་དང་གཉེན་དང་མཛའ་བཤེས་ལ་སོགས་པ་དེ་ཚོ་ལ་ཡང་ཁོས་གནོད་པ་བྱས་ཤག་ཨ་ནི་འདི་གཅིག་བྱས། ཨ་ནི་གནོད་པ་བྱས་སོ། བྱེད་དོ། ཨ་ནི་བྱེད་པར་འགྱུར་རོ་ཟེར། མ་འོངས་པ་ལ་གནོད་པ་བྱེད་ཀྱི་རེད་ཟེར་བ། དེ་ནས་ཨ་ནི་དགྲ་ཡི་ཕྱོགས་ལ་བར་བྱེད། ད་ཉོན་མོངས་པའི་ཕྱོགས་ལ་རེད་པ། ད་འདི་དག་གིས་དེ་ནི་འདི་དགྲ་ཡི་ཕྱོགས་ལ་ཨ་ནི་ཕན་བཏགས་སོ་ཟེར། ང་རང་མ་དགའ་བའི་མི་འདི་འདྲ་ལ་ཡང་ཁོས་ཕན་ཐོགས་བྱེད་ཀྱི་འདུག་རོགས་བྱེད་ཀྱི་འདུག་འོ་བྱས་སོ། འོ་ནི་བྱེད་པར་འགྱུར་རོ་སྙམ་པ་གསུམ་བྱ་བ། ད་ནི་ད་འདི་ས་གི་དེ་གཞི་འདྲ་བ་དེ་དེ་རེད། ད་དེ་ནི་འཁོན་འཛིན་ཟེར་ཡ་དེ་ག་འདྲ་བྱེད་རེད་ཟེར་ན། འཁོན་འཛིན་ཟེར་ཡ་དེ་ཁོང་ཁྲོའི་རྒྱུན་མི་གཏོང་བ་ལ། ཁོང་ཁྲོ་ང་ཚོ་གི་གཞི་གཅིག་ཡོད་རེད་ན། དང་པོ་གཞི་གཅིག་འོ་དེ་ཡ་ནི་དུས་ནམ་ཡང་ཕར་མ་གཏོང་བ་བྱས་ནས་ཁོ་འོ་ནི་སེམས་ཀྱི་སྦུག་ལ་ཉར། ཨ་ནི་དེ་ལ་ཡང་འཁོན་དུ་བཟུང་ནས་འོ་ད་གནོད་པའི་རུ་དེ་འདྲ་རྒྱག་ཡ་ཨ་རག་སྟེ། དེ་དང་པོ་ཡོད་པ་གཞི་དེའི་སྟེང་དུ་ཨ་ནི་གནོད་པའི་རུ་དེ་འདྲ་བརྒྱབ་ནས་འོ་ད་ཁོ་ཤུགས་ཆེ་རུ་བཏང་ཡ་དེ་འདྲ་ཡོད་པ་རེད། མི་གཏོང་བ། གནོད་པ་དང་གནོད་ལན་བྱེད་འདོད་པའི་སེམས་བྱུང་ཟེར། ད་འཁོན་འཛིན་ཟེར་ཡ་དེ་དེ་རེད། ད་ང་རང་ཚོ་སྡུག་ཤོས་གཅིག་དེ་རེད། འཁོན་འཛིན་ཟེར་ཡ་འདི་གི་དེ་ནི་བས་རང་བཞིན་ཉོན་མོངས་པའི་གི་ད་འོ་དེ་ནི་བས་བྱེད་ཡག་གི་གཞི་ད་མ་རུངས་པ་སྡུག་ཤོས་གཅིག་འཁོན་འཛིན་ཟེར་ཡ་དེ་གི་རེད། སྔར་ཕ་གི་ད་གནོད་པ་ཆུང་ཆུང་འདྲ་པོ་བྱས་ཡོད་ན་འདྲ་བྱས་མེད་ན་འདྲ་དེ་འདྲ་གཅིག་གི་ཐོག་ལ་ཆ་བཞག་པ་བྱས། ད་དེ་ག་དུས་ཡིན་ན་སེམས་ལ་ཉར་ནས་བསྡད་བསྡད་ཡ་གཅིག་རེད་པ། ད་སེམས་ལ་ཉར་ནས་ག་དུས་ཡིན་ན་ཉར་བྱས་ཨ་འདི་བེད་སྤྱོད་བཏང་ནས་གང་ཟག་གཅིག་གི་ཐོག་ལ་ཨ་འདི་བེད་སྤྱོད་དང་སྔ་མ་ཁོས་ང་ལ་འདི་འདྲ་འདི་འདྲ་བྱས་པ་རེད། སྔ་མ་འདི་འདྲ་བྱས་པ་རེད་ཟེར་བྱས་ནས་འོ་དེ་སྔ་མ་གཅིག་བྱས་སོང་ཟེར་ཡ་དེ་རྩ་བ་ཉིད་ནས་མ་ལུས་པ་བྱས་ནས་ད་སོ་སོའི་འོ་ད་ཚེ་འདི་དང་མི་ཚེ་མི་རུ་སྐྱེ་བ་ནས་སྐྱེ་བ་ལ་མ་ད་རེད་པ། ད་ཚེ་འདི་ལས་སོ་སོའི་བས་ཚེ་སྟོད་ལ་གཏོགས་སོ་ཅོག་ད་མ་འགྲིག་པའི་དེ་ཚེ་སྨད་བར་དུ་ཉར་ནས་བསྡད་བསྡད་ན་དེའི་བྱ་བ་རྒྱུན་མཐུན་གྱི་དེ་ལ་སྐྱེ་བ་རྗེས་མ་ཁེལ་འགྲོ་གི་རེད་པ། སྐྱེ་བ་རྗེས་མ་དེ་ལས་རང་བཞིན་ད་ག་རང་གི་བའི་བྱ་བ་རྒྱུན་མཐུན་གྱི་ལས་དེའི་འོག་ལ་ཨ་ནི་འཁོན་འཛིན་བྱེད་དགོས་ཡ། དེ་ནས་བྱས་ནས་ནི་ཁྱེད་ཚེ་རབས་ནས་ཚེ་རབས་བྱས་ནས་ནི་འཁོན་དུ་འཛིན་ནས་འོ་ད་ལྟ་རང་བཞིན་ཉོན་མོངས་པའི་ལས་སྡུག་ཤོས་བྱེད་ཡ་གཅིག་འདི་འཁོན་འཛིན་ཟེར་ཡ་དེ་རེད་འདུག་བ། དེ་འདྲ་ཡིན་པ་ཡིན་ཙང་གནོད་ལན་བྱེད་འདོད་པའི་གི་ད་དེ་རེད་པ། ད་ངའི་གནོད་པ་འདི་ལན་འདི་བྱེད་ཀྱི་ཡིན་བསམ་པ་ན། ལན་བྱེད་ཡ་གི་གོ་སྐབས་དང་ཐབས་ཤེས་ཡོད་དགུ་བཙན་དུ་ཕར་བཙལ་ནས་རེད་པ། ད་གནོད་པ་བྱེད་ཨ་ཐུབ་ལྟ་ཡ་འདྲ་པོ་འོ་ད་དེ་ལ་འཁོན་འཛིན་ཟེར་གྱི་ཡོད་རེད། ད་དེ་སྡུག་ཤོས་ཤིག་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གི་དེ་གང་ག་ཡང་སྤང་དགོས་རེད། སྤང་། སྔར་སོང་ཟིན་པ་སོང་ཟིན་པ་རེད་པ། ད་སོང་ཟིན་པ་རེད། ཕྱིས་སུ་དེ་འདྲ་གི་རྒྱུན་རྩ་བ་ཉིད་ནས་མེད་པ་ཅིག་ལ་སྤང་། འོ་ད་ཅིག་ཁ་སང་ག་བྱས་པ་དེ་དེ་རིང་ནས་ཕར་སྤངས་ནས་བཞག་གི་ཡིན་ན་ཨ་ནི་འཁོན་འཛིན་གྱི་བློ་དེ་སླེབས་ཀྱི་ཡོད་མ་རེད། འོ་ད་ལྟ་འཆབ་པ་ཟེར་མཁན་དེ་རང་ལ་ཕན་པར་འདོད་པའི་བསམ་པས་ཉེས་པ་གླེང་བ་ན། ད་གཏི་མུག་གི་དབང་གིས་ཉེས་པ་སྦ་བར་འདོད་པའི་སེམས་བྱུང་ངོ་ཟེར། འོ་ད་དེ་ང་རང་ཚོ་རྒྱུད་ལ་ཡོད་བསྡད་པ་ཅིག་རེད། ད་དེ་གཞན་གྱི་བི་ཡེ་ད་རང་ལ་ཕན་པར་འདོད་པའི་བསམ་པའི་ཐོག་ནས་ཕར་ད་ཕན་སེམས་ཀྱི་བསམ་པས་བྱས་ནས་ཁོ་ཉེས་པ་ལ་འཇུག་གི་འདུག་ན། ཨོ་དེ་འདྲ་མ་བྱས། དེ་ཉེས་པ་ཡོད་རེད། ད་ཁྱེད་རང་དེ་ཕལ་ཆེར་ཧ་གོ་མེད་པ་འདྲ། དེ་ལ་ཉེས་པ་ཡོད་རེད་ཟེར་དུས་སྒང་ལ་ཨ་འདི་མ་ཉན་མི་བྱེད། ད་ཁོ་ཉེས་པ་དེ་སྦས་གི་བསམ་བློ་བཏང་། རང་གི་ཉེས་པ་དེ་ཕར་མེད་པ་བཟོ་ཡ་ཐབས་ཤེས་མ་བྱེད་པ་བྱེད། ཨ་ནི་ཉེས་པ་སྦས་ནས་རེད་པ། ད་ཉེས་པ་གླེང་བ་ན་གཏི་མུག་གི་དབང་གིས་ཉེས་པ་དེ་སྦ་བར་འདོད་པའི་སེམས་བྱུང་ངོ་། འོ་ད་དེ་རེད། ད་ཉེས་པ་སྦ་ཡ་འདོད་ན་ཨ་ནི་ག་དུས་ཡིན་ན་དེ་ནི་འོ་ནི་ཉེས་པ་དེ་ཕར་དག་འགྲོ་ཡ་ཡོད་མ་རེད། ཁོ་བསྡད་བསྡད་ཀྱི་རེད། རྩ་རོ་རོ་དེ་བསྡད་བསྡད་དུས་ཨ་ནི་ཁོ་ཡར་ལངས་ཡོང་གི་རེད་པ། ད་ཚིག་པ་ནི་གཞན་གྱི་ཉེས་པ་གླེང་བ་ན་གཞན་འདྲེན་པའི་བསམ་པས་ཚིག་རྩུབ་པོ་སྨྲ་འདོད་པའི་སེམས་བྱུང་ངོ་། དེ་གཉིས་འདྲ་པོ་རེད། ཚིག་པ་ཟེར་མཁན་དེ་གཞན་གྱི་ཉེས་པ་གླེང་བ་ན་གཞན་གཅིག་གིས་ཨ་ནི་ཁྱེད་རང་ནོར་འཁྲུལ་འདི་འདུག་ཨ། ནོར་འཁྲུལ་འདི་འདྲ་འདུག་ད་འདི་གཟབ་གཟབ་བྱེད་དགོས་ས་ཟེར་དུས་དེ་ཚང་མ་ད་གཞན་དག་དེ་གས་པའི་ ཁྱེད་རང་ལ་ཕན་པའི་ཆེད་དུ་ཀུན་སློང་བཟང་པོའི་ཐོག་ནས་ཡིན་ན་ཨ་ནི་ཕན་པ་ཆེད་དུ་ལབ་ཡོང་དུས་གང་ལ་ད་དེ་སེམས་ལ་མ་བཟོད་ནས་ཁོ་ལ་རླུང་ལངས་ད་ཉེས་པ་ངས་ཉེས་པ་དེ་བརྗོད་སོང་བསམ་པའི་ཞེ་འགྲས་པའི་བསམ་པས་ཨ་ནི་ཚིག་རྩུབ་པོ་སྨྲ་འདོད་པ་ཟེར་དུས་གང་ལ་ཨ་ནི་སྐབས་ཐོག་ད་ག་རང་ལས་པའི་ལན་རྩུབ་པོ་རྒྱག་ཡག་གི་བསམ་བློ། གལ་ཏེ་དེ་ནི་ལན་རྩུབ་པོ་རྒྱག་ཡག་གི་མ་བྱུང་ན་ཡང་ཉི་མ་གཅིག་ལ་ལྟོས་ཨ་དེ་རིང་ཁོས་ང་ཉེས་པ་དེ་གླེང་སོང་ད་དེ་ཚབ་ཡིན་ད་ལན་ངན་པ་ཅིག་རྒྱག་མ་ཐུབ་ན་བསམ་པ་བྱས་ནས་ད་སེམས་ལ་ཉག་གོ་སྐབས་སོན་ན་ཨ་ནི་ཁོས་ཚིག་རྩུབ་པོ་ལབ་ནས་ཕ་རོལ་པོ་ལ་དེ་ག་རེ་ཟེར་དེ་ཡང་དེ་འཁོན་འཛིན་བྱེད་པ་རེད་པ་ད་རེད་པ་ད་དེ་འདྲ་ཡིན་པ་ཡིན་ཙང་འོ་དེ་འདྲ་དེ་ལ་ཨ་ནི་ཚིག་པ་ཟེར་གྱི་རེད། འོ་ད་དེ་ནི་ཚིག་པ་བྱས། ད་དེ་ནས་ཕྲག་དོག་ནི་དེ་འདྲ་རེད་ཟེར་ན་དེ་ནི་བསྙེན་བཀུར་ལ་ཆགས་པའི་དབང་གིས། ཕྲག་དོག་ཟེར་མཁན་དེ་ཨ་ནི་གཞན་གྱི་ཕུན་ཚོགས་ལ་མི་བཟོད་པར་སེམས་ཁོང་ནས་འཁྲུགས་པའི་སེམས་སོ་ཟེར། ད་ཕྲག་དོག་ཟེར་མཁན་དེ་གིས་ཨ་ནི་གཞན་ཕ་རོལ་པོ་ལ་ཕ་གི་ད་རེད་པ་ད། འོ་ད་དེ་ནི་བས། ད་སོ་སོའི་བསྙེན་བཀུར་ད་རྙེད་དང་བཀུར་སྟི་ལ་སོགས་པ་དེ་ཚོ་གཏམ་དང་སྙན་གྲགས་རྙེད་དང་བཀུར་སྟི་ག་རེ་ཡིན་ན་འདི་འདྲ་ཅིག་ལ་ཆགས་ནས། ཨ་ནི་གཞན་གྱི་ཕུན་ཚོགས་ལ་ཟེར་ཏེ་ཕ་རོལ་པོ་དེ་མི་གཞན་དག་གི་ད་དེ་ནི་འདོད་ཡོན་ལ་ཡིན་པ་ཡིན་ན་འདྲ་ད་གང་ལྟར་ཁོ་ལ་ཅིག་ཡག་པོ་ཅིག་ཡོང་བསྡད་པ་དེ་ལ་ཨ་ནི་མི་བཟོད་པ་བྱས་ནས་འོ་ན་སེམས་ཀྱི་དཀྱིལ་ལས་དེ་ནི་བས་འོ་ད་དེ་ནི་སེམས་ཁོང་འཁྲུགས་ནས་བས་ཕྲག་དོག་ལངས་བསྡད་ཡ་དེ་བ་ད་ཕ་རོལ་པོ་དེ་ཡག་པོ་ཆགས་ནས་དགའ་གི་ཡོད་མ་རེད། འོ་ད་དེ་འདྲ་བྱུང་གི་ད་ཕ་རོལ་པོ་དེ་ཡག་པོ་ཆགས། དེ་རྒྱུ་མཚན་བསམ་བློ་ཙམ་གྱིས་བཏང་གི་ཡོད་མ་རེད། ཕྲག་དོག་ཟེར་མཁན་དེ་སླེབས་ཡོང་དུས་སྒང་ལ་ཕ་རོལ་པོ་འདི་གིས་བས་ཡག་པོ་བྱས་ནས་ཅིག་ཕན་པ་དང་ད་ག་ནང་བཞིན་གྱི་ཅིག་བསྟན་པ་ལ་ཕན་པ་འགྲོ་བ་ལ་ཕན་པ་འོ་ད་སེམས་ཅན་སུ་ལ་ཕན་པ་སྒྲུབ་པ་ལ་སོགས་པ་དེ་འདྲ་གི་ད་བྱ་བ་བཟང་པོ་ཅིག་ཡ་རབས་ཀྱི་ལས་བཟང་པོ་ཅིག་བྱེད་ཀྱི་འདུག་ན་དེ་ཡ་རབས་ཡིན་པ་དང་དེ་འདྲ་གི་ཡག་པོ་ཡིན་པ་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། རང་ཉིད་དེ་ལ་མ་དགའ་བའི་རྒྱུ་མཚན་དུ་བྱས་ནས་ནི་སྐྱོན་ནག་པོ་འདྲ་པོ་དེ་འདྲ་ཁྱི་ས་ར་བལྟས། ཨོ་ད་དེ་ཅིག་ཉམས་རོགས་བྱེད་ན་རྒུད་རོགས་བྱེད་ན་མེད་པ་ཆགས་རོགས་བྱེད་ན་ཨོ་ད་དེ་ཅིག་མེད་པ་ཆགས་ཡའི་ཆེད་དུ་ག་འདྲ་བྱེད་དགོས་བསམ་པ་བྱས་ནས་ཨོ་སེམས་ལ་བའི་ནག་ཀང་ཀང་བྱས་ནས་བཞག་དེ་ཡ་ཨོ་དེ་ལ་ཕྲག་དོག་ཟེར་གྱི་རེད་ད་དེ། ད་དེ་ཡང་ནི་སྡུག་ཤོས་ཤིག་ཡིན་པ་རེད། དེ་འདྲ་ཡིན་ཙང་། འོ་ད་དེ་ནི་གཞན་གྱི་ཕུན་ཚོགས་ལ་མི་བཟོད་པ་སེམས་ཁོང་ནས་འཁྲུགས་པའི་སེམས། འོ་དེ་ལ་ཕྲག་དོག་ཟེར། འོ་ད་ཉེ་བའི་ཉོན་མོངས་ཀྱི་དེ་ནི་འདི་ཚོ་རེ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 ་གི་འགྲོ་སྟངས་འདྲ་པོ་དེ་ཤེས་སོང་ན་ངོ་འཕྲོད་སོང་ན་ཨ་ནི་སོ་སོའི་བསམ་བློ་ནང་ལོགས་ལ་ཡ། ཨ་ནི་དེ་དང་དེ་འདྲ་བ་ཅིག་དེ་འདྲ་བློ་སྐྱེ་ཡོང་དུས་ག་ན་ཨོ་དེ་མི་འགྲིག་ཨང་ད་དེ་རྩ་བའི་ཉོན་མོངས་ལས་སྐྱེས་བསྡད་པའི་གི་ཉེ་བའི་ཉོན་མོངས་ཟེར་ཡ་དེ་གི་ཨ་ནི། འོ་ད། རེ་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 གི་པའི་འགྲོ་སྟངས་དང་དམིགས་པ་བཞག་སྟངས་དེ་ཚོ་འདི་རེད་ཤག་འོ་ད་དེ་མ་རུང་བ་ཅིག་རེད་བསམ་པའི་ཚུལ་ནས་སྤང་ཐུབ་ཡ་གི་འོ་ད། ཕན་ཐོགས་ཡོད་རེད་པ་ད། དྲན་ཐུབ་ཡ་དེ་འདྲ་ཡོད་རེད། སེར་སྣ་ནི་ཨ་ནི་བསྙེན་བཀུར་ལ་ཆགས་ནས། ཡོ་བྱད་གཏོང་མི་ནུས་པ་དམ་དུ་འཛིན་པའི་ད་དེ། དེ་གསལ་པོ་རེད་པ་དམ་དུ་འཛིན་པའི་སེམས་བྱུང་ངོ་། ད་སྒྱུ་ཟེར་མཁན་ཅིག་འདུག་རྒྱུ་ནི་བསྙེན་བཀུར་ལ་ཆགས་པའི་དབང་གིས་རང་ལ་ཡོན་ཏན་མེད་ཀྱང་ཡོད་པར་སྟོན་པའི་སེམས་བྱུང་ངོ་། ད་དེ་སྒྱུ་ཟེར་གཡོ་སྒྱུ་ཟེར་གྱི་འདུག་གཡོ་སྒྱུ་ཟེར་གཡོ་སྒྱུ་ཟེར་ཡ་དེ་གི་བསྙེན་བཀུར་ལ་ཕར་ཆགས་ནས་ད་སོ་སོ་ལ་བི་གེ་ཅིག་ཡོང་ཡ་དང་རྙེད་དང་བཀུར་སྟི་དང་གཏམ་དང་སྙན་གྲགས་ལ་སོགས་པ་ཅིག་ཡག་པོ་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་རང་ལ་ག་གི་ཅིག་མེད་ན་ཡོད་མདོག་མདོག་འདྲ་པོ་དེ་འདྲ་གི་ཐོག་ནས་ད། ཡོན་ཏན་མེད་ན་ཡོད་མདོག་མདོག་འདྲ་པོ། ད་ག་ནང་བཞིན་གྱི་ག་གི་ཅིག་མེད་ན་ཡོད་མདོག་མདོག་འདྲ་པོ་དེ་འདྲ་གི་ཐོག་ནས་ཨ་ནི་ཕ་རོལ་པོ་ལ་བའི་གཡོ་སྒྱུ་གི་བའི་ད་མགོ་སྐོར་པོ་བཏང་བྱས་ནས་འོ་དེ་འདྲ་བྱེད་ཡ་གི་འོ་ནི་ཅིག་སོ་སོ་ལ་ཡོད་པའི་རྣམ་པ་ཕར་བསྟན་ཡ་འོ་ད་དེ་འདྲ་གི་དེ་ནི་སེམས་བྱུང་འོ་དེ་ལ་དེ་ནི་སྒྱུ་ཟེར་གཡོ་སྒྱུ་ཟེར། ད་གཡོ་ནི་ག་རེ་ཟེར་བསྙེན་བཀུར་ལ་ཆགས་པའི་དབང་གིས་རང་གི་ཉེས་པ་གཞན་གྱིས་མི་མངོན་པར་སྦ་འདོད་པའི་སེམས་བྱུང་ངོ་། ད་དེ་གཉིས་ལ་གཡོ་སྒྱུ་ཟེར་ཏེ་གཡོ་སྒྱུ་ཟེར་ཏེ། གཡོ་ནི་བསྙེན་བཀུར་ལ་ཆགས་པའི་དབང་གིས་རང་གི་ཉེས་པ་གཞན་གྱིས་མི་མངོན་པར་སྦ་འདོད་པའི་སེམས་ངོ་། ད་སོ་སོ་གི་ཉེས་པ་དེ་མར་སྦས་ཡག་གི་ཐབས་ཤེས་བྱས་ནས་གཞན་དག་གིས་མ་མཐོང་བར་ཐབས་ཤེས་རྐྱང་རྐྱང་བྱས་ནས་འོ་ད་འོ་དེ་གཉིས་འདྲ་པོ་རེད་གཡོ་སྒྱུ་གཉིས་པོ་དེ། རྒྱགས་པ་ཟེར་མཁན་དེ་ག་རེ་རེད་ཟེར་ན་ནད་མེད་པ་སོགས་ཕུན་ཚོགས་ཀྱི་མཚན་མ་གང་རུང་མཐོང་ནས་དགའ་ཞིང་ཡིད་བདེ་བའི་རྒྱུས་ཁེངས་པའི་སེམས་བྱུང་ངོ་། ད་དེ་རྒྱགས་པ་ཟེར་མཁན་དེ། སེམས་ཁེངས་པའི་བློ་སྐྱེས་པ་ད་ང་རྒྱལ་གྱི་ཡི་ད་གཞི་གཅིག་འོ་དེ་འདྲའི་སོ་སོ་ལ་ལྟོས་སུ་ཡོད་པ་དེ་ག་རེ་ཆུང་ཆུང་ཅིག་ཡོད་པ་ཡིན་ན་ཡང་འོ་ད་གཞན་དང་མི་འདྲ་ཅིག་ཡོད་བསམ་པ་འདྲ་པོ་ང་བདེ་པོ་ཡོད་བསམ་པ་འདྲ་པོ་ཡང་ཅིག་ཁེངས་ང་ལ་ཅིག་འབྱོར་པ་འདྲ་པོ་དགའ་རོགས་ཡོད་བསམ་པ་འདྲ་པོ་ཡང་ན་སོ་སོ་ལ་ཡོན་ཏན་ར་ཆུང་ཆུང་ཅིག་ཡོད་པ་ཡིན་ན་དེ་དགའ་རོགས་ཅིག་ཡོད་བསམ་པ་འདྲ་པོ་འོ་དེ་འདྲའི་གི་ཐོག་ནས་ཁེངས་འགྲོ་ཡ་དེ་ལ་ཁོ་རྒྱུ་མཚན་གང་ཡང་དགོས་ཀྱི་མི་འདུག་བ། རྣམ་པར་འཚེ་བ་ནི་སེམས་ཅན་ལ་སྙིང་བརྩེ་བ་སོགས་མེད་པར་མཐོ་འཚམ་པར་འདོད་པའི་སེམས་བྱུང་ངོ་། འོ་ད་དེ་ལས་དེ་ནི་རྣམ་པར་འཚེ་བ་ཟེར་ཏེ་སེམས་ཅན་ལ་དེ་ནི་བའི་སྙིང་རྗེ་སྙིང་རྗེ་དང་བྱམས་པ་དེ་སྤུ་ཙམ་མེད་པར་དེ་ནི་བའི་མཐོ་འཚམ་པར་འདོད་པའི་སེམས་བྱུང་གང་བྱུང་མ་བྱུང་བའི་ད་སེམས་ཅན་ལ་བའི་ད་ འོ་ད་དེ་ནི་ག་རེ་ཟེར་མཐོང་ཆུང་བྱེད་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་འོ་དེ་ཚོ་ལ་ཡ་སྣང་དག་མེད་བསྡད་པ་ཅིག་ཡོང་བསྡད་ཀྱི་རེད་བ། འོ་ད་དེར་ཟེར་གྱི་ཡོད་རེད། སྙིང་བརྩེ་བ་མེད་པ་སོགས་གསུམ་ནི་ཟེར། རང་གི་ཐོ་འཚམས་པར་འདོད་པས་ན་སྙིང་བརྩེ་བ་མེད་པ་དང་། གཞན་ཐོ་འཚམས་པ་བྱེད་དུ་འཇུག་པས་ན་སྙིང་རྗེ་བ་མེད་པ། འོ་ནས་སྙིང་རྗེ་བ་མེད། གཞན་གྱི་བྱས་པ་མཐོང་ངམ་ཐོས་ནས་རྗེས་སུ་ཡི་རང་བས་ན་བརྩེ་བ་མེད་པ་ཞེས་བྱའོ། ངོ་ཚ་མེད་པ་ནི་བདག་གམ་ཆོས་རྒྱུད་འཛིན་དུ་བྱས་ནས་ཉེས་པ་ལ་འཛེམ་པ་མེད་པའི་སེམས་བྱུང་ངོ་། ངོ་ཚ་མེད་པ་ཟེར་དེ་རེད། བདག་དེ་ནས་རྒྱུད་འཛིན་དུ་བྱས་ནས་བདག་གམ་ཆོས་རྒྱུད་འཛིན་དུ་བྱས་ནས་ཉེས་པ་ལ་འཛེམ་པ་མེད་པས། ཉེས་པ་ལ་དེ་ནས་བས། འཛེམ་ཟོན་ར་བ་རྩ་ནས་མེད་བསྡད་པ་བྱས། འོ་དེ་ལ་ངོ་ཚ་མེད་པ། ཁྲེལ་མེད་པ་ཟེར་མཁན་དེ་ག་རེ་རེད་ཟེར་ན། གཞན་རྒྱུ་མཚན་དུ་བྱས་ནས་ཟེར། ཁོ་རང་གཅིག་གིས་རང་རྒྱུ་མཚན་དུ་བྱས་པ་དེ་གཞན་རྒྱུ་མཚན་བྱས་པ་འོ་ད་མི་འདྲ་བ་ཙམ་ཞིག་གཞན་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་མེད་པའི་སེམས་བྱུང་ངོ་། དེ་ཉིད་ད་རང་བཞིན་གྱིས་དེ་ན་རྒྱུ་མཚན་དུ་བྱེད་སྟངས་མི་འདྲ་བ་ཅིག་རྨུགས་པ་ཟེར་མཁན་དེ་གཏི་མུག་གི་ཆ་ཤས་སུ་གྱུར་པའི་ལུས་སེམས་ལྕི་ཞིང་ལས་སུ་མི་རུང་བ་སེམས་བྱུང་ངོ་། དེ་རྨུགས་པ་ཟེར་ད་ལུས་སེམས་པ་ལྕི་བམ་བམ་འདྲ་བོ་བྱེད་པ་གི་ད་འོ་ད་འདི་འདྲ་གི་ད་རིག་པ་ལ་ཤུགས་ཞེ་དྲག་མེད་བསྡད་མཁན། འོ་ད་ཆོས་ཉམས་ལེན་ཡིན་ན་དེ་ལ་དེ་ནས་བས་ཤུགས་ཞེ་དྲག་དེ་ནས་བས་རྒྱབ་མ་ཐུབ་པ་འདྲ་བོ། ལས་ཀ་ཡིན་ན་ཡང་རྗེས་ལ་རྙེད་པ་འདྲ་བོ་དེ་འདྲ་གི་ཐོག་ནས་ཕར་ཨ་ནི་བྱས་ནས་འོ་ད་དེ་ནས་སེམས་ལ་དེ་ནས་བས་འདི་དུ་བ་ལུས་སེམས་ལྕི་ཞིང་ཟེར་བ། ལྗིད་ཁོག་ཚ་བོ་རེད། དེ་ནི་ད་འོ་ད་དེ་འདྲ་གི་ལས་སུ་མི་རུང་བ། ད་དེ་འདྲ་བྱུང་བ་ཡིན་ན་བྱ་བ་གང་བསྒྲུབས་ན་ཡང་ནི་ལས་སུ་མི་རུང་བ་ཆགས་ཀྱི་ཡོད་རེད་བ། རྒོད་པ་ནི་ཆགས་ཡུལ་ལ་སེམས་ཕྱིར་འཕྲོ་ཞིང་བརྩེ་བས་འཇུག་པའི་སེམས་སོ། ད་དེ་རེད་ད། འོ་ད་སེམས་རྒོད་པ་གི་དབང་དུ་ཕྱིན་ནས་ད་ཕར་སེམས་འཕྲོ་འགྲོ་ཡ་དེ་རེད། མ་དད་པ་ནི་དད་པའི་མི་མཐུན་ཕྱོགས་སུ་གྱུར་པའི་སེམས་བྱུང་ངོ་། ལེ་ལོ་ནི་ཉལ་བ་ལ་སོགས་པ་མངོན་པར་ཞེན་ནས་དགེ་བ་ལ་སེམས་མི་སྤྲོ་བའི་སེམས་བྱུང་ངོ་། བརྩོན་གང་དགེ་ལ་སྤྲོ་བ་ཡིན་ཙང་དེ་གི་ནི་ལོག་ཕྱོགས་དེ་ལེ་ལོ་ཡིན་པ་ཡིན་ཙང་འོ་ད་དགེ་སེམས་ཡོད་ད་དགེ་བ་ལ་ཡ་ཨ་ནི་མི་སྤྲོ་ཡོད་ད་སྤྲོ་སེམས་མེད་པ་འོ་ད་དེ་གི་སེམས་བྱུང་ཅིག་རེད། བག་མེད་ནི་འདི་ནི་ཉོན་མོངས་དང་ཉེས་པའི་ཚོགས་རྣམས་ལས་སེམས་མི་སྲུང་བ་བག་ཡངས་སུ་གཏོང་བར་བྱེད་པའི་སེམས་བྱུང་ངོ་། བརྗེད་ངས་ནི་ཉོན་མོངས་པའི་དབང་དུ་སོང་ནས་དགེ་བའི་ཕྱོགས་ལ་སེམས་མི་གསལ་ཞིང་བརྗེད་པར་བྱེད་པའི་སེམས་བྱུང་ངོ་། ཤེས་བཞིན་མིན་པ་ནི་སྒོ་གསུམ་གྱི་སྤྱོད་པ་ལ་མི་ཤེས་བཞིན་དུ་འཇུག་པའི་ཤེས་རབ་ཉོན་མོངས་ཅན་ནོ། རྣམ་པར་གཡེང་བ་ནི་ཉོན་མོངས་པའི་དབང་གིས་སེམས་དེ་ནས་དམིགས་པ་ལས་གཡེང་བའི་སེམས་བྱུང་ངོ་། དེ་ལྟར་ཉེས་པ་ཀུན་གྱི་རྩ་བ་ཟེར་ད། ཕྲ་རྒྱས་ཉོན་མོངས་པ་རྣམས་ཀྱི་ངོ་བོ་དང་གྲངས་དང་གོ་རིམ་སོགས་ངེས་ངེས་ཏག་ཏག་བྱས་ནས་དེ་དག་ལ་གཉེན་པོ་བསྟེན་དགོས། དེ་ཡིན་ཕྱིན་གྱི་ད་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་འདི་ཚོ་གི་དེ་ནི་བའི་དབྱེ་བ་དང་ཨ་ནི་ངོ་བོ་དང་གྲངས་ལ་སོགས་པ་དེ་ཚོ་ཞིབ་ཚགས་ཡག་པོ་ཅིག་བྱས་ནས་བའི་ཤེས་ནས་ཨ་ནི་དེ་ཚོ་གོ་རིམ་ངེས་ངེས་ཏག་ཏག་ཡག་པོ་ཅིག་བྱུང་ན་ཨ་ནི་ཁོ་ལ་གཉེན་པོ་བསྟེན་རྒྱུ་གཉེན་པོ་བསྟེན་དགོས། མེད་པ་བྱེད་ཡག་གི་འོ་ད། འོ་ད་གཉེན་པོ་བསྟེན་དགོས། གཉིས་པ་ཉོན་མོངས་ཇི་ལྟར་སྐྱེ་བའི་རིམ་པ་ནི་ཟེར་ད། ཉོན་མོངས་ཇི་ལྟར་སྐྱེ་བའི་རིམ་པ་ནི། རྩ་ཉོན་དྲུག་སོགས་ཉོན་མོངས་ཐམས་ཅད་ཀྱང་བདག་འཛིན་དང་འཇིག་ལྟ་ལས་བྱུང་བའི་ཕྱིར། སྡུག་བསྔལ་དང་ལས་ངན་ཐམས་ཅད་ཀྱི་རྩ་བ་འཇིག་ལྟ་དང་མ་རིག་པ་གཅིག་ཏུ་བྱས་པ་ལྟར་ན་འཇིག་ལྟ་ལས་བྱུང་བ། མི་བྱེད་པའི་ལུགས་ལ་མ་རིག་པའི་ཉེས་གཙོ་བོའོ། ད་དེ་འདྲ་ཡིན་པ་ཡིན་ཙང་ད་གཙོ་བོ་བོད་ཀྱི་ད་མ་རིག་པ་བདག་འཛིན་མ་རིག་པ་ང་རང་ཚོ་གི་ད་ཉོན་མོངས་ཐམས་ཅད་ཀྱི་ཡོང་ས་གི་བའི་གཞི་རྩ་འདྲ་པོ་དེ་བདག་འཛིན་མ་རིག་པ་དེ་རེད། དེས་ན་དབུ་མ་ཐལ་འགྱུར་བའི་ལུགས་ལྟར་ན་འཇིག་ལྟ་ཉིད་ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་ལ། ད་ཁོ་མ་རིག་པ་དང་འཇིག་ལྟ་གཅིག་པ་རེད། དེ་ལའང་དེ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པ་ལས་ད་ཕྱི་མ་དང་། དེ་ལའང་དེ་ནི་ང་དང་ང་ཡིར་འཛིན་པ་གཉིས་ཡོད་པས་ང་འཛིན་པའི་འཇིག་ལྟ་ཉིད་དོ། ད་བདག་འཛིན་མ་རིག་པ་དེ། དེ་ནས་ང་ལ་སྙན་པར་སྨྲ་བ་སོགས་ཀྱི་ཚེ། ད་ང་རང་འཛིན་པའི་ཟེར་ཡ་དེ་ག་འདྲ་བྱེད་པ་རེད་ཟེར་ན། དེ་ནས་ང་ལ་སྙན་པར་སྨྲ་བ་སོགས་ཀྱི་ཚེ་ང་ལ་དེ་སྨྲ་བ་ལེགས་འདུག་སྙམ་པ་སོགས། རེད་བ་ད། ང་དང་ང་ཞེས་པའི་གི་ལིང་ལིང་པོ་ཞིག་བློ་ཕུགས་སུ་བཞག་པ་དེ་ཉིད་རེད། ད་དེ་མ་རུང་བ་ཡིན་པ་དེ་ང་རང་ཚོ་ངོ་འཕྲོད་ཀྱི་ཡོད་མ་རེད། ངོ་འཕྲོད་ཀྱི་ཡོད། རེད་བ་ད། ང་ཟེར་མཁན་དེ་ང་རང་ཚོ་གི་འཛིན་པ་ལྟར་དུ་འཛིན་པའི་ང་དེ་མེད་དེ། ད་འཛིན་པ་ལྟར་དུ་མ་གྲུབ་པ་ཡིན། ཡིན་ན་ཡང་ང་རང་ཚོ་གི་ངོ་མ་འཕྲོད་པ་བྱས། འོ་ད་དེ་ང་ཟེར་མཁན་དེ་ད་སུ་གཅིག་ལ་མ་བརྟེན་པའི་བོད་ཀྱི་ལིང་ལིང་གཅིག་ལ་ཡོད་བསྡད་པའི་བཟོ་འདྲ་ཞིག་རེད་བ་ད། དཔེར་ན་སོ་སོའི་མི་གཅིག་གིས་བསྟོད་ར་རེ་ཞིག་བཏང་ཡོང་དུས་གང་ན་དེ་ང་ལ་བསྟོད་ར་ཞིག་བཏང་སོང་བསམ་པ་ཅིག་སླེབས་ཡོང་དུས་གང་ན་དེ་དཔེ་ཞེ་དྲག་གི་ད་ཡག་པོ་རེད། དཔེ་ཡག་པོ་བྱུང་སོང་བསམ་པ་ཅིག་སླེབས་ཡོང་དུས་ང་དེ་ཤུགས་ཆེན་པོ་ཅིག་འཛིན་གྱི་ཡོད་པ་འདྲ་འདུག་དེ་དེ། འོ་དེ་འཛིན་པ་ན་ད་ང་དེ་མེད་ན་ཡང་མེད་པ་དེ་ཡང་ཡོད་ཅེས་བྱས། བྱས་ཙང་ང་དེ་སུ་གང་ལ་མ་བརྟེན་པའི་ད་བློ་ཕུགས་ལ་བུད་པའི་ད་ལིང་ལིང་པོ་ཅིག་འོ་ད་འཛིན་གྱི་ཡོད་རེད། དེ་ཉིད་ཡིན་ནི་འོ་ད་ང་འཛིན་ཟེར་དུ་འོ་ད་དེ་རེད། ད་དེ་ག་རེད་ཟེར་ཉོན་མོངས་ཀུན་གྱི་རྩ་བ་དེ་དེ་རེད། དེ་སྤང་དགོས་ཡ་དེ་དེ་རེད། འོ་ད་དེ་ཡོད་པས་དེ་ཉིད་ལ་བདག་ཏུ་བཟུང་སྟེ་ཨ་ནི་ལོངས་སྤྱོད་པ་པོ་ཟེར་སོང་བ། ང་དེ་བས་ཡོད་ད་སུ་གང་ལ་མ་བརྟེན་པའི་ང་ལིང་ལིང་ཅིག་ད་འཛིན་ཡོང་བ་ཡིན་ཙང་དེ་བློ་ཕུགས་ལ་བཞག་ཡོད་ཙང་དེ་ཡོད་པ་ཡོད་ཙང་དེ་ཉིད་ལ་ཨ་ནི་བདག་ཏུ་བཟུང་ནས་ང་ཟེར་དེ་ཤུགས་ཆེན་པོ་དེ་བཟུང་ཡིན་སོང་ཙང་ཨ་ནི་ལོངས་སྤྱོད་པ་པོ། དེ་བཟུང་སྟེ་ལོངས་སྤྱོད་པ་པོ་ཤར། ལོངས་སྤྱོད་པ་པོ་འཛིན། དེ་ཡོད་པས་ནི་ང་ལ་སྲེད། གཞན་ལ་སྡང་། ཟེར་ད། རང་ལ་དེ་ནི་བའི་སྲེད་པ་གི་བློ་དེ་སྐྱེས། གཞན་ལ་སྡང་བ་གི་བློ་དེ་སྐྱེས་ནས་འོ་ད་དེ་ཡིན་པ་རེད་ད། ཆགས་སྲེད་ཟེར་ད། ཕན་བཏགས་པ་ལ་དེ་ནི་འདོད་ཆགས་བྱེད། གནོད་པ་བྱེད་མཁན་ལ་ཁོང་ཁྲོ་ཟེར། བར་མ་ལ་གཏི་མུག་སྐྱེ་བའི་ཕྱིར་ཟེར། ད་དེ་སྐྱེ་ཡ་སྐྱེ་ཡ་དེ་ག་རེ་རེད་ཟེར་ན། ང་ཟེར་ཡ་ཅིག་གི་ད་ལིང་ལིང་ཅིག་འཛིན་བསྡད་པ་ཡིན་ཙང་འོ་དེའི་དབང་གིས་ད་དེ་རང་ཕྱོགས་ལ་སྡང་བ་དེ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ལ་སོགས་པ། བར་མ་ལ་དེ་ནི་གཏི་མུག་སྐྱེ་བ་ལ་སོགས་པ་དེ་ཚོ་གི་ད་བློ་ཚང་མ་དེ་ལ་སྐྱེ་གི་རེད། ཚད་མ་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། འདི་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་གསུངས་སོ། ད་ནང་བཞིན་གྱི་དེ་ནི་ཞེས་དང་དབུ་མ་འཇུག་པ་ལས་ཟེར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོག་བྱེད་དེ། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་འདུག་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཨ་ནི་བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་བཞིན་དུ་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་པ་དེ་ལ་འདུད་ཅེས་སོགས་གསུངས་སོ། རྒྱུ་མཚན་དེ་དག་ལ་བརྟེན་ནས་འོ་ད་དེ་ལྟ་བུ་དེ་ནི་ངར་འཛིན་ཡོད་པ་དེའི་དབང་གིས་དེ་ནི་ང་ཡི་བ་དེ་སླེབས་ཡོང་དུས་འོ་ད་དེ་ཡི་དེ་ནི་ཉེས་པ་ཀུན་གྱི་རྩ་བ་ཡོང་དགོས་ཡའི་རྒྱུ་མཚན་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་ཡ་དེ་གི་ནི་དང་པོ་ང་ཟེར་ཡ་དེ་ད་གིན་ཞུས་པ་ནང་ལྟར་ལིང་ལིང་ཅིག་འཛིན་ནས་རང་ལ་བའི་བསྟོད་ར་བཏང་པ་ཡིན་ན་འདྲ་སྨད་ར་བཏང་པ་ཡིན་ན་འདྲ་དེའི་གནས་སྐབས་དེ་ལ་ཡ་ཨ་ནི་ང་དེ་བས་ཤུགས་ཆེན་པོ་ཞིག་རེད་བ་ད། ཡོད་པའི་ཡོད་ཚུལ་དེ་ལས་ལྷག་པ་ཅིག་ཕར་འཛིན་ནས་ཨ་ནི་སུ་གང་ལ་མ་བརྟེན་པའི་ཅིག་ལིང་ལིང་ཅིག་ང་ཟེར་མཁན་ཅིག་ཤུགས་ཆེན་པོ་འཛིན་ཡོང་དུས་ག་ན་ཨ་ནི་དེ་གས་ནི་ང་ཡི་བ་ཟེར་ཡ་དེ་དང་ངའི་གཉེན་དང་ངའི་དགྲ་དང་ཟེར་དེ་ཡ་དང་ངའི་ཅ་ལག་དང་ངའི་དཔལ་འབྱོར་དང་ངའི་གི་མིང་དང་ངའི་གི་དེ་ནི་ནོར་དང་ཟེར་ཡ་དེ་དང་ང་ཡི་བ་དེ་ཚོ་ཤུགས་ཆེན་པོ་ཅིག་འཛིན་ནས་ཡོང་གི་ཡོད་ཙང་བདག་གིས་འདི་ཞེས་དངོས་ལ་ཆགས་སྐྱེས་པ། དེའི་ཡང་དབང་གིས་ནི་ག་རེ་ཟེར་ན་ང་རང་ཚོ་བའི་རྒྱུན་ཆད་རྒྱུ་ནི་མེད་དེ་ཉིད་ཀྱི་ད་ཟོ་ཆུན་བཞིན་དུ་རང་དབང་མེད་པ་ཡིས་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་རྣམས་སློང་ནས་འོ་ད་དེ་ནི་རང་དབང་མེད་པ་བྱས་ནས་དེ་ནི་འཁོར་བསྡད་པ་འོ་ད་དེ་ཡོང་གི་ཡོད་རེད་གསུངས་ནས་ཡིན་པ་རེད། དེ་ཡང་ཕྲ་རྒྱས་ཉོན་མོངས་དྲུག་གི་རྩ་བ་མ་རིག་པའམ་འཇིག་ལྟ་ལ་དེ་ནི་བརྟེན་ནས་ཆགས་སྡང་དང་ཐེ་ཚོམ་སོགས་སྐྱེ་གི་རེད། དེ་ལ་བརྟེན་ནས་ནི་ལས་བསགས་ཡོང་གི་རེད་ད། དེ་ལ་བརྟེན་ནས་ལས་བསགས། དེ་ལ་བརྟེན་ནས་འཁོར་བ་འཁོར། ལས་གཅིག་བསགས་ཚར་དུས་ནི་འཁོར་བ་འཁོར་བྱེད་ཀྱི་ལས་དེ་བསགས་ཡོང་དུས་ནི་འཁོར་བ་འཁོར་ཡ་གི་དེ་ནི་གཞི་ཁོ་རང་འོ་ན་ཐུག་ཚར་བ་དང་། འཁོར་བའི་རྩ་བ་འཇིག་ལྟ་མ་རིག་པ་དང་ངར་འཛིན་ལྷན་སྐྱེས་གཉིས་ཡིན་པས་ཉོན་མོངས་གཏིང་ནས་སྤོང་བ་ལ་བདག་འཛིན་མ་རིག་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་བསྐྱེད་པ་ལ་འབད་དགོས། འོ་ད་དེ་གི་གཉེན་པོ་མེད་པ་དེ་ད་ཡོད་ན་མེད་ན་དེ་བདག་མེད་རྟོགས་པའི་ད་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་བསྐྱེད་ནས་བདག་འཛིན་དེ་ད་བདག་འཛིན་གྱི་དེ་ནི་རྩ་བ་ནས་གཅོད་དགོས་ཀྱི་ཡོད། དེ་ཇི་སྲིད་བཅད་མ་ཐུབ་པ་དེ་སྲིད་དུ་འཁོར་བ་ལས་ཐར་ཐུབ་ཡ་ཡོད་མ་རེད། རེད་པ་ད། ང་རང་ཚོ་ཐབས་ཀྱི་ཆ་ག་འདྲ་ཅིག་ཡོད་པ་ཡོད་ད་ཉམས་ལེན་ཡག་པོ་ཅིག་གི་ཐོག་ནས་དཔེར་ན་བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་འོ་ད་བྱམས་པ་ལ་སོགས་པ་ག་འདྲ་ཅིག་གི་ཡོད་པ་ཡིན་ན་ཡང་སྒོམ་པ་ཡིན་ན་ཡང་། འོ་ད་དེ་ལྟ་བུ་ཅིག་ད་བདག་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་མ་སྐྱེས་པ་ཡིན་ན་འོ་ད་འཁོར་བ་ལས་ཐར་མི་ཐུབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ནི་རྒྱུ་མཚན་ག་རེ་རེད་ཟེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་ཐབས་ཀྱི་ཆ་དེ་ཉིད་ཨ་ནི་བདག་འཛིན་མ་རིག་པ་དེའི་གཉེན་པོ་ལ་འགྲོ་གི་ཡོད་མ་རེད། གཉེན་པོ་ལ་འགྲོ་གི་ཡོད། དེ་འདྲ་ཡིན་ཙང་དེ་དང་དངོས་འགལ་མ་རེད། གཉེན་པོ་འགྲོ་ཟེར་ཡ་དེ་ཨ་ནི་དེ་དང་འགལ་བ་དངོས་སུ་འགལ་བསྡད་མཁན་གྱི་ཨ་ནི་ཤེས་རབ་ཅིག་ལ་འགྲོ་གི་ཡིན་ཙང་བྱམས་སོགས་དངོས་དང་འགལ་བའི་ཕྱིར་ཤིན་ཏུ་ཉེས་པ་ཚབས་ཆེ་བའི། དེ་འདྲ་ཡིན་པ་ཡིན་ཙང་ཁོ་གཉེན་པོ་མེད་པ་ཡིན་ཙང་དེ་གི་ཨ་ནི་བའི་རྩ་བ་དེ་བཅད་ཐུབ་ཀྱི་ཡོད་མ་རེད། དེའི་གཉེན་པོ་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་དགོས་རེད། དེས་ན་ཉེས་སྐྱོན་འཇོམས་པའི་སྨན་དཀར་པོ་ཅི་ཐུབ་བལྟ་དགོས་ནས། དེ་ནི་བདག་མེད་རྟོགས་པའི་ཤེས་རབ་ཡིན་ཏེ་དབུ་མ་བཞི་བརྒྱ་པ་ལས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང། གཏི་མུག་བཅོམ་པས་བཅོམ་པར་འགྱུར་རོ། འོ་རེད་ད། ཞེས་གསུངས་པ་དང་དཔེར་ན། ལུས་ལས་ལུས་ཀྱི་དབང་པོ་མིག་ལ་སོགས་པའི་དབང་པོ་གཞན་རྣམས་ལ་ཁྱབ་ཅིང་། དེ་དག་གི་རྟེན་དུ་གནས་པ་གནས་ལ། དེ་མེད་ན་དབང་པོ་གཞན་རྣམས་ཀྱང་དེ་ནི་མི་གནས་པ་ཇི་ལྟ་བ་བཞིན་དུ་རེད་བ། ད་ང་རང་ཚོའི་ལུས་མིག་གི་དབང་པོ་རྣ་ཡི་དབང་པོ་ལ་སོགས་པ་དབང་པོ་གཞན་དག་ཚང་མ་ལ་ལུས་དབང་པོ་ལ་བརྟེན་ནས་ཡོད་རེད། ལུས་ཀྱི་དབང་པོ་དེ་མེད་པ་ཆགས་སོང་ན་དེ་དབང་པོ་གཞན་དག་ཁོ་བསྡད་ས་གནས་ས་ཁོ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེ་དེ་ནང་ལྟར་བྱས་ནས་འོ་ད་ཉོན་མོངས་ཐམས་ཅད་འབྱུང་ས་གི་གཞི་དེ་ཨ་ནི་བདག་འཛིན་མ་རིག་པ་རེད། བདག་འཛིན་མ་རིག་པ་བཅོམ་པ་ཡིན་ན་ཉོན་མོངས་ཐམས་ཅད་རང་ཞི་དུ་འགྲོ་གི་རེད། རྟེན་ཅིང་འབྲེལ་བར་འབྱུང་བ་རང་བཞིན་གྱིས་གྲུབ་པས་སྟོང་པ་ལ་བརྟེན་པ་ཞིག་སྟོང་པ་ལ་བདེན་པར་ཞེན་པའི་གཏི་མུག་ཉོན་མོངས་ཅན་མ་རིག་པ་ནི་ཆགས་སྡང་ལ་སོགས་པའི་ཉོན་མོངས་ཅན་ཀུན་ལ་ཁྱབ་ཅིང་གནས་པར་གྱུར་པ། ཉོན་མོངས་གཞན་རྣམས་ཉོན་མོངས་ཅན་གྱི་མ་རིག་པ་ལ་བརྟེན་ཅིང་དེ་གཙོ་བོ་ཡིན་པ་དེའི་ཕྱིར། རྒྱུ་མཚན་ནི། ཨ་ནི་ཉོན་མོངས་གཞན་ཐམས་ཅད་ཀྱང་རྟེན་ཅིང་འབྲེལ་བར་འབྱུང་བ་རང་བཞིན་གྱིས་གྲུབ་པས་སྟོང་པ་བསྒོམས་ཏེ་གཏི་མུག་བཅོམ་པས་བཅོམ་པར་འགྱུར་བས་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤེས་པ་ལ་འབད་པར་བྱ་དགོས་པ་ཡིན་ཟེར། ད་འོ་ད་དེ་འདྲ་ཡིན་པ་ཡིན་ཙང་བརྟེན་ནས་འབྱུང་བ་ཟེར་དེ་ད་ངོ་འཕྲོད་དགོས་རེད་ཅེས་པ་རེད། བརྟེན་ནས་ཆོས་ཐམས་ཅད་བརྟེན་ནས་འབྱུང་བ་ཡིན་པ་དེ་ངོ་འཕྲོད་ཡོང་དུས་ཆོས་ཐམས་ཅད་རང་གི་ཚུགས་ཐུབ་ཏུ་དེ་ནས་མ་གྲུབ་པ་དེ་ངོ་འཕྲོད་དགོས་ཀྱི་ཡོད། དེ་འདྲ་ཡིན་ད་རྟེན་འབྲེལ་ཤེས་དགོས་ཡག་གི་རྒྱུ་མཚན་དེ་དེ་ཡིན་པ་འདྲ་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་རྟེན་འབྲེལ་ད་ཚུགས་ཐུབ་ཏུ་གྲུབ་པ་དེ་འཛིན་དགོས་ཡ་དེ་ག་རེ་རེད་ཟེར་ན་བརྟེན་ནས་འབྱུང་བ་དེ་ངོ་མ་འཕྲོད་པ་རེད། བརྟེན་ནས་འབྱུང་བ་ཡིན་པ་མ་ཤེས་པ་བྱས། བརྟེན་ནས་འབྱུང་བ་ཡིན་ན་ཨ་ནི་ཚུགས་ཐུབ་ཏུ་གྲུབ་དགོས་ཀྱི་རེད། དེ་འདྲ་ཡིན་ཙང་འོ་ན་རེད་བ། རྟེན་འབྲེལ་ཟེར་མཁན་དེ་བས་གོ་བ་རྒྱག་སྟངས་མི་འདྲ་བ་ཅིག་གི་ཐོག་ནས་ཡང་དེའི་བི་གའི་བདག་འཛིན་རེད་བ། བདེན་པར་གྲུབ་པ་ལ་བ་འགྲེལ་བཤད་རྒྱག་ཡ་དང་འོ་ད་དེ་འདྲ་གི་འོ་དེ་ཡོང་གི་འདུག་བ། བྱས་ཙང་ག་རེ་རེད་ཟེར་ན་འགོས་ལོ་ག་འདྲ་བརྩི་གི་ཡོད་རེད་ཟེར་ན། ཨ་ནི་ད་ང་ད་ཚོ་དབུ་མ་རང་རྒྱུད་པ་མ་འདུག་ཡིན་ན། ད་རྟེན་འབྲེལ་རེད་འདུག་བ། རྟེན་འབྲེལ་ཡིན་ཙང་བརྟེན་ནས་འབྱུང་བ་རེད་འདུག་བ། བརྟེན་ནས་འབྱུང་བ་ཡིན་སོང་ཙང་ཁོ་རང་བཞིན་གྱིས་གྲུབ་པ་རེད་འདུག་ག་ས་དེ་བདེན་པ་གྲུབ་འདུག་བ། བདེན་པ་གྲུབ་འདུག་བ། འོ་ད་དེ་འདྲའི་རྒྱག་གི་ཡོད་རེད། ས་བཅུ་པའི་མདོ་ལས་ཀྱང་འཇིག་རྟེན་དུ་ཉེས་པ་སྤྱོད་པ་སྐྱེ་བ་གང་ཇི་སྙེད་པ་དེ་ཐམས་ཅད་ནི་བདག་ཏུ་མངོན་པར་ཞེན་པ་ལས་འབྱུང་བ་ཡིན་ཏེ། བདག་ཏུ་མངོན་པར་ཞེན་པ་དང་བྲལ་ན་མི་འབྱུང་ངོ་ཞེས་གསུངས་པའི་ཕྱིར་རོ། མདོར་ན་ཉོན་མོངས་པ་ལ་དེ་ནི་དགྲ་བསྟེན་ཏེ་དེ་ཡི་གཉེན་པོ་བསྟེན་པ་གལ་ཆེ་ལ། དེ་ཡང་ཉོན་མོངས་པ་ཤེས་པ་ལ་རག་ལས་པ་ཡིན་པས་ཉོན་མོངས་ངོས་བཟུང་ཞིང་དེ་ཇི་ལྟར་སྐྱེ་བའི་རིམ་པ་སོགས་ལ་མཁས་པར་བྱ་དགོས་སོ། དེས་ན་དང་པོ། དེ་ནས་བདག་དང་བདག་གི་བ་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པས་ཟེར། ད་བདག་དང་བདག་གི་བ་དེ་ཚོ་ལ་དམིགས་ནས་རང་བཞིན་གྱིས་གྲུབ་པར་འཛིན་པའི་འཇིག་ལྟ་བ་མ་རིག་པ་སྐྱེས། དེའི་བདག་དང་གཞན་རིས་སུ་བཅད་ནས་ཟེར། ད་དབྱེ་བ་རུ་བ་ཕྱེ་ནས་ཨ་ནི་རང་ཕྱོགས་ལ་ཨ་ནི་ཆགས་པའི་འདོད་ཆགས་བྱེད། གཞན་ཕྱོགས་ལ་སྡང་བའི་དེ་ལ་ཡང་ཞེ་སྡང་བྱུང་། བདག་ལ་དམིགས་ནས་ཁེངས་པའི་ང་རྒྱལ་ཡང་སྐྱེ་ལ། བདག་དེ་ཉིད་ལ་དེ་ནི་རྟག་ཆད་དུ་འཛིན་པའི་མཐར་འཛིན་པའི་ལྟ་བ་དང་། བདག་ཏུ་ལྟ་བ་སོགས་ལ་མཆོག་ཏུ་འཛིན་པའི་ལྟ་བ་མཆོག་འཛིན་དང་། ཚུལ་ཁྲིམས་དང་བརྟུལ་ཞུགས་ངན་པ་ལ་དེ་ནི་མཆོག་ཏུ་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རྣམས་སྐྱེ་ཞིང་། སྟོན་པ་དང་དེ་ནི་ལས་འབྲས་བདེན་བཞིའི་དཀོན་མཆོག་ཚེ་སྔ་ཕྱི་སོགས་མེད་པར་འཛིན་པའི་ལོག་ལྟ་དང་། དེ་དག་ཡོད་དམ་མེད་སྙམ་དུ་ཐེ་ཚོམ་སོགས་ཉོན་མོངས་གཞན་རྣམས་སྐྱེ་བ་ཡིན་ནོ། ད་བདག་འཛིན་དེ་ལ་བརྟེན་ནས། ད་གསུམ་པ་ཉོན་མོངས་སྐྱེ་བའི་རྒྱུ་ལ་དྲུག་ལས། དང་པོ་རྟེན་ཞེས་པ་ནི་ཉོན་མོངས་པའི་ས་བོན་ཡིན་ཏེ། རང་རིག་ལ་ཉོན་མོངས་པའི་ས་བོན་སྤང་མ་ཐུབ་པར་ཡོད་པ་ཡིན་པས་རྐྱེན་དང་འཕྲད། རྐྱེན་དང་འཕྲད་ན་རང་རྒྱུད་ལ་ཉོན་མོངས་སྐྱེ་ཆོག་ཆོག་ཡོད་པ་དེ་ཡིན། ད་ཉོན་མོངས་སྐྱེ་བའི་རྒྱུ། རྒྱུ་གཉིས་པ། དེ་ནི་དམིགས་པའམ་ཡུལ་ནི། ཉོན་མོངས་སྐྱེ་བའི་ཡུལ་ཡིད་དུ་འོང་དང་མི་འོང་བ་སོགས་ཏེ། ད་ཡུལ་ཡིད་དུ་འོང་མི་འོང་སྣ་ཚོགས་ཤིག་དེ་དག་སྣང་བ་དེ་འཕྲད་པ་ན། ད་དེ་ལ་འཕྲད་པ་ཡིན་ན་རང་རིག་ཉོན་མོངས་ཀྱི་དེ་ནི་ས་བོན་མ་སྤངས་པའི་མཛོད་ལས་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན། འོ་ད་ཡིད་བྱེད་ལས་ཉོན་མོངས་རྒྱུ་ནི་ཚང་བ་ཡིན་ཞེས་གསུངས་པ་ལྟར། ཉོན་མོངས་སྐྱེ་བའི་དེ་དག་དང་རྒྱང་བསྲིང་གང་ཐུབ་བྱེད་དགོས་པ་རེད། བི་ཀ་ད་ཡུལ་བི་ཀ་ད་ཉེ་བར་གནས་པ་ཡིན་ཙང་ཨ་ནི་ཉེ་བར་ཉོན་མོངས་སྐྱེ་ཆོག་ཆོག་འདྲ་པོ་ཅིག་ང་རང་ཚོ་ས་བོན་མ་ཉམས་པ་ཞིག་བསྡད་ཡོད་ཙང་ཨ་ནི་རེད་པ་ད་ཉོན་མོངས་པའི་ཡིན་ན་འོ་ན་སྐྱེ་ཆོག་ཆོག་འདྲ་པོ་ཅིག་དེ་ཡིན་པ་ཡིན་ཙང་ཡུལ་དེ་ད་ཡིད་དུ་འོང་བ་ཡིན་ན་འདྲ་མི་འོང་བ་ཡིན་པ་འདྲ་གང་ལྟར་ཡུལ་དེ་དང་ཐག་ཉེ་བོ་བྱུང་སོང་ན་ཨ་ནི་ཉོན་མོངས་དེ་ལ་བརྟེན་ནས་ཉོན་མོངས་དེ་སྐྱེ་ཆོག་ཆོག་ཡིན་པ་ཡིན་ཙང་འོ་ད་དེ། དེ་ནི་དེ་ནི་ཡུལ་དེ་དང་རྒྱང་བསྲིང་གང་ཐུབ་བྱེད་དགོས་པ་རེད་པ་ད། ཉོན་མོངས་པ་འདོད་ཆགས་དང་ཞེ་སྡང་གཏི་མུག་སོགས་གང་འདྲ་ཞིག་ཡིན་ཀྱང་ཁོ་ ཁོ་ལ་སྐྱེ་བའི་རྒྱུ་ཞིག་དང་རྐྱེན་ཞིག་མེད་པར་སྐྱེ་མི་ཐུབ། རྒྱུ་དེ་གང་ཡིན་ན་རང་རྒྱུད་ལ་ཉོན་མོངས་པ་དེའི་ས་བོན་མ་སྤངས་པ་ཡོད་པ་ཞིག་དང་ཞེས། དེ་ལ་ཕྱི་ཡི་རྐྱེན་ཡུལ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དང་བར་མ་སོགས་ཉེ་བར་གནས་པ་ཞིག་དགོས། རྐྱེན་དེ་ལ་དམིགས་ནས་ནི་འདི་ཡག་འདི་ཉེས་སྙམ་པའི་དེ་ནི་ཚུལ་བཞིན་མ་ཡིན་པའི་ཡིད་བྱེད། འོ་ད་དེ་འདྲ་ཡིན་ལ་ནི། ཚུལ་བཞིན་མ་ཡིན་པའི་བྱེད་ལས་ཤིག་དགོས། རྒྱུ་རྐྱེན་དེ་གསུམ་འཛོམས་པས་ན། ཨ་ནི་ཉོན་མོངས་ག་འདྲ་ཞིག་ཡིན་ཀྱང་དེ་ནི་སྐྱེ་བ་ལ་ཐེ་ཚོམ་མེད། གཞན་ཡང་གྲོགས་ངན་པ་སྡིག་གྲོགས་ཀྱིས་ཟིན་པའི་འདུ་འཛིའི་གཏམ། མི་དགེ་བའི་བཤེས་གཉེན་སོགས་ལ་བརྟེན་ནས་ཀྱང་ཨ་ནི་ཉོན་མོངས་སྐྱེ་བ་ལ་དཀའ་ལས་གང་ཡང་མེད་ཟེར། ད་རྐྱེན་འཕྲད་སོང་ན་རེད། ང་རང་ཚོ་རྐྱེན་འཕྲད་ནས་སྐྱེ་ཆོག་ཆོག་ཡིན་པ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་ལ་ཉོན་མོངས་ཀྱི་རྩ་བ་འདྲ་པོ་ས་བོན་འདྲ་པོ་དེ་ཡོད་ཡོད་པ་ཡིན་པ་ཡིན་ཙང་། ཨ་ནི་ཁོ་རྐྱེན་ཆུང་ཆུང་ཞིག་འཕྲད་ཡོང་དུས་ག་ལ་ལམ་སང་ཁོ་ལ་ད་འོ་དེ་ལ་དེ་ནི་ཉོན་མོངས་དེ་སྐྱེ་ཆོག་ཆོག་རེད་པ་ཅིག་སྒོ་བཀག་མ་ཐུབ་པ་ཞིག་འོ་ད་དེ་འདྲ་ཡོད་དོ་ནི་ཡོང་གི་ཡོད་རེད། འདི་འདྲ་བའི་དེ་ནི་རིགས་འབྱུང་ངེས་པའི་དོགས་ཟོན་ཆེན་པོ་བྱས་ནས་དེ་དག་གི་དབང་དུ་མ་སོང་བ་བྱེད་དགོས་རེད་ཟེར་ཡ་དེ། ཨ་ནི་བཤེས་གཉེན་ངན་པ་དང་ཨ་ནི་སྡིག་པའི་གྲོགས་པོ་ལ་སོགས་པ་དེ་ཚོ་བ་ངོ་ཤེས་པའི་ཐོག་ནས་ངོ་ཟིན་པའི་ཐོག་ནས་ངོས་ཟིན་པའི་ཐོག་ནས་བྱས་ནས་ཨ་ནི་ཕར་སྤང་ཡ་དང་དེ་ཚོ་དང་དེ་ནི་ཕར་ཐག་རིང་དུ་འགྲོ་ཡ་འདྲ་བོ་དང་ཐབས་ཤེས་དེ་འདྲ་དགོས་ཀྱི་ཡོད། དེ་དག་གི་དབང་དུ་མ་སོང་བ་ཅིག་བྱེད་དགོས། དེ་ཡང་རང་རེ་ལས་དང་པོ་བ་ལ་རེ་ཞིག་ཉོན་མོངས་སྐྱེ་བའི་ཡུལ་མ་མཐོང་ན་ཉོན་མོངས་མི་སྐྱེ་བར་ཕན་པས་ཅེས་པ་རེད། རེད་པ་དང་། ལམ་རིམ་བློ་སྦྱོང་རྣམས་ལས་འདི་ནི་གཉེན་པོ་བསྟེན་པ་ཡི་ཡུལ་ངན་སྤོང་བ་གཙོ་བོ་ཟེར་དགོས་རྒྱུ་མཚན་དེ་རེད། ང་རང་ཚོ་ལས་དང་པོ་བ་སྤང་དུས་ང་ན་དེ་ཉོན་མོངས་སྐྱེ་བྱེད་ཀྱི་ཡུལ་གང་ཡིན་པ་དེ་ཚོའི་ཐོག་ཕར་རྒྱང་རིང་ཙམ་འགྲོ་ཐུབ་ཡ་བྱུང་ན། རྒྱང་རིང་ཙམ་གནས་ཐུབ་ཡ་འདྲ་བོ་དང་བྱེད་ཐུབ་ན། ཨ་ནི་ཉོན་མོངས་མ་སྐྱེ་བའི་གི་ཐབས་ཤེས་ཡོང་གི་རེད་པ། ད་ང་རང་ཚོ་རང་དབང་མ་ཐོབ་པ་ཡིན་པ་ཡིན་ཙང་། སེམས་ལ་རང་དབང་མ་ཐོབ་པ་ཡིན་ཙང་ཡང་མི་གི་ཡུལ་འདྲ་བོ་དེ་འདྲ་མཐོང་ཡོང་དུས་ག་ན་འཕྲད་ཡོང་དུས་ག་ན་ཨ་ནི་ལམ་སང་ཉོན་མོངས་སྐྱེ་ཡོང་བ་འདྲ་བོ། དེ་འདྲ་ཡིན་ཙང་གཉེན་པོ་བསྟེན་པ་བས་ཡུལ་ངན་སྤོང་བ་གཙོ་བོ་ཟེར་དུས་དགོས་ཡ་དེ་ང་རང་ཚོ་ང་དང་ང་འདྲ་བའི་ལས་དང་པོ་བ་ཚོ་ལ་ཡ་ད་གཉེན་པོ་སྒོམ་དགོས་བྱུང་ན་ལམ་སང་ང་རང་ཚོ་གཉེན་པོ་སྒོམ་ནས་པས་སྐྱེ་ཐུབ་ཡ་དང་སྒོམ་ཐུབ་ཡ་ཁག་པོ་རེད་པ། དེ་འདྲ་ཡིན་ཙང་གནས་སྐབས་ཅིག་ལ་ཡ་ཕ་གི་ད་ཉོན་མོངས་སྐྱེ་བྱེད་ཀྱི་ཡུལ་དེ་ཕར་སྤངས་བཞག་ན། ཡུལ་དེ་ཕར་སྤངས་བཞག་ན་ཉོན་མོངས་མང་པོ་ཅིག་གི་སྒོ་ཁེགས་འགྲོ་གི་ཡོད་ཙང་། གཉེན་པོ་བསྟེན་པ་ཡིན་དེ་དེ། ཡུལ་ངན་སྤོང་བ་གཙོ་བོ་ཞེས་དང་། རྒྱལ་སྲས་ཐོགས་མེད་བཟང་པོས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་དེ་ངོ་ད་དབེན་པ་རི་ཁྲོད་བསྟེན་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་པ་རེད། ཞེས་གསུངས་པ་ལྟར་ཉོན་མོངས་སྐྱེ་བའི་ཡུལ་ངན་སྤངས་ཏེ་མཐུན་པའི་ཡུལ་ན་གནས་པ་ནི་ཤིན་ཏུ་གལ་ཆེ། འོ་ན་ཤིན་ཏུ་གལ་ཆེ་བ་ཡིན་ནོ། ད་ཉོན་མོངས་སྐྱེ་བའི་རྒྱུ་གསུམ་པ་འདུ་འཛི་ཟེར། འདུ་འཛི་ནི་གྲོགས་ངན་པའི་རྗེས་སུ་སློབ་པའོ། འདུ་འཛི་ཟེར་ཡ་འདི་ད་ང་རང་ཚོ་ལས་ཀ་དང་སྐད་ཆ་དང་དེ་ནི་བའི་རྒྱུ་མཚན་མེད་པ་དོན་དག་མེད་པ་དེ་འདྲ་དེ་སྐད་ཆ་མང་པོ་དང་ལས་ཀ་མང་པོ་དེ་འདུ་འཛི་བའི་མ་གོང་མ་ན་ཅི་བྱེད་བསྡད་ཡ་ཅིག་ཡོད་པ་དང་ང་རང་ཚོ། ཉམས་ལེན་ར་ཆོས་ཉམས་ལེན་བྱེད་ཡོང་དུས་ག་ནི་ཁོམ་ཡ་རྩ་ནས་མེད་དེ་སྐད་ཅིག་ཡང་ན་ནི་སྐད་ཆ་རེ་བཤད་དགོས་ཀྱི་རེད། མི་འདྲ་ཐུག་དགོས་ཀྱི་རེད། ལས་ཀ་རེ་བྱེད་དགོས་ཀྱི་རེད། ལྟོ་འདྲ་ཟ་དགོས་ཀྱི་རེད། ད་ཟང་ངེ་ཟིང་ངེ་ཅིག་ཡར་འགྲོ་མར་འགྲོ་ད་དེའི་དོན་དག་ཅིག་ཕ་གིའི་དོན་དག་ཅིག་ཨ་ནི་ཉི་མ་གང་རྫོགས་འགྲོ་ཡ་ཅིག་ཨ་ནི་འདུ་འཛི་ཟེར། དེ་ནི་འདུ་འཛི་ཚར་ཡ་མེད་དེ་སྐད་ཅིག་ཡོད་ད། འོ་ད་དེ་ནས་ཨ་ནི་དེ་འདྲའི་མང་པོ་ཅིག་རེད་སོང་ན་ཨ་ནི་གང་འཚམ་ཅིག་གིས་ད་དེ་འདྲའི་གི་བར་དུ་དེ་བ་ལ་ཡ། ཨ་ནི་གྲོགས་ངན་པའི་རྗེས་སུ་སློབ་དགོས་ཡ། གྲོགས་པོ་ངན་པ་དང་དེ་འདྲ་གི་འཕྲད་ནས་ཨ་ནི་དེ་འདྲའི་རྗེས་སུ་སློབ་པ་དབང་དུ་འགྲོ་དེ་ཡ་ཨ་ནི་དེ་འདྲ་ཡོང་གི་ཡོད་རེད། དེ་ཡང་གྲོགས་ངན་པའི་རྗེས་སུ་ཞུགས་ན་ཉོན་མོངས་ངང་གིས་སྐྱེ་བ་དང་འཕེལ་བ་ཡིན་པས་གྲོགས་ངན་དང་རྒྱང་བསྲིང་གང་ཐུབ་བྱེད་དགོས་རེད། དེ་ད་ང་རང་ཚོ་ལ་རང་དབང་མ་ཐོབ་པའི་ལས་དང་པོ་བ་ཚོ་ལ་ཨ་ནི་གྲོགས་པོ་ངན་པ་དེ་འདྲ་ཐུག་སོང་ན་ཨ་ནི་དུ་ངན་པ་དེ་གི་ངན་སྤྱོད་དེ་ང་རང་ཚོ་ལམ་སང་འགོས་ཡོང་གི་རེད། མི་ཡ་རབས་ཀྱི་སྤྱོད་པ་བསྟེན་ནས་ཚུར་འགོས་ཡ་དེ་ལས་སླ་པོ་མི་འདུག་ཨང་། དཀའ་ལས་ཞེ་པོ་ཅིག་བརྒྱབ་ན་དེ་ཚོ་སོ་སོ་ལ་འགོས་ཐུབ་ཀྱི་མི་འདུག་ཨང་། སྤྱོད་པ་ངན་པ་འདྲ་པོ་དང་དེ་མ་རབས་འདྲ་པོ་དེ་འདྲ་ཡིན་པ་ཡིན་ན་དེ་ལམ་སང་ཤི་འགྲོ་ཡ་ཅིག་ཁོ་བསླབ་ཉེས་མེད་པ་ཅིག་ཤི་འགྲོ་ཡ་ཅིག་དང་དེའི་ལད་ཟློས་བྱེད་འགྲོ་ཡ་ཅིག་ཆགས་འགྲོ་གི་འདུག་ཨང་། དེ་འདྲ་ཡིན་པ་ཡིན་ཙང་དེ་དང་རྒྱང་བསྲིང་གང་ཐུབ་བྱེད་དགོས་རེད། འོ་ད་དེ་འདྲ་ཡིན་ཙང་དེ་ཡང་གྲོགས་ངན་པའི་གཡེང་བ་སྤོང་བ་སྟེ། ཨ་ནི་གྲོགས་ངན་པའི་གཡེང་བ་སྤོང་ཟེར་ཡ་དེ་གྲོགས་ངན་པའི་གཡེང་བ་ག་འདྲ་ཞིག་སྤང་དགོས་ཟེར་ན་ཆང་ལ་རོལ་བ་དང་ཤོ་སྦག་རྩེད་མོ་སོགས་ཉོན་མོངས་པ་དང་མཐུན་པའི་གཏམ་བཤད་ནས། ཨ་ནི་ཚེ་འདི་ཁོ་ནར་སྦྱོར་བ་ཐམས་ཅད་གྲོགས་ངན་པ་ཡིན་པས་ཁོའི་ཁར་མི་ཉན་པ་དང་དེ་འདྲ་ཞིག་དགོས་རེད་ཅེས་པ། གྲོགས་ངན་པ་ཟེར་ཡ་དེ་ཕ་རོལ་པོ་དེ་གྲོགས་པོ་ངན་པ་དེ་ཅེས་དང་ང་རང་ཚོ་གྲོགས་པོ་ངན་པ་དེ་བློས་སྤངས་པའི་སྐད་ཆ་མ་རེད་ད། དེ་གྲོགས་པོ་ངན་པ་རེད་ཟེར་ནས་ཕར་བློས་སྤངས་དམིགས་མ་བཏབ་པ་བྱས་ཁོ་ལ་བའི་འབྲེལ་བ་མ་བྱས་པ་བྱས་བློས་སྤངས་དེ་སྐད་ཆ་མ་རེད། དེ་འདྲ་སེམས་ཅན་སྲོག་ལྡན་སུ་དང་སུ་ཡིན་པ་ཡིན་ན་ཐ་ན་འབུ་སྲིན་ཚུན་ཆད་ང་རང་ཚོ་བློས་སྤང་མི་རུང་བ་རེད། བློས་སྤང་མི་རུང་། དེའི་དོན་དག་འགྲུབ་ཀྱི་མེད་ཟེར་ང་ཚོས་བློས་དམ་བཅའ་བཞག་མི་རུང་བ་རེད། དེའི་དོན་དག་འགྲུབ་ཀྱི་མེད་ན་ད་ང་ཚོ་དེ་ཕྲུ་གུ་སེར་པོ་གོན་དགོས་རྒྱུ་མཚན་ཅི་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ནས་གྲོགས་ངན་པ་ཟེར་མཁན་དེ་གི་སྤྱོད་པ་ངན་པ་སྦྱོར་དང་འོ་དེ་སྤྱོད་པ་ངན་པ་དེ་ངན་པ་ཡིན་པ་ཤེས་པའི་ཐོག་ནས་ཨ་ཙི་ད་འདི་ངའི་ངོ་ཤེས་པ་ཅིག་རེད། གྲོགས་པོ་རེད། ད་ཁོ་རང་སྤྱོད་པ་ངན་པ་དེ་འདྲ་བྱེད་ཀྱི་འདུག་སྙིང་རྗེ། ད་དེ་སྤྱོད་པ་ངན་པ་དེ་ད་མཚམས་བཞག་ཡག་གི་ཆེད་དུ་ང་རང་གིས་ཕན་ཐོགས་ག་འདྲ་བྱེད་ཐུབ་ཀྱི་འདུག་བསམ་པའི་བསམ་བློ་དེ་སྐོར་རང་ཡང་དེ་ནི་སྤྱོད་པ་ངན་པ་དེ་ལྟ་བུ་མི་བྱེད་ཨང་སྙམ་པ་ཅིག་དེ་མ་བྱེད་པ་ཡིན་ན་དེ་ནི་གྲོགས་ངན་གྱིས་བསླུས་ཏེ་དེ་ནི་འོ་ད་དེ་གྲོགས་ངན་པའི་གཡེང་བ་ཟེར་གྱི་དེ་རེད་འགྲོ་གི་ཡོད་རེད། ཆང་ལ་རོལ་བ་ཟེར་གྱི་ཡོད་ན་གྲོགས་ངན་པ་གཅིག་གིས་པའི་ཆང་ཞེ་པོ་ཅིག་གཏོང་བསྡད་མཁན་ཡིན་ན་ཆང་གི་ཉེས་པ་དེ་སོ་སོ་ཧ་གོ་ན་འོ་ད་ཁོ་ལ་ཐབས་ཤེས་སྣ་མིན་སྣ་ཚོགས་ཀྱིས་ཨ་ནི་པའི་དེ་ལས་སྐྱོབ་ཐུབ་ཡ་དང་རང་ཡང་དེ་ནི་ཆང་ལ་རོལ་མ་ཐུབ་པ་བྱས་འོ་དེ་མཉམ་དུ་རོལ་སོང་ན་ཨ་ནི་ད་རེད་ད་གྲོགས་ངན་པའི་དབང་དུ་ཕྱིན་པ་རེད། དེ་གི་ཉེས་པ་དེ་ཤེས་པར་བྱེད། ད་ག་ནང་བཞིན་གྱི་ཤོག་སྦག་དང་ད་རྣམ་གཡེང་གི་བི་གི་ད་ཡོད་དང་ཨ་ནི་ཉེས་པ་མང་པོ་འཇུག་ཡ་གི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་བའི་དོན་དག་རྩ་ནས་མེད་བསྡད་མཁན་གྱི་ཨ་ནི་ཆང་དང་ཤོག་སྦག་རྩེ་ཡ་དེ་ཚོ་དེ་རེད་བ། ད་དེ་ཚེ་ཕྱི་མ་ལ་ཕན་པ་ཚེ་འདི་ལ་ཕན་པ་མེད་པ་ག་གེ་ཅིག་ཕན་པ་མེད་པ་ཡིན། འོ་ད་དེ་ལ་རྒྱུན་རིང་པོ་རོལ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 ་ཅིག་ག་ཚོད་བྱས་ནས་འོ་ད་དེ་ནི་རྒྱག་རེས་ཤོར་གི་རེད། རྐུ་མ་ཤོར་གི་རེད། འོ་ད་དེ་འདྲ་ཡིན་དུས་དུས་ཚོད་གང་ག་འཕྲོ་བརླག་འགྲོ་གི་རེད། འོ་ད་དེ་འདྲ་ཡིན་ཙང་སོགས་ཉོན་མོངས་པ་དང་མཐུན་པའི་གཏམ་བཤད་ནས་ཟེར། ད་ལྟ་ཉོན་མོངས་དང་འབྲེལ་བའི་གི་གཏམ་བཤད་ནས། འོ་ད་དེ་ཨ་ནི་ཚེ་འདི་ཁོ་ནར་སྦྱོར་བ་ཐམས་ཅད་ཟེར། ད་དེ་མ་ཚད་པའི་དེ་ནི་གཏམ་འདི་འདོད་པ་རེད་བ། གཏམ་ཡག་མ་སོང་དེ་འདྲ་སྐད་ཆ་བཤད། ལས་ཀ་ཡག་མ་སོང་དེ་འདྲ་ཞིག་བྱེད། ཡག་མ་སོང་དེ་འདྲ་གོན་འགྲོ་དེ་ཉིད་དེ་འདྲ་ཡོད་རེད་བ། ད་དེ་ཚོ་མཉམ་དུ་འགྲོགས་བྲིས་པ་ཡིན་ན་རང་ཡང་དེ་ནི་འོ་ད་ཉེས་པ་དེ་ལ་ལྷུང་འགྲོ་གི་ཡོད་ཙང་ཁོའི་ཁར་མི་ཉན་པ། དེ་ཚོ་བྱས་ཟེར་ན་ཉན་རྒྱུ་ཡོད་མ་རེད། ཆང་ལ་མཉམ་དུ་ཅིག་གཏོང་ཟེར་ན་འོ་དེ་ག་གི་མེད་པ། རྒྱུ་མཚན་ཞེ་དྲག་ཅིག་ཡོད་རེད། ལམ་སང་གཏོང་གི་མེད་ཟེར་རྒྱག་རེས་རྒྱག་པ་ཡོད་མ་རེད་བ། འོ་དེ་ང་དེ་གཟུགས་པོ་བདེ་བོ་མི་འདུག་ཟེར་ཡ་རེད་བ། ང་ལ་ཆང་བཅད་ཚར་ཡིན་ཟེར་བ་རེད། ཡང་ན་དེ་འདྲའི་བྱས། ཤོག་སྦག་ཡིན་པས་ན་འོ་དེ་ངས་ཤོག་སྦག་རྩེ་ཤེས་ཀྱི་མི་འདུག་དེ་ཅིག་ཅིག་ཅིག་ཟེར་འོ་འདུག་ཟེར་བྱས་ནས་ཁོའི་ཁ་ལ་མ་ཉན་ཡོད་ཅག་གང་ལྟར་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཁོའི་དབང་དུ་མི་འགྲོ་བ་ཅིག་དགོས་རེད། དོན་དག་ཡང་སྙིང་ཁོས་ཟེར་དུས་ད་སྡིག་པའི་གྲོགས་པོ་དེ་ཟེར་གྱི་ཡོད་དང་དེ་ཡི་དབང་དུ་མི་འགྲོ་བ་ཅིག་དེ་ལྟ་མིན་པར་གྲོགས་ངན་པའི་དབང་དུ་སོང་བ་ཡིན་ན། དེས་ཉོན་མོངས་སྐྱེད་ཅིང་བྱ་བ་མ་ཡིན་པ་ཤ་སྟག་ལ་ཞུགས་པར་འགྱུར་ཏེ། རེད་བ། ད་གྲོགས་ངན་པའི་དབང་དུ་སོང་བ་ཡིན་ན་ནི་དེ་གིས་ཉོན་མོངས་སྐྱེ་ཡོང་གི་ཡོད་རེད། སྡིག་པ་བསགས་ཡོང་གི་ཡོད་རེད། ག་དུས་ཡིན་ན་དེ་ནི་བྱ་བ་མ་ཡིན་པ་ཤ་སྟག་ལ་ཞུགས་འགྲོ་གི་ཡོད་རེད། ད་དེ་འདྲ་ཡོང་གི་ཡོད་རེད། དེ་མཐར་རང་གཞན་གཉིས་མོང་གི་ལས་ངན་གྱི་དེ་ནི་འབྲས་བུ་མི་བཟད་པ་མྱོང་དགོས་པར་འགྱུར་བས་དེ་དག་ལ་བག་ཟོན་བྱེད་པ་གལ་ཆེའོ། ཉོན་མོངས་སྐྱེ་བའི་རྒྱུ་གཞན་པ་ཞེས་པ་ནི་གདམས་ངག་ལྟར་སྣང་ཉན་པ། ད་ཉོན་མོངས་སྐྱེ་བའི་རྒྱུ་གཞན་དག་གཅིག་ལ་ག་རེ་ཡོད་རེད་ཟེར་ན་གདམས་ངག་དེ་འདྲ་ཡིན་ཟེར་བྱས་ནས་གི་ད་ཡོད་རེད་བ། ད་དེ་འདྲ་མན་ངག་རེད་བ། ལྟར་སྣང་ཉན་པ་དང་ཉོན་མོངས་སྐྱེ་བའི་དཔེ་ལྟ་བ་སྟེ། ཨ་ནི་ཉོན་མོངས་སྐྱེ་བྱེད་ཀྱི་དཔེ་ནི་ད་དཔེ་ཆ་འདྲ་པོ་དང་ཡིག་སྒྲུང་འདྲ་པོ་སྒྲུང་དེབ་འདྲ་པོ་དང་དེ་ནི་ཉོན་མོངས་སྐྱེ་ཡག་དང་ཡང་མིན་ན་ཆགས་པ་སྐྱེ་ཡག་གི་ཨ་ནི་སྒྲུང་དེབ་འདྲ་པོ་དང་ཡང་མིན་ན་ང་རྒྱལ་སྐྱེ་ཡག་གི་སྒྲུང་དང་། འོ་ཡ་དེ་ནི་ཁོང་ཁྲོ་དང་ང་རྒྱལ་དེ་འདྲ་སྐྱེ་ཡག་གི་ཨ་ནི་སྒྲུང་དེབ་དང་འོ་ད་དེ་འདྲ་གི་ལོ་རྒྱུས་རེད་བ། དེ་ཚོ་བལྟས་བལྟས་ན་ཨ་ནི་ཉོན་མོངས་པའི་ཚོགས་ཚོགས་ཅིག་ཡོང་གི་རེད་བ་ད། འོ་ད་ཆགས་སོགས་ཉོན་མོངས་རྒྱས་རུ་རྒྱས་རུ་འགྲོ་གི་རེད་མ་གཏོགས་ཞི་འགྲོ་གི་མ་རེད་བ། འོ་ད་ནང་བཞིན་གྱི་ཨ་ནི་ཕན་ཚུན་དམག་འཐབ་ལ་སོགས་པའི་སྒྲུང་དཔེ། དམག་འཐབ་ཡ་ལ་སོགས་པ་དགྲ་འཛིང་ཡ་ལ་སོགས་པ་དེ་ཚོ་གི་སྒྲུང་དཔེ་མང་པོ་ཅིག་ཀློག་བསྡད་ན་གང་ལྟར་ཅིག་སོ་སོས་དེ་འདྲ་བའི་དམག་ནང་ཞུགས་བསྡད་པའི་བཟོ་འདྲ་བ་ཆགས་ནས་རེད། ཨ་ནི་དེ་ཁོང་ཁྲོ་ང་རྒྱལ་ཤུགས་ཆེར་འགྲོ་གི་རེད་བ། འོ་ད་ནང་བཞིན་གྱི་ཆགས་ལམ་གྱི་བསྟན་བཅོས་ཟེར་བའི་ཆགས་པ་སྐྱེ་ཡ་གི་ད་འདོད་པའི་བསྟན་བཅོས་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ལྟ་མི་རུང་བ་རེད། སོགས་བཤད་པ་ངན་པ་ལ། བཤད་པ་ངན་པ་ལ་བལྟས་ན་ཆགས་སྡང་གཏི་མུག་འཕེལ་ཞིང་ཨ་ནི་རྒྱས་པར་བྱེད་པའི་རྒྱུར་འགྱུར་ལ། སྐྱེས་བུ་དམ་པའི་མཛད་པ་རྣམ་ཐར་ཡིད་ལ་བྱས་ནས། ད་དེ་ལས་ཡང་སོ་སོའི་སྐྱེས་བུ་དམ་པ་གི་མཛད་པ་རྣམ་ཐར་དེ་ཚོ་ཡིད་ལ་བྱས་ན་ཐར་པའི་ས་བོན་ཐེབས་ནུས་པས་ན་སྐྱེས་བུ་དམ་པའི་རྣམ་ཐར་སོགས་བལྟ་དགོས་པར་གསུངས། འདི་བྱས། ད་ཉོན་མོངས་སྐྱེ་བའི་རྒྱུ་ལྔ་པ། གོམས་པ་ནི་རེད་ད། ཉོན་མོངས་ལ་གོམས་འདྲིས་ཆེ་བས་སེམས་ནི་གཡེང་བའི་སྐབས་ཀྱང་དེ་ནི་ཆགས་སྡང་སོགས་ངང་ངམ་ཤུགས་ཤུགས་ཀྱིས་འབྱུང་། རེ་རེའང་ནི་སྐྱེ་བ་སྔ་མའི་གོམས་པ་ཆེ་ཆུང་གི་དབང་གིས་ཚེ་འདིར་ཉོན་མོངས་ཤས་ཆེ་ཆུང་ཡོད། འོ་ད། འགའ་ཞིག་ཡུལ་ཆུང་ངུ་རེ་ལའང་དེ་ནི་ཆགས་སྡང་སོགས་ཆེན་པོ་སྐྱེ་བར་དཔེར་ན། ཁོང་ཁྲོ་ལ་དེ་ནི་གོམས་པ་དག་གིས་མིག་ལོག་ལྟ་བ་ཙམ་ཡང་དེ་ནི་མི་བཟོད་པ་ལྟ་བུ་ཡིན། ད་ཁོང་ཁྲོ་ལ་ཞེ་དྲག་གི་ད་གོམས་པ་ཤུགས་ཆེན་པོ་སྐྱེ་བ་སྔ་མའི་ཡོང་གི་ཤུགས་ཆེན་པོ་ཡོད་བསྡད་མཁན་ཁོང་ཁྲོ་ལོང་ཡང་པའི་ཤུགས་ཆེན་པོ་ཡོད་བསྡད་མཁན་དེ་ཚོ་ལ་ཡང་མི་གཞན་དག་གིས་པའི་མིག་ལྟ་སྟངས་ཅིག་མ་འགྲིག་པ་ཡིན་ན་ད་ཕར་ཁོང་ཁྲོ་ཞེ་པོ་ཞེ་པོ་ཅིག་ལངས་ནས་ཡོང་གི་ཡོད་རེད། རིགས་ཁ་ཤས་ལ་ཡང་རིགས་ཁ་ཤས་ལ་འོ་ད་དེ་ཅིག་ཞུས་པ་ཡིན་ན་ཡང་ཁོང་ཚོ་དེ་ཙམ་མ་ལས་པ་གད་མོ་འདྲ་ཞུ་དེ་འདི་ཉིད་འདྲ་བོ་ཡོང་གི་འདུག་བ། མི་འདྲ་བ་དེ་ཁོ་སྐྱེ་བ་སྔ་མའི་བི་གི་ད་ཁོང་ཁྲོ་གི་བི་གི་རྒྱུན་ཤུགས་ཆེ་ཆུང་ཡིན་པ་རེད། ད་ནང་བཞིན་གྱི་དེ་ནས་འོ་དེ་འདུག་བ་ད། འོ་དེ་མིག་ལོག་བལྟས་པ་ཙམ་ཡང་མི་བཟོད་པ་སོགས་ལྟ་བུ་ཡིན། འདི་དག་ལ་ནི་གཉེན་པོ་བསྟེན་ནས་འཕྲོག་གཅོད་ཅི་ཐུབ་བྱེད་པ་ལས་ཐབས་གཞན་མེད། རེད་བ་ད། ཁོང་ཁྲོ་རྒྱུན་གྱི་བྱེད་པ་མེད་པར་བྱེད་པ་ལ་གཉེན་པོ་བསྟེན་པ་ལས་གཞན་པའི་ཐབས་གཞན་དག་ཡོད་མ་རེད། རྒྱུ་དྲུག་པ་ཡིད་ལ་བྱེད་པ་ནི་ཚུལ་མིན་ཡིད་བྱེད་ཀྱི་དེ་ནི་དགྲ་སྒྲོ་འདོགས་པ་སྟེ། ཚུལ་མིན་ཡིད་བྱེད་ཀྱི་སྒྲོ་འདོགས་པ་སྟེ་འདོད་ཆགས་ཀྱི་ཡུལ་དང་ཞེ་སྡང་གི་ཡུལ་སོགས་ལ་ཡང་ནས་ཡང་དུ་རེད་བ། ཨ་ནི་སྒྲོ་བཏགས་ཏེ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་སྟེ། འདོད་ཆགས་ཀྱི་ཡུལ་གོམས་པ་ལྟ་བུར། ཨ་ནི་རེད་བ་ད་འདོད་ཆགས་ཆགས་ཡུལ་འདྲ་བོ་ཅིག་ལ་བ། ད་ཡུལ་ཅིག་ལ་བ་ཆགས་ཡོང་དུས་ག་ནས་ག་ས་ག་ཉིད་ཞུས་པ་ནང་ལྟར་རེད། ང་རང་ཚོ་དང་པོ་ཡུལ་དེ་ལ་བའི་འདོད་པ་རེ་བའི་སྒྲོ་ནས་ཆགས་ཡོང་། དེ་ནས་ཆགས་ཚར་ནས་གཞི་ནས་ད་ཡང་ནས་ཡང་དུ་ཁོ་ལ་བསམ་བློ་བཏང་ཡོང་དུས་ག་ནས་ཨ་ནི་ཡུལ་དེ་གི་ཡུལ་བི་གི་ད་དངོས་པོ་འདྲ་བོ་ཡིན་ན་དེ་བས་སོ་སོ་གི་ཨ་ནི་ཆགས་ནས་བས་ད་འདི་མདོག་ལེགས་པ་དང་འོ་ན་དབྱིབས་མཛེས་པ་དང་ཐགས་བཟང་བ་སོགས་བསམ་པ་དེ་འདྲའི་བྱས་ནས་ད་བ་དེ་ག་རེ་ཚུལ་མིན་ཡིད་བྱེད་རྣམ་རྟོག་སྒྲོ་བཏགས་ཡོད། ཚུལ་མིན་ཡིད་བྱེད། དང་པོ་ཡུལ་གཅིག་ལ་བ་དཔེར་ན་ད་དངོས་པོ་ར་བ་གཅིག་ལ་འདོད་པ་ཤུགས་ཆེན་པོ་ཞིག་སྐྱེས་ཡོང་དུས་ག་ན་དེ་དགོས་ན་དགོས་ཡོད་བསམ་པ་ར་བ་ཞིག་དེ་བྱུང་ན་བསམ་པ་ཞིག་སྐྱེས། ད་ཡང་ནས་ཡང་དུ་ཁོ་ལ་བསམ་བློ་བཏང་། ཡང་ནས་ཡང་དུ་བསམ་བློ་བཏང་དུས་བ་ད་ནི་ཁོ་མདོག་བཟང་རུ་བཟང་རུ་བཏང་དེ་ཁོ་རྒྱུ་ཆ་ཡག་རུ་ཡག་རུ་དེ་བྱུང་ན་ང་ལ་ཅི་ཅི་ཅི་ཡོང་གི་གཉིས་གཉིས་ཡོང་གི་རེད་ཟེར་ཡག་གི་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་བ་འོ་དེ་གི་བ་བཏགས་ནས་ཨ་ནི་ཆགས་པ་ཤུགས་ཆེ་རུ་ཆེ་རུ་འགྲོ་དེ་ཡ་དེ་རེད། དེ་དང་ཞེ་སྡང་གི་ཡུལ་དགྲ་ལྟ་བུ་ཟེར་ད་ནང་བཞིན་གྱི་རེད། རང་ལ་གནོད་པ་འདི་དང་འདི་འདྲ་བྱས། དེའི་རྗེས་སུའང་འདི་འདྲ་བྱེད་སྙམ་པ་སོགས་ཡུལ་ཡིད་དུ་འོང་བ་དང་མི་འོང་བ་ལ་ཡང་ཡང་སེམས་པ་དང་ཟེར། མི་འདིས་ནི་ཆོས་བྱས་པ་ཡིན་མོད། ཁོ་ལ་སྡུག་བསྔལ་དང་གྲ་མ་འགྲིག་པ་དེ་འདྲ་འོང་འདུག་པས། ལས་འབྲས་ཟེར་བ་ཨེ་བདེན་བསམ་པ་སོགས་ཏེ། འོ་ད་འདུག་པ། རྒྱུ་དེ་དག་སྐྱེ་བ་ན་ཉོན་མོངས་འབྱུང་བ་ཡིན་པས། དེ་དག་དགག་ཅི་ཐུབ་ཀྱིས་དེ་ནི་གཉེན་པོ་མ་བསྟེན་ན་ཉོན་མོངས་ཇེ་ཆེར་དུ་འགྱུར། བསྟེན་པས་ནི་ཇེ་འགྲིབ་ཏུ་འགྱུར་བས་དེ་ལ་འབད་པ་གལ་ཆེའོ། བཞི་པ་ཉོན་མོངས་པའི་ཉེས་དམིགས་ནི་ཟེར། ད་ཉོན་མོངས་སྐྱེ་བའི་སྐྱེ་སྟངས་དེ་བྱེད། ད་ཉོན་མོངས་པའི་ཉེས་དམིགས་ཟེར་ཡིན་ཏེ། ཉོན་མོངས་པ་རྒྱུད་ལ་སྐྱེས་ཙམ་ཉིད་ནས་རང་གི་སེམས་མི་དགེ་བའི་ངོ་བོར་འགྱུར་བ་དང་། ཡང་དག་པའི་ལམ་དུ་མི་སྟེར་ཞིང་། ཡུལ་དམིགས་པ་ལས་ཕྱིན་ཅི་ལོག་ཏུ། དེ་ནས་ཕྱིན་ཅི་ལོག་ཏུ་བྱེད་པ་སྟེ་ལོག་པའི་ཡུལ་རྣམས་ལ་དབང་མེད་དུ་སྦྱོར་བའི་སེམས་མ་ཞི་བར་བྱེད་པ་དང་། རང་གཞན་གཉིས་ཀ་ལ་དེ་ནི་གནོད་པ་དང་དགེ་བ་དང་ལོངས་སྤྱོད་ལས་ཉམས་པ་དང་། སྐྱེས་བུ་དམ་པས་སྨད་པའི་དེ་ནས་གནས་ཁ་ན་མ་ཐོ་བ་ལ་ཞུགས་ཏེ་འདི་ཕྱི་གཉིས་ཀ་མི་བདེ་བའི་ལས་བྱེད་པ་དང་། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལས་ཕྱི་སྣོད་ཀྱི་དེ་ནས་རྒྱང་རིང་དུ་བྱེད་པ། འདི་འདྲ་ད། ད་ཐར་པ་ཐོབ་ཡ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་རྒྱང་རིང་རིང་རུ་བྱེད་མཁན་དེ་གང་ག་ཉོན་མོངས་འདི་གིས་བྱེད་འགྲོ་གི་ཡོད་རེད་བ་ད། དེ་ནི་དགེ་བའི་ཆོས་ཉམས་པར་བྱེད་པ་སོགས་རང་དང་གཞན་མ་རུངས་པར་བྱེད། ཚུལ་ཁྲིམས་ཉམས་པར་བྱེད་པ་དང་རྙེད་པ་དང་བཀུར་སྟི་ཆུང་དུ་འགྲོ། སངས་རྒྱས་དང་ཆོས་སྐྱོང་རྣམས་ཀྱིས་ཀྱང་སྨད། འགའ་ཞིག་གིས་གསོད་རེས་སུ་བྱེད་པས་རང་གཞན་སྡུག་བསྔལ་བ་དང་ཚེ་འདིར་ཁ་མཆུ་རྩོད་པ་སོགས་ཀྱིས་ཨ་ནི་གྲགས་པ་མི་སྙན་པ་འཕེལ་བ་དང་། འོ་ད་དེ་ཚོ་ཉོན་མོངས་ཀྱི་དབང་རེད། ཕྱི་མར་མཐའ་འཁོབ་དང་ངན་སོང་དུ་སྐྱེ་བ་སོགས་ཏེ། མདོར་ན་ངན་སོང་དུ་ལྷུང་ཞིང་མཐོ་རིས་དང་ཐར་པ་ལ་བར་དུ་གཅོད་པ་སོགས་ཀྱི་འདི་དང་དེ་ནས་འདི་དང་ཕྱི་མའི་ཉེས་སྐྱོན་ཐམས་ཅད་ཉོན་མོངས་ལས་བྱུང་བ་ཡིན་ཙང་ད་ཉོན་མོངས་ཀྱི་ཉེས་པ་དེ་རེད། ཉོན་མོངས་ཀྱི་ཉེས་པ་སྐྱོན་དེ་ཡིན་པ་རེད། ཐ་མལ་པའི་དགྲ་གཞན་དང་མི་འདྲ་བ། ཉོན་མོངས་པའི་དགྲ་འདིས་དམྱལ་བར་སྐྱུར་ནུས་པ་དང་། གནོད་པ་ཡུན་རིང་བ་དང་། བསྟེན་ན་སླར་གནོད་པ་བྱེད་པ་ཉིད་དེ། སྤྱོད་འཇུག་ལས། ཞེ་སྡང་སྲེག་སོགས་དགྲ་རྣམས་ཀྱི། རྐང་ལག་ལ་སོགས་ཡོད་མིན་ན། དགྲ་རྣམས་ནི་རྐང་ལག་ལ་སོགས་ཡོད་མིན་ན། དཔའ་མཛངས་མེད་ཀྱང་ཅི་ཞིག་ལྟར། དེ་དག་གིས་ནི། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་དང་། འོ་ད་དེ་ལ་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་དམན་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཅན་དགྲ་འདི་ནི། དེ་ནས་གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པར། དེ་དག་སྐད་ཅིག་གཅིག་ལ་འདོར། ཞེས་གསུངས་པ་བཞིན། དགྲ་ཞིག་ལ་དེ་ནི་འདི་ལས་ཐུ་བ་མེད་དེ། ད་དགྲ་ཞིག་ལ་ང་རང་ཚོ་ཉོན་མོངས་ཀྱི་དགྲ་འདི་ལས་ཐུ་བ་གཅིག་ཡོད་མ་རེད། ཐ་མལ་པའི་དགྲ་བོ་ལ་ག་འདྲ་ཟེར་ན་ཕར་བཏུལ་ན་ཁྲོ་བ་ཞི་ཞིང་། ཁྲོ་བ་ཞི་ཞིང་། གནོད་པ་མི་བྱེད་ལ། ཉོན་མོངས་པ་ལ་ཕར་ཇི་ཙམ་བཏུལ་ཀྱང་ཚུར་གནོད་པ་བྱེད། སྔོན་ཆད་མནར་མེད་ཀྱི་མེས་བསྲེགས་པ་ཡན་ཆད་ཀྱི་སྡུག་བསྔལ་ཇི་སྙེད་ཅིག་མྱོང་བ་ཐམས་ཅད་ཉོན་མོངས་པས་བྱས་ཤིང་ཟེར་བ་དང་། ཉོན་མོངས་ཟེར་མཁན་དེ་ལ་ག་ཚད་ཕར་བཏུལ། རེད་བ་ད། བྱས་པ་ཡིན་ན་ཚུར་གནོད་ཆེ་རུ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 ་འགྲོ་བསྡད་ཡ་ཅིག་ཕྱིན་ཆད་ཀྱང་དེ་ནི་མྱོང་བར་བྱེད་པ་སོགས་ཀྱིས་ད་ཁོ་ན་འཁོར་བ་ན་སྡུག་བསྔལ་དུ་འབྱུང་མཁན་ཉོན་མོངས་པ་ཡིན་པས། དེ་ནི་ཁམས་གསུམ་གྱི་དགྲ་ལས་ཉོན་མོངས་པ་དེ་ཐུ་བ་རེད། ད་དགྲ་ཟེར་མཁན་དེ་ང་རང་ཚོས་ངོས་འཛིན་པ་ཡིན་ན་ཉོན་མོངས་ཀྱི་དགྲ་འདི་ལས་ཐུ་བ་ཅིག་དང་། འདིས་ང་རང་ཚོ་ལ་གནོད་ཚབས་ཆེ་བ་ཅིག་རང་གཞན་མཉམ་པོ་བྱེད་པ་ཅིག་ཡི་དགྲ་གཞན་དག་སུ་གཅིག་ཡོད་མ་རེད། འོ་འདི་རེད་བ། དེས་ན་ནི། ད་ད་ལྟ་གོང་དུ་དེ་འདི་ཕྱིར་སོང་བ། ཐ་མལ་པའི་དགྲ་དེ་ལ་ཕར་བཏུལ་ན་ཁྲོ་བ་དེ་ཞི་འགྲོ་བ་རེད། ཐ་མལ་པའི་དགྲ་བོ་ཟེར་དེ་ཉིད་ཅི་ད་ང་རང་ཚོ་གི་ངོས་འཛིན་ཡག་གི་ད་མ་ག་ས་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ག་དུས་ཡིན་ན་ཁོ་ལ་དགྲ་འཛིན་མ་བདེ་བ་བྱས་ནས་ཁོ་ལ་ཕར་ཅིག་བཏུལ་བ་ཡིན་ན་དང་པོ། འོ་ནས་ཕར་བཏུལ་ནས་བསྟུན་མཁས་བྱས་པ་ཡིན་ན། ཨ་ནི་ཕ་རོལ་པོ་མི་ཡིན་པ་ཡིན་ཙང་མི་དང་མིའི་བར་གྱི་དེ་ནི་འབྲེལ་བ་ཟེར་གྱི་དེ་ཡི་ཐོག་ནས་ཨ་ནི་ཕར་ཚུར་མཐུན་འགྲོ་རྒྱུ། མཐུན་པོ་ཆགས་འགྲོ་རྒྱུ། འཆམ་མཐུན་བྱེད་ཀྱི་ཡོད་རེད་པ་ད། འོ་ད་དེ་འདྲ་ཡོད་རེད། མང་ཆེ་བ་རིག་པ་དེ་ལྡན་པ་ཡིན་ན། ཡང་རིག་པ་དེ་མི་ལྡན་པ་ཡིན་ན་ག་ཚོད་དེ་བ་དེ་དེ་བཏུལ་བ་ཡིན་ན་དེ་ཚོ་སྡུག་སྡུག་སྡུག་བཏང་འདྲ་ཡིན་དེ་འདྲ་དེ་འདྲ་ཡོད་རེད་པ་ད། དེ་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ང་རང་ཚོ་ཐ་མལ་པའི་དགྲ་བོ་གི་ཡིན་ན་ང་རང་ཚོ་དམྱལ་བར་ཁྲིད་ཐུབ་ཀྱི་མ་རེད། ངན་སོང་ངན་འགྲོ་ལ་ཁྲིད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་པའི་དགྲ་ཟེར་མཁན་དེ་གིས་ད་ང་རང་ཚོ་འདི་ནས་ཕྱི་མ་འོ་ད་ད་ལྟ་བར་དུ་ནི་ཉོན་མོངས་པའི་དགྲ་ཡིན་ན་ང་རང་ཚོ་ལ་གནོད་པ་རེད། ད་ལྟ་ཡང་འདི་ཡི་རྩ་བ་ཅིག་གཅོད་མ་ཐུབ་པ་ཡིན་ན་འོ་ད་དེ་རིང་ཕན་ཆད་ཀྱི་དེ་ནི་ཚེ་རབས་ནས་ཚེ་རབས་བར་དུ་ད་འདི་གི་བས་ལྷུང་ནས་འོ་ད་ཕུང་འགྲོ་གི་རེད། ཟེར་ཏེ་ད་དགྲ་གཅིག་ལ་ཡང་ད་འདི་ལས་ཐུ་བ་ཅིག་མེད། འོ་ད་ཉོན་མོངས་པའི་དགྲ་འདི་ལས་ཐུ་བ་ཅིག་མེད། འོ་ད་དེ་གསུང་གི་ཡོད་རེད། ཉོན་མོངས་འོ་དེ་བྱས་ནས། ཕྱིན་ཆད་ཀྱང་དེ་ནི་མྱོང་བར་བྱེད་པ་སོགས་འཁོར་བ་ན་འབྱུང་མཁན་ཉོན་མོངས་ཡིན་པས་ཁམས་གསུམ་གྱི་དགྲ་ལས་ཉོན་མོངས་པ་འདི་ཐུ། དེས་ན་ཉོན་མོངས་པའི་ཉེས་དམིགས་རྣམས་ཤེས་པར་བྱས་ལ། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་རྣམས་ལེགས་པར་ངོས་ཟིན་པར་བྱས་ཏེ་དེ་དག་ལ་དགྲ་ཡི་གཙོ་བོ་བལྟས་ལ་ཟེར། ད་དགྲ་ངོས་ཟིན་པ་བྱེད། དགྲ་ཉོན་མོངས་ཟེར་མཁན་དེ་འདི་རེད་བཞག་བསམ་པ་ཞིག་འཕྲལ་དུ་བི་གི་ད། རེད་བ་ད། འཕྲལ་དུ་གཉེན་པོ་སྟོབས་བསྐྱེད་ནས་ནི་ཟློག་དགོས་རེད། ཉོན་མོངས་ངོས་ཟིན་ཡོང་དུས་གང་ཉོན་མོངས་ལ་དགྲ་བསྟེན་ཡག་དེ་ལ་ཡང་ནི་ང་རང་ཚོ་བས་ད་ལྟ་ཉིད་ནས་བས་དགྲ་བསྟེན་ནས་བས་འཕྲལ་སེལ་ནས་འཕྲལ་དུ་ནས་བས་དགྲ་བསྟེན་ནས་དེ་ནི་སྤང་དགོས་ཡ་རེད་མ་གཏོགས་ཁོ་ལ་གོ་སྐབས་བཞག་ཡ་ཡོད་མ་རེད་ཟེར། ད་གྲ་སྒྲིག་རེ་བ་བྱས་ནས་འོ་ད་གོ་སྐབས་བཞག་ཡ་ཡོད་མ་རེད། གཉིས་པ་དེ་ལས་ད་ལས་གསོག་པ་གསོག་ཚུལ་ཟེར། ད་དེ་ལས་ཟེར་དུས་ཉོན་མོངས་རེད་བ། ད་ཉོན་མོངས་ཀྱི་ཉེས་དམིགས་དེ་ཤེས་ཡོང་ཙང་ད་ཉོན་མོངས་ལ་བརྟེན་ནས་ཨ་ནི་ལས་ག་འདྲ་ཞིག་གསོག་གི་རེད་ཟེར་ན། སྤྱིར་ལས་ལ་སེམས་པའི་ལས་དང་བསམ་པའི་ལས་གཉིས་བྱས། དང་པོ་སེམས་པའི་ལས་ནི། ཀུན་བཏུས་ལས། སེམས་པ་གང་ཞེ་ན། སེམས་མངོན་པར་འདུ་བྱེད་པའི་ཡིད་ཀྱི་ལས་ཏེ། སེམས་སེམས་པ། དགེ་བ་དང་མི་དགེ་བའི་ལུང་མ་བསྟན་རྣམས་ལ་དེ་ནི་སེམས་འཇུག་པར་བྱེད་པའི་ལས་ཅན་དུ་དེ་འདྲ་ཅིག་ལ་སེམས་པའི་ལས་ཟེར་གྱི་རེད། སེམས་པ་ཟེར་གྱི་རེད་ཆོས་ལ་ད། ཞེས་པ་དང་དཔེར་ན། དཔེར་ན་ཚིག་རྩུབ་ལྟ་བུ་སྨྲ་སྙམ་དུ་གཡོ་བར་བྱེད་པའི་སེམས་དང་རེད་བ་དང་། ཁ་ནས་དེ་ནི་ཚིག་རྩུབ་སྨྲ་བ་དེ་སེམས་ནས་ཀུན་སློང་སྤྲད་དགོས་རེད་བ། སེམས་ནས་ཡར་དྲན་ནས་ཨ་ནི་ངས་ཚིག་རྩུབ་པོ་ཅིག་ལབ་དགོས་བསམ་པ་དང་ཚིག་འཇམ་པོ་ཅིག་ལབ་དགོས་བསམ་པ་རེད། འོ་ད་འོ་དེ་འདྲ་གི་སེམས་པ་བྱེད་མཁན་དེ་རེད་བ་དང་སེམས་གཡོ་བ་བྱེད་མཁན། ཚིག་རྩུབ་སྨྲ་བཞིན་པ་ལ་དེ་ནི་གཡོ་ཞིང་བསྐུལ་བར་བྱེད་པའི་སེམས་བྱུང་ཡིད་ཀྱི་ལས་དེ་སེམས་པའི་ལས། འོ་ད་སེམས་པའི་ལས་ཟེར་འདིར་གཅིག་གོ། འོ་ན་སེམས་པའི་ལས་ཟེར་དེ། ཅེས་ཡོང་དུས་ངོ་ག་འདྲ་ཞིག་འཕྲོད་དགོས་རེད་ཟེར་ན། ཨ་ཙི་སེམས་པ་ཟེར་མཁན་དེ་འོ་ད། འོ་ཁོ་ལ་དེ་ནི་སྡུག་པ་ཅིག་བྱེད་ཀྱི་ཡིན་ཡང་ན་ཡག་པ་ཅིག་བྱེད་ཀྱི་ཡིན་བསམ་པའི་གི་དེ་ནི་ད། ལུས་ངག་གི་བར་ཐོན་པ་དེ་སེམས་ཀྱི་ཀུན་སློང་གི་ཐོག་ནས་གཡོ་ནས་ཨ་ནི་ལུས་ངག་ནས་བར་ཐོན་དགོས་ཀྱི་འདུག་བསམ་པ་ཞིག་སེམས་ཀྱི་ཀུན་སློང་གི་བར་མ་གཡོ་བ་ཡིན་ན་ཨ་ནི་ལུས་ངག་གི་བར་ཐོན་གྱི་མ་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བའི་གཡོ་མཁན་གྱི་དེ་ནི་སེམས་པ་དེ་ཨ་ནི་སེམས་པའི་ལས་བྱེད། ད་བསམ་པའི་ལས་ཟེར་མཁན་དེ་སེམས་པ་དེ་ཡིས་ཀུན་ནས་བསླངས་པའི་གི་ལུས་ངག་གི་ལས། འོ་ད་བསམ་པའི་ལས་ཟེར་མཁན་དེ། ལུས་ངག་གི་ལས་ཟེར་ལུས་ངག་དང་ད་ཡིད་ལུས་དང་ངག་ཡིད་ཀྱི། མཛོད་ལས། ལས་ནི་སེམས་པ་དང་ལྡན་ཞིང་། སེམས་པ་ཡིད་ཀྱི་ལས་ཡིན་ཏེ། དེས་བསྐྱེད་ལུས་དང་ངག་གི་ལས་ཞེས་གསུངས་པ་ལྟར་རོ། ཉོན་མོངས་པའི་བསོད་ནམས་མ་ཡིན་པའི་ལས་དང་། ཉོན་མོངས་པའི་བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ཀྱི་ལས་བྱས་མི་གཡོ་བའི་ལས་གསུམ་བསྐྱེད་པ་ལས། ད་དང་པོ་དེ་ནི་བསོད་ནམས་ཀྱི་ལས་ཟེར་དེ་ག་རེ་རེད་ཟེར་ན་ཚེ་འདི་དོན་གཉེར་གྱི་བསམ་པས་སྲོག་གཅོད་སོགས་མི་དགེ་བཅུ་སོགས་དེ་ནི་ལས་བསགས་པ་ནི་བསོད་ནམས་མ་ཡིན་པའི་ལས་ཏེ། འདིས་ངན་སོང་དུ་སྐྱེ་བར་བྱེད། སེམས་ཀྱི་གནས་ལུགས་མ་མཐོང་ཞིང་འཁོར་བ་ལས་མ་ཐར་ཡང་། བླ་མ་དགེ་བའི་བཤེས་གཉེན་སོགས་ཀྱིས་དགེ་སྡིག་གི་བླང་དོར་སྟོན་པ་སོགས་ལ་བརྟེན་ནས་ཨ་ནི་ཆོས་བཅུ་དང་དེ་ནི་དགེ་བ་བཅུ་ལ་སོགས་པ་འོ་དེ་ནི་བསྒྲུབས་ཏེ་འདོད་པའི་ལྷ་མི་སོགས་ལ་ སྐྱེ་འགྱུར་གྱི་ལས་རྣམས་ནི་བསོད་ནམས་ཀྱི་ལས་ཟེར། འོ་ད་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ད། དེ་ཡང་དེ་ནི་ཕྱི་མའི་འདོད་བདེ་དོན་གཉེར་གྱི་དེ་ནི་བསོད་ནམས་ཀྱི་ལས་བསགས་པས་འདོད་ཁམས་ཀྱི་ལྷ་དང་མི་ལ་སྐྱེ། མི་གཡོ་བའི་ལས་ལ་ཕྱིར་འདོད་པའི་བདེ་བས་ཡིད་སུན་ཏེ། ནང་ཏིང་ངེ་འཛིན་གྱི་ཚོར་བ་བདེ་བ་ལ་གཞོལ་བས་བསམ་གཏན་གསུམ་པ་མན་ཆད་ནས་དང་པོའི་བར་གྱི་ལྷ་སྐྱེ། ད་མི་གཡོ་བའི་ལས་ཀྱི། ཏིང་ངེ་འཛིན་ལས་སྐྱེས་པའི་དེ་ནི་ཚོར་བ་བདེ་བས་ཀྱང་དེ་ནི་ཡིད་སུན་ནས་ཚོར་བ་བཏང་སྙོམས་དོན་གཉེར་གྱི་དེ་ནི་སྒོ་ནས་ད་ལས་བསགས་པ་ནི་བསམ་གཏན་བཞི་པ་ཡན་དུ་སྐྱེ་བའི་དེ་ནི་ཡན་ཆད་དུ་སྐྱེ་བའི་གི་རྒྱུ་བྱེད་པ་རེད། མདོར་ན། ཐར་པ་མ་ཐོབ་ཀྱང་བསམ་གཏན་དང་པོ་ནས་སྲིད་རྩེའི་བར་གྱི་དངོས་གཞི་དང་ཉེར་བསྡོགས་ཀྱི་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་ཁམས་གོང་མ་དེ་ནི་གཟུགས་དང་གཟུགས་མེད་དུ་སྐྱེ་འགྱུར་གྱི་ལས་རྣམས་ནི་མི་གཡོ་བའི་ལས་སུ་གསུངས། མི་གཡོ་བ་ལས། དེ་ལྟར་ཡིན་ཀྱང་བདག་འཛིན་མ་རིག་པའི་རྩ་བ་ནས་དེ་ནས་མ་སྤངས་པས་འཁོར་བ་ལས་ནི་གང་ཡང་མ་ཐར། འདི་ནི་ཐོ་སྲིད་རྩེའི་བར་དུ་ཕྱིན་པ་ཡིན་ན་ཡང་འཁོར་བ་ལས་ཐར་ཡོད་མ་རེད། ཁམས་གོང་མའི་སྐྱེ་བ་འཕེན་བྱེད་ཀྱི་ལས་ནི། ཁམས་གོང་མའི་སྐྱེ་བ་འཕེན་བྱེད་ལས་ནི་དཔེར་ན་བསམ་གཏན་དང་པོའི་ལས་བསགས་ཚར་ནས་བསམ་གཏན་དང་པོར་སྐྱེ་བ་ལས་བསམ་གཏན་གཉིས་པ་སོགས་ས་གཞན་དུ་མི་འགྱུར་བ་ཡིན་པས་ན་མི་གཡོ་བའི་ལས་ཞེས་བྱ་སྟེ། མཛོད་ལས། བསོད་ནམས་འདོད་ཁམས་དགེ་བའི་ལས། མི་གཡོ་གོང་མ་ལས་སྐྱེས་པ། གང་ཕྱིར་ས་རྣམས་དེ་དག་ཏུ། ལས་རྣམས་སྨིན་ཕྱིར་མི་གཡོ་ཕྱིར། ཁོ་གཡོ་བ་མེད་པ་ཡིན་ཙང་ཞེས་གསུངས་སོ། མདོར་ན་ལམ་གཙོ་གསུམ་གྱིས་མ་ཟིན་པའི་ལས་གང་བསགས་ཀྱང་འཁོར་བའི་རྒྱུན་ལས་འགྲོ་ས་མེད། རེད་ད། ང་ཚོ་ལས་ག་འདྲ་ཞིག་བསགས་པ་ཡིན་ན་ལམ་གཙོ་གསུམ་གྱིས་མ་ཟིན་པའི་ལས་ཅིག་ཡིན་པ་ཡིན་ན། དེ་འཁོར་བའི་རྒྱུན་ལ་འགྲོ་གི་རེད་མ་གཏོགས་དེ་མ་འགྲོ་བའི་བ་ད་ནི་གཞན་འགྲོ་ས་གང་ཡོད་མ་རེད་ཅེས་པ་རེད། ལས་ལམ་གཙོ་གསུམ་དང་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར། འོ་ད་དེ་གསུམ་གྱིས་ཟིན་པའི་ལས་ཅིག་ཡིན་ན་ཨ་ནི་འཁོར་བའི་རྒྱུན་ལ་འགྲོ་གི་ཡོད་མ་རེད། དེ་གསུམ་གྱིས་མ་ཟིན་པའི་ལས། གང་རུང་གཅིག་གིས་མ་ཟིན་པ་ཡིན་ན་འཁོར་བའི་རྒྱུན་ལ་འགྲོ་གི་ཡོད། མདོར་ན་ལམ་གཙོ་གསུམ་གྱིས་མ་ཟིན་པའི་ལས་གང་བསགས་ཀྱང་འཁོར་བའི་རྒྱུན་ལ་འགྲོ་ས་མེད། ངེས་འབྱུང་སོགས་ཀྱིས་མ་ཟིན་ན་ག་རེ་ཟེར་ཆོས་ཤིག་བྱ་སྙམ་དུ་ཚེ་བློས་བཏང་ནས་རི་ཁྲོད་དུ་ཞི་གནས་བསྒོམས་ཏེ་བསྡད་ཀྱང་སྟབས་ལེགས་ན་བསམ་གཟུགས་ཀྱི་རྒྱུ་བྱེད་པ་ལས་ལྷག་མི་ཡོང་བས་ཆོས་བྱེད་པར་འདོད་ན་ཚང་ལ་མ་ནོར་བའི་གདམས་པ་འདི་འདྲ་འཚོལ་བ་ལ་གལ་ཤིན་ཏུ་ཆེ་བ་ཡིན། རེད་བ། དེ་མིན་གྱི་དེ་ནི་བའི་ལས་གང་བསགས་པ་ཐམས་ཅད་དེ་ནི་འཁོར་བའི་རྒྱུན་ལ་འགྲོ་བ་ཤ་སྟག་རེད་འགྲོ་གི་ཡོད་རེད། འདོད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་བསོད་ནམས་ཀྱི་ལས་དང་། འཕེན་བྱེད་ཀྱི་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་ནི་འབྲས་བུ་གཡོ་བའི་ལས་ཏེ། དཔེར་ན་དམྱལ་བའི་བར་དོ་འགྲུབ་ཟིན་ཡང་བླ་མ་དང་ཆོ་ག་ཨ་ནི་གསང་སྔགས་སོགས་ཀྱི་ནུས་པའི་མཐུས་བར་དོའི་གནས་བསྒྱུར་ཏེ་བདེ་འགྲོར་སྐྱེ་ཐུབ་པ་འབྱུང་བ་ལྟ་བུ་ཡིན་ཕྱིར། དཔེར་ན་དེ་ལྟར་བར་དོ་ར་བ་གཅིག་བར་དུ་སྐྱེ་ཡོད་པ་ཡིན་ན་རེད་བ། སྐྱེ་བ་ཡིན་ན་དེ་ནས་བར་ཚེ་རྫོགས་ནས་བར་དོ་ལ་སླེབས་ཡོང་དུས་གང་ནས་བར་དོའི་ལུས་དེ་གྲུབ་པ་རེད་བ། ད་གྲུབ་ཟིན་པ་ཡིན་ན་ཡང་ད་དེའི་གནས་སྐབས་ལ་བར་དོ་ཟེར་མཁན་དེ་ང་རང་ཚོ་ཆོས་ནང་གི་ལྐོག་གྱུར་ནང་ལྟར་ཡིན་ཅེས་པ་རེད་བ། ཁ་ཁ་བརྒྱུད་ནས་རྒྱུད་ལས་སླ་པོ། བར་དོའི་གནས་སྐབས་ན་ཇི་ལྟར་འདི་འདྲ་ཡིན་པ་ཡིན་ཙང་དེའི་གནས་སྐབས་ལ་ཡང་བླ་མ་དང་ད་དགེ་བའི་བཤེས་གཉེན་དང་ནང་བཞིན་གྱི་ཆོ་ག་མཚན་ལྡན་གྱི་དེ་ནི་གསང་སྔགས་ཀྱི་ཆོ་ག་ལ་སོགས་པའི་དེ་འདྲའི་གི་ནུས་པ་ལ་བརྟེན་ནས་འོ་ད་ནི་དམྱལ་བའི་བར་དོ་འགྲུབ་ཟིན་པ་ཡིན་ན་ཡང་དེ་ལས་ཕར་ལྡོག་ཐུབ་ཡ་དང་ཁ་བསྒྱུར་ཐུབ་ཡ་ཅིག་ཡོད་རེད་བ། དཔེ་དེ་དང་སྦྱར་བ་རེད། བྱས་ཙང་བདེ་འགྲོར་སྐྱེ་ཐུབ་པ་བྱུང་བ་རེད། བདེ་འགྲོ་ལ་ཕར་ཁ་བསྒྱུར་ཐུབ་ཡ་འོ་ད་དེ་ཡི་དེ་ནུས་པའི་གི་མ། ཞིང་གི་མཐུ་ལ་བརྟེན། གསུམ་པ་འཆི་འཕོ་བ་དང་ད་ཡི་ཁ་སང་ས་བཅད་དེ་ལ་དེ་ནི། འོ་ད་ཁ་འོ་འདི་རེད་བ་ད། འཆི་འཕོ་བ་དང་ཉིང་མཚམས་སྦྱར་བའི་ཚུལ་ཟེར་ཡ་དེ། འཆི་བ་ཇི་ལྟར་འབྱུང་ཚུལ་འོ་ད་འདི་རེད། ཟིན་ད་གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལ་གསུམ་ལས། དང་པོ་འཆི་བ་ཇི་ལྟར་འབྱུང་ཚུལ་ནི། འཆི་བའི་རྐྱེན་ཟེར་ད། འཆི་བ་ཟེར་མཁན་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན། འཆི་བའི་རྐྱེན་དེ་ཨ་ནི་ཚེ་ཟད་པ་དང་ཡང་ན་བསོད་ནམས་ཟད་པ་དང་ཡ་ང་བ་མ་སྤངས་པ་འཆི་བའི་རྐྱེན། མདོ་ནས་གསུངས་པའི་འཆི་རྐྱེན་དགུ་སོགས་ཀྱིས་བྱས་པ་ཡིན། འཆི་བའི་རྐྱེན་འོ་ད་དེ་ཚོ་ལ་སོགས་པའི་གི་ཐོག་ནས་ད་འཆི་གི་རེད་བ། འཆི་བའི་སེམས་ནི། འཆི་ཁ། ཕྱི་མར་འཕེན་བྱེད་ཀྱི་ལས་ལ་སྲེད་པ་དང་ལེན་པ་གཉིས་ཀྱིས་གསོས་བཏབ་དགོས། དེ་ཇི་ལྟར་འདེབས་པ་ནི་ཟེར་ད་ག་འདྲ་ཞིག་བཏབ་དགོས་རེད་ཟེར་ན་དཔེར་ན་གསོས་བཏབ་ཟེར་འདི་རེད་ད། འཆི་བའི་སེམས་ནི་འཆི་ཁ་ཡོད་རེད་མ། འཆི་ཁ་ལ་མོ་དེ་གི་སེམས་ཅིག་ཡོད་དང་འཆི་ཁ་ལ་མོ་གི་སེམས་དེ་ལ་ཨ་ནི་ཕྱི་མ་འཕེན་བྱེད་ཀྱི་ལས་སྲེད་པ་དང་ལེན་པ་གཉིས་ཀྱིས་གསོས་བཏབ་ཟེར་ཡོད་དུས་གང་ན་ཨ་ནི་གི་ལས་དེ་ལ་ཡོད་ད་ནུས་པ་སྤྲད་ནས་ཨ་ནི་ལས་དེ་ཡང་ཤུགས་ཆེན་པོ་ཅིག་མངོན་དུ་གྱུར་ཡ། འོ་ད་ཕྱི་མ་གང་དུ་སྐྱེ་བ་ལ་སོགས་པ་དང་དེ་འདྲ་ཡོད་དུས་ད་མངོན་དུ་བྱེད་ཐུབ་མཁན་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་པ་ཟེར་གྱི་ཡོད། ནུས་པ་སྤྲད་མཁན་དེ་རེད་ནུས་པ། འཆི་སེམས་ཕྲ་མོ་གི་བི་གའི་ད་གནས་སྐབས་ཀྱི་ད་སེམས་ཅིག་ཡོད་ད། འཆི་སེམས་ཕྲ་མོ་དེ། འཆི་སེམས་དེ་ལ་དེ་ནས་འོ་ད་དེ་གི་ནུས་པ་སྤྲད་ནས་འོ་དེ་གི་དེ་ནས་བི་གའི་ད་ལས་ཀྱི་ནུས་པ་མཐུ་ཅན་དུ་བཟོ་མཁན་དེ་ལ་རེད། ཇི་ལྟར་འདི་ལུས་ནི། ལུས་འདི་དང་བྲལ་བར་འདུག་སྙམ་དུ་ད་ལྟའི་ལུས་འདི་ལ་ཆགས་པ་དེ་ལ་སྲེད་པ་ཟེར་གི་རེད། ར་འཆི་ཁ་ལ་མོ་འདི་འདྲ་དྲན་གྱི་རེད་བ། ད་ལུས་འདི་དང་བྲལ་འགྲོ་སྲིད་པ་རེད་བསམ་པ་འདྲ་བོ་ཅིག་ཤར་ཡོང་དུས་སྒང་ལ་འདི་ལ་ཆགས་པ་དེ་ལུས་འདི་ལ་ཆགས་པ་དེ་སྲེད་པ་ཟེར། ལེན་པ་ནི་ཚ་དམྱལ་དུ་སྐྱེས་ན་ཚ་བ་འདོད་པ་སོགས་ཀྱི་ད་ནི་ལས་ནུས་པ་མཐུ་ཅན་དུ་བྱེད་པའོ། ད་ལེན་པ་ཟེར་མཁན་དེ་སྐྱེ་ཕྱི་མ་བི་ག་ད་སྐྱེ་བ་བི་ག་ད་ངན་སོང་སྐྱེས་ན་ཡིན་ན་རེད། བདེ་འགྲོ་སྐྱེས་པ་ཡིན་ན་ག་ད་ཕྱི་མ་བི་ག་ད་སྐྱེ་བ་ཕྱི་མའི་ལུས་ལ་འདོད་པ་ཆགས་པ་དེ་ནི་ལེན་པ་ཟེར་གྱི་ཡོད། ལེན་པ། བྱས་ཙང་དེ་གཉིས་ཀྱི་ཨ་ནི་བི་ག་ད་བསམ་པ་དེ་གི་ཨ་ནི་ནུས་པ་སྤྲད་ནས་འོ་ད་ལས་དེ་མཐུ་ཅན་དུ་བྱས་ནས་ད་ངན་སོང་ལ་སྐྱེས་ན་འདྲ་བདེ་འགྲོ་སྐྱེས་ན་འདྲ་འོ་ད་འཆི་ཁའི་བི་ག་ད་སེམས་དེ་ལ་རག་ལས་ཀྱི་ཡོད་རེད། དེ་ལ་དེ་ནི་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཨ་ནི་སྐྱེ་བ་བླང་དགོས་ཀྱི་ཡོད་རེད། ད་གསོས་འདེབས་ཡུལ་ནི་ག་རེ་རེད་ཟེར་ན། གསོས་འདེབས་ས་གི་བི་གའི་ནུས་པ་སྤྲད་ས་གི་གཞི་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ལས་དཀར་ནག་མང་པོའི་ནང་ནས་ལས་གང་སྟོབས་ཆེ་བ་དེ་ལ། ཁ་སང་ཡི་གེ་གསུངས་སོང་བ། ལས་ཀྱི་ནུས་པ་ཅན་གང་ཟེར་བ། སྔོན་རྗེས་གང་ཡིན་འོ་ད་དེ་སོང་ང་ད་བྱས་ནས་ལས་དང་པོ་པ་ན་ལས་མང་པོ་ཅིག་ཡོད་པའི་ནང་ནས་གང་གི་བི་གའི་ད་ལས་སྟོབས་ཆེ་བ་ཅིག་ངན་སོང་གི་བི་གའི་འགྲོ་ཡག་གི་ལས་དེ་སྟོབས་ཆེན་པོ་ཡིན་པས་ཡིན་ན། འོ་ད་སྲེད་ལེན་གཉིས་ཀྱིས་དེ་ལ་ནུས་གསོས་བཏབ་འགྲོ་གི་ཡོད། ནུས་པ་ཁོ་ལ་ཤུགས་སྤྲད་ནས་ཨ་ནི་ངན་སོང་ལ་སྐྱེ་འགྲོ་ཡ། ཡང་བདེ་འགྲོ་སྐྱེ་ཡག་གི་བི་གའི་ད་ལས་དེ་ལས་ཀྱི་ནུས་པ་ཅིག་ཡོད་པ་ཡིན་ན་ཤུགས་ཆེ་བ་མཐུ་ཅན་ཅིག་ཡོད་ན་དེ་ལ་དེ་ནི་སྲེད་ལེན་གྱིས་གསོས་བཏབ་ནས་བདེ་འགྲོ་སྐྱེ་ཐུབ་ཡ། འོ་ད་ནི་བི་གའི་འཆི་སེམས་དེ་ཁ་ཐུག་དེ་ལ་ཡ། འོ་ད་དེ་སྟོབས་ཉམས་ན་ག་རེ་རེད་ཟེར་ན་ལས་གང་གོམས་ཆེ་བ་དེ་ལ་ནི་གསོས་བཏབ་པ་རེད། དེ་གོམས་པ་ཉམས་ན་ལས་གང་སྔོན་ལ་བྱས་པ་དེ་ཉིད་ལ་དེ་ནི་གསོས་བཏབ་པ་རེད། འོ་དེ་དེ་འདྲ་ཡིན་ཙང་ང་རང་ཚོ་ལས་དགེ་བ་ཤུགས་ཆེན་པོ་བྱས་ནས་འཆི་ཁ་བི་གའི་འཆི་སེམས་དེ་ལ་གོམས་པ་ཤུགས་ཆེན་པོ། དགེ་བའི་གོམས་པ། དགེ་བའི་ལས་གོམས་པ་ཤུགས་ཆེན་པོ་བྱས་ནས་སྤྲད་དགོས་ཡ་དེ་འོ་ད་གལ་ཆེན་པོ་ཡིན་པ་དེ་འདི་རེད། ཚེ་འདི་ལ་སོ་སོའི་དགེ་བ་ཤུགས་ཆེན་པོ་བྱས་ནས་པའི་བློ་དེ་དགེ་བའི་ཕྱོགས་ལ་གོམས་པ་ཤུགས་ཆེན་པོ་ཡོད་བསྡད་པ་དང་ཡིན་པ་ཡིན་ན་ཨ་ནི་འཆི་སེམས་དེ་ལ་ཡང་དེའི་གི་དེ་ནི་གོམས་པ་དེ་གི་སྟོབས་ཀྱིས་ཨ་ནི་དགེ་བའི་ཕྱོགས་ཀྱི་ལས་དེ་པའི་སྟོབས་ཆེན་པོ་ཆགས་ཡོང་དུས་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཕྱི་མ་དེ་ནི་བདེ་འགྲོ་སྐྱེ་འགྲོ་ཡ་འོ་ད་དེ་འདྲ་ཡོང་གི་ཡོད་ཙང་འོ་ད་ང་རང་ཚོ་དེ་ནི་ཚེ་འདི་ལ་དེ་ནི་དགེ་བའི་ལས་ཤུགས་ཆེན་པོ་བྱེད་ཡ་དང་འོ་ད་དེ་ལ་པའི་གོམས་པ་ཆེན་པོ་ཅིག་བྱེད་དགོས་ཡ་རྒྱུ་མཚན་དེ་འདྲ་ཡིན་པ་རེད། གསོས་འདེབས་པའི་དུས་ནི་ག་རེ་ག་རེ་གསོས་བཏབ་དགོས་རེད་ཟེར་ན། འཆི་ཁ་རང་གི་དྲན་པའང་ཟེར། འཆི་ཁ་ལ་མོ་དེ་ལ་ཡང་སོ་སོའི་དྲན་པའང་ཡོད་རེད། གཞན་གྱིས་དྲན་དུ་བཅུག་པ་གང་རུང་གི་སྒོ་ནས་དད་པ་དང་སྙིང་རྗེ་སོགས་དགེ་ཆོས་དང་འདོད་ཆགས་ཁོང་ཁྲོ་སོགས་མི་དགེ་བའི་ཆོས་གང་རུང་འདུ་ཤེས་རགས་པ་འབྱུང་བའི་བར་དུ་སེམས་ལ་དཔྱོད་པ་ཡིན། འོ་ད་དེ་ག་དུས་དེ་ཡིན་པ་ཡིན་ཙང་སོ་སོ་དྲན་ཐུབ་པ་དེ་འདྲ་ཡོང་གི་ཡོད། དྲན་མ་ཐུབ་ན་ཡང་ཨ་ནི་གཞན་གྱིས་པ་འཁྲིས་ལ་ཡོད་མཁན་ཚོ་གིས་ཨ་ནི་དགེ་བའི་གསོས་བཏབ་ནས་དཀོན་མཆོག་གི་བི་གའི་ད་མཚན་བརྗོད་པ་ལ་སོགས་པ་ད་ནང་བཞིན་གྱི་བི་གའི་ད་ཆོ་ག་བཟང་པོ་འདོན་པ་ལ་སོགས་པ་འོ་ད་དེ་ནས་ཀྱི་འོ་ད་དེ་འདྲས་ཀྱི་ཐོག་ནས་ཕར་དགེ་བའི་གསོས་བཏབ་ནས་ཨ་མཆོག་ནང་ཕར་བླུགས་ཡ། འོ་དེ་འདྲས་ཀྱི་ཐོག་ནས་ཡིན་པས་ན་བསམ་བློ་དེ་ལ་ཡང་དགེ་བའི་བག་ཆགས་ཡོད་པ་ཡིན་ཙང་དེ་ལྷང་སེ་གི་དྲན་ཡོང་དུས་ཁོ་ལ་དེ་ནི་མེ་ཏོག་ལ་དེ་ནི་ཆུ་བླུགས་པ་ནང་ལྟར་བྱས་ནས་ཨ་ནི་མེ་ཏོག་སོས་པ་ཡ་ཁ་གྱེས་ཡ་གི་རེད། འོ་ད་དེ་ཕན་གྱི་ཡོད་རེད། གསོས་བཏབ་ཟེར་དེ་འདྲ་ཅིག་ཡིན་པ་རེད། འདི་ད་དུས་ཚོད་དེ་འདྲ་ཅིག་གི་ཐོག་ལ་འདུ་ཤེས་རགས་པ་འགགས་ནས་ཟེར། ད་འཆི་སེམས་ཕྲ་མོའི་སྐབས་དེ་ནི་སེམས་ལོང་བ་ཅན་དུ་འགྱུར་བས་ཟེར། ད་དགེ་མི་དགེ་གང་ཡང་དྲན་མི་ནུས་པ་ཆགས་པ་དེ་ནི་མ་རེད་སོང་ན། དེས་ན་ཨ་ནི་འཆི་ཁ་མའི་སེམས་ལ་དད་པ་སོགས་བྱུང་ན་ཨ་ནི་དགེ་བ་ལ་གསོས་བཏབ་པར་འགྱུར་བས། ད་དགེ་བ་ལ་གསོས་བཏབ་པར་འགྱུར་བས་འཆི་བའི་སེམས་ལ་གསོས་བཏབ་རན་པ་ན། དགེ་སེམས་སམ་དད་པ་གང་བྱེད་དེ། རྒྱུན་དུ་དགེ་བ་བྱེད་མཁན་གྱི་ཆོས་པ་ཞིག་ཡིན་ཀྱང་འཆི་ཁ་ཁོང་ཁྲོ་ལྟ་བུ་སྐྱེས་ཏེ་འཆི་སེམས་མི་དགེ་བ་ལ་གསོས་བཏབ་ན་སྔོན་དུ་མི་དགེ་བའི་ལས་སྨིན་ནས་ངན་སོང་ལ་འགྲོ་བ་རེད། ཐག་ཆོད་པ་རེད་ཅེས་པ་དེ། དགེ་བ་ཞེ་པོ་ཅིག་བྱེད་བསྡད་པ་ཡིན་ན་ཡང་འཆི་ཁ་ལ་མོ་དེ་ལ་ཡང་ཅིག་སོ་སོའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་འདྲ་གི་སོ་སོའི་མ་དགའ་འདྲ་པོ་དེ་འདྲ་མ་དགའ་ས་མི་འདྲ་དེ་བས་མཐོང་བ་འདྲ་པོ་དང་ཅ་ལག་འདྲ་པོ་དེ་འདྲ་མཐོང་བ་དང་དེ་ལ་འོ་ད་ཆགས་པ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་འོ་དེ་སེམས་དེ་ལ་ཆགས་ཡོང་དུས་འོ་ཆགས་འགྲོ་དུས་ཨ་ནི་མི་དགེ་བའི་ལས་ལ་གསོས་བཏབ་འགྲོ་གི་ཡོད་ཙང་འོ་ད་སྐབས་ཅིག་ལ་ཡ། དགེ་བའི་ལས་བྱེད་པ་དེ་ཨ་ནི་བག་ལ་ཉལ་གྱི་ཚུལ་དུ་བསྡད་ནས་ཨ་ནི་མི་དགེ་བའི་ལས་ཤུགས་ཆེན་པོ་ཆགས་ཡོང་དུས་ག་ལ་ཨ་ནི་ངན་སོང་ལ་སྐྱེ་འགྲོ་གི་རེད། ངན་སོང་ལ་འགྲོ། རྒྱུན་དུ་སྡིག་པ་བྱེད་མཁན་ཞིག་ཡིན་ཀྱང་ད་རྒྱུན་དུ་བའི་སྡིག་པ་ཤུགས་ཆེན་པོ་བྱེད་བསྡད་མཁན་ཞིག་ཡིན་ཀྱང་འཆི་ཁར་མཆོག་གསུམ་ལ་དད་པ་སོགས་རྐྱེན་བཟང་པོས་འཆི་སེམས་དགེ་བ་ལ་གསོས་བཏབ་པ་བྱུང་ན་སྔོན་དུ་དགེ་བའི་འབྲས་བུ་དེ་བདེ་འགྲོར་སྐྱེ་བ་གསུངས་པ་རེད། འོ་ད་དེ་འདྲ་གི་ཁྱད་པར་ཡོད། དེ་ག་རེ་རེད་ཟེར་ན་ང་རང་ཚོ་འཆི་སེམས་ གི་གནས་སྐབས་ལ་ཡང་ཨ་ནི་དགེ་མི་དགེ་གི་བའི་གི་གསོས་བཏབ་པའི་འོ་ད་རྐྱེན་འདྲ་བོ་དེ་གལ་ཆེན་པོ་ཡིན་པ་ཡིན། རྒྱུ་མཚན་དེ་རེད། དེ་ལྟ་བུའི་འཆི་བ་ལ་མངོན་དུ་ཕྱོགས་པའམ་ཟེར་ད། འཆི་ཁ་མ་དེ་ཉིད་བདེ་འགྲོ་ནས་ངན་འགྲོ་གང་དུ་འགྲོ་བ་སོགས་ནས་ལུས་ཀྱི་དྲོད་དང་པོ་རིམ་གྱིས་སྨད་ནས་ཡར་སྙིང་གར་བསྡུ་བ་དང་། ནད་གཅོད་འབྱུང་ཞིང་འཆི་ཁ་དགེ་བའི་སྣང་བ་ཤ་སྟག་བྱུང་བའི་ངང་ནས་ཚེ་འཕོས་ན་བདེ་འགྲོ་འགྲོ་བ་ལ་ཐེ་ཚོམ་མེད་པ་ཅིག་འགྲོ་བ་དང་། དེ་ལས་ལྡོག་པ་ལུས་ཀྱི་དྲོད་སྟོད་ནས་མར་སྙིང་གར་བསྡུ་བ་དང་། ནད་གཅོད་ཆེ་བ། འོ་ད་འཇིགས་སྐྲག་འཁྲུལ་སྣང་ངང་ནས་དེ་ནི་འོ་དེ་འདྲའི་གི་ཐོག་ནས་ད་ཕར་ནད་གཅོད་དྲག་པོ་བྱས་ནས་ནི་ཚེ་འཕོས་ན་ནི་ངན་འགྲོར་སྐྱེ་བ་སོགས་ལ་དེ་ནི་བརྟག་པས་ཤེས་ཟེར། འཆི་བའི་སེམས་ནི་འདུ་ཤེས་རགས་པ་འབྱུང་བའི་བར་དོ། འདུ་ཤེས་རགས་པ་འབྱུང་བའི་བར་དོ། དགེ་མི་དགེ་ལ་གོམས་པ་ཤས་ཆེ་བ་དེ་འབྱུང་ལ། གོམས་པ་ཉམས་ན་དང་པོ་གང་དྲན་པ་དེ་ལས་གཞན་ཤས་ཆུང་བས། སྐྱེ་མི་ནུས་སོ། འཆི་སེམས་དངོས་གཞི་ནི་ག་རེ་ཡོད་ཟེར་ན་ལུང་མ་བསྟན་གྱིས་ཁྱབ་པར་གསུངས་སོ། འཆི་སེམས་དངོས་གཞི་དེ་ནི་དགེ་མི་དགེ་གང་ཡང་གང་ལ་ཡང་མ་ཕྱོགས་པའི་མི་རིགས་དང་ལུང་མ་བསྟན། ད་དེ་ནས་མར་བྱས་ནས་ནི་གཉིས་པ་དེ་ནི་འོ་ད་ཤི་ནས་སྐད་ཅིག་གཉིས་པ་ད་ག་རང་ལ་ནི་བར་དོ་གྲུབ་འགྲོ་གི་ཡིན་ཙང་ཤི་ནས་བར་དོ་འགྲུབ་ལུགས་ཟེར་ད། ཤི་ནས་བར་དོ་འགྲུབ་ལུགས་ནི། འཆི་སེམས་འགག་པ་དང་དུས་མཉམ་དུ་དེ་ནི་སང་འདི་ཐོག་མེད་བཞིན་དུ་དེ་ནི་སྔོན་དུས་ཀྱི་སྲིད་པའི་གཟུགས་ཅན་ཏེ། སྐྱེ་བ་ཕྱི་མའི་ལུས་ཀྱི་བྱེད་ཅན་དུ་འགྱུར་ལ། དེ་ཡང་སྔོན་དུས་ཀྱི་སྲིད་པ་ཞེས་པའི་ད། འདི་འགྲོ་ད། ཞེས་པ་ནི། ཞེས་པའི་དོན་ནི་གང་དུ་སྐྱེ་འགྱུར་གྱི་སྐྱེ་བ་ཕྱི་མ་དེ་ཡི་འཆི་སྲིད་ཀྱི་སྔོན་དུ་འབྱུང་བའི་སྐྱེ་བའི་ཕུང་པོ་དེ་ཡི་བྱེད་ཅན་ལ་དེ་ནི་སྔོན་དུས་ཀྱི་སྲིད་པ། འོ་ད་འདི་རེད། མཛོད་ལས་གསུངས་དེ་ཡང་སྲིད་ཀྱི་རེད། ཁ་ཅིག་གིས་གཤིན་པོ་དེ་གསོན་པའི་སྐབས་ཀྱི་རྣམ་པ་དང་ཆ་བྱད་ཇི་འདྲ་བ་ཡོད་པ་བཞིན་བར་དོ་ལ་བསྡད་འདུག་པའི་འཕྲིན་དང་ལན་བསྐུར་ཚུལ་སོགས་ཟེར་བ་ནི་ཟོག་རྫུན་འབའ་ཞིག་ཡིན་ཏེ། མི་ཁ་ཤས་ཀྱིས་ཡོད་རེད་བ། ཁ་ཤས་ཀྱིས་དེ་ནི་མི་དེ་ཤི་ཚར་དུས་སྒང་ལ་འོ་གཤིན་པོ་དེ་གསོན་པའི་རྣམ་པར་སྐབས་དང་རྣམ་པ་ཆ་བྱད་ཇི་འདྲ་བ་ཞིག་དེ་དང་གཅིག་པ་གཅིག་རྐྱང་བྱས་ནས་བར་དོ་ནང་ན་འདུག་དེ་ཡིན་ཙང་བར་དོ་ནས་ཡང་ང་ལ་ལན་བསྐུར་སོང་། གཅིག་བྱས་གཉིས་བྱས་གསུམ་བྱས་ཟེར་བྱས་ནས་ང་ལན་བསྐུར་སོང་ཟེར་དེ་ནས་ཡོང་གི་འདུག་བ། དེ་ལས་འདས་ལོང་ཡིན་ན་ག་རེ་ཡིན་ན་མིན་ན་མི་ཤེས། འདས་ལོང་ཡིན་ན་མི་ཤེས། ག་ད་ལན་བསྐུར་ཟེར་ནས་ཕ་གི་ཨ་ནི་ཨ་ཚོ་རེད། འོ་ད་ཕྱི་པ་དེ་གི་ནང་ཚང་ནང་མི་དང་ནང་ཚང་དང་དེ་ཚོ་ལ་ཡ་ཨ་ནི་སྐད་ཆ་མང་པོ་བཤད་བྱས་ནས་འོ་ད་དེ་འདྲ་གི་དེ་ནས་མགོ་སྐོར་བཏང་དུས་ཉིན་དེ་འདྲ་ཡོང་གི་ཡོད་རེད་པ། ད་ཇི་ལྟར་འདི་ག་དེ་ཟོག་རྫུན་རེད། དེ་འདྲ་རེ་གཉིས་མཐོང་བ་སྲིད་ཀྱང་། གལ་སྲིད་དེ་དང་འདྲ་བ་ཅིག་མཐོང་བ་སྲིད་ཀྱང་དེ་གཤིན་པོ་དེ་མ་ཡིན་པར། ཁོ་ཤི་བོ་དེ་མ་རེད། ཁོ་ན་མཐོང་ཡ་དེ་ཤི་བོ་དེ་མ་ཡིན་པར། མི་མ་ཡིན་གྱི་གཤིན་པོའི་གཟུགས་སུ་བརྫུས་ནས་ཡིན་ཟེར། འཇིག་རྟེན་པ་བསླུ་བར་བྱེད་པ་ཡིན་པས་ཡིན་པར་གསུངས་ཕྱིར། དེ་ཁོ་མི་མ་ཡིན་ཟེར་ཤི་འདྲེ་ཟེར་གྱི་དེ་གི་ཨ་ནི་གཤིན་པོ་དེ་ཡི་རྒྱུ་ཡོད་རེད་བ། ཁོ་རང་ལ་རྒྱུ་ཡོད་ཙང་དེ་གི་རྣམ་པ་དང་བྱེད་དང་འོ་ད་དེ་གི་དེ་ནི་དེ་གི་གཤིས་ཀ་ར་བ་དེ་ཚོ་གང་རྒྱུ་ཡོད་ཙང་ཁོ་དེ་ལ་བརྫུས་ནས་འོ་དེ་ལ་བརྫུས་བྱས་ནས་འཇིག་རྟེན་པ་དེ་བསླུ་བ་བྱེད་ཀྱི་ཡོད་རེད། བསླུ་བ་མགོ་སྐོར་གཏོང་བ་བསླུ་བྲིད་བྱེད་ཡག་གི་ཆེད་དུ་རེད་མ་གཏོགས་ཤི་བོ་དེ་དེ་འདྲའི་མཐོང་ཡོང་ཡ་དང་ལན་བསྐུར་ཡོང་ཡ་དེ་འདྲ་ཡོད་མ་རེད། བར་དོ་ཞེས་པ་ནི་སྐྱེ་བ་སྔ་མ་ཤི་འཕོས་ནས་ཕྱི་མར་སྐྱེ་བ་ལེན་ཐུབ་པའི་བར་དུ་ལེན་མ་ཐུབ་པའི་བར་དུ་བྱུང་བའི་ལུས་རྟེན་དེ་ལ་བར་མ་དོ་ཟེར་བར་ཟེར་བ་ཡིན། དེས་ན་བར་དོ་བ་ནི་མཛོད་ལས། དབང་པོ་ཀུན་ཚང་ཐོགས་མེད་ལྡན། དབང་པོ་ཀུན་ཚང་གི་འོ་ད་ག་ཕྱིན་པ་ཡིན་ན་ཐོགས་པ་མེད་པ། རྩིག་པ་དང་འོ་ད་དེ་ནས་ག་རེ་ཡིན་ན་བའི་ཤིང་སྡོང་དང་ལ་སོགས་པ་དེ་ཚོ་ལ་ཐོགས་མེད་བྱས་ནས་བའི་འགྲོ་ཐུབ་ཡ་འོ་དེ་འདྲ་གི་རྣམ་ཤེས་ཡིན་པ་རེད། ཐོགས་མེད་བྱས། ཞེས་དང་། ཞེས་པ་ལྟར་མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་དབང་པོ་གཟུགས་ཅན་ལྔ་པོ་ཀུན་ཚང་ཞིང་། དབང་པོ་ཀུན་ཚང་ཐོགས་མེད་ལྡན་ཟེར། དེ་ནས་མངོན་ཤེས་ཡོད་པ། བར་དོ་ལ་མངོན་ཤེས་ཡོད་པ། ལས་ཀྱི་རྫུ་འཕྲུལ་དང་ལྡན་པས་ཨ་ནི། རྟེན་བྱིན་ཅན་དང་། འོ་ད་གནས་མ་གཏོགས་ད་གནས་ལ་ད་ལྟ་རེད་པ། ད་གནས་ལེན་ཡོད་མ་རེད་པ། ད་མ་གཏོགས་གཞན་གང་ལ་ཡང་མི་ཐོགས་པ་འོ་དེ་འདྲ་རེད་ད། རྟེན་བྱིན་ལྡན་པའི་གི་མཆོད་རྟེན་ལ་སོགས་པ་ལྷ་ཁང་རེད་པ། དེ་འདྲ་རེད་པ། ད་ནི་ཐོགས་མེད་བྱས་ནས་ད་དྲན་པ་ཙམ་ནི་ད་ལས་འགྲོ་གི་ཡོད་རེད། དེ་ཡང་ཁ་དོག་ཁྱད་པར་ནི་མཛོད་ལས། དེ་ནས་འཕེན་པ་གཅིག་པའི་ཕྱིར། སྔོན་དུས་སྲིད་འབྱུང་ཤ་ཚུགས་ཅན་ཞེས་དང་། ཀུན་བཏུས་ལས། གང་དུ་སྐྱེ་བར་འགྱུར་བ་དེ་ཡི་བྱད་གཟུགས་སོ་ཞེས་གསུངས་པས། ད་རིགས་དྲུག་གང་དུ་སྐྱེ་བར་འགྱུར་བ་དེ་ཡི་ཤ་ཚུགས་དང་བྱད་གཟུགས་ལྟ་བུར་གྲུབ་པས། དམྱལ་བའི་བར་དོ་ནི་སྡོང་དུམ་མེ་ཡིས་ཚིག་པ་ལྟ་བུ་དང་གཅིག་བྱས། ཡི་དྭགས་ཀྱི་བར་དོ་ནི་ཆུ་ལྟ་བུ་ཅིག་ཡོད། དུད་འགྲོའི་བར་དུ་ནི་དུ་བ་ལྟ་བུ་བྱས། འདོད་པའི་ལྷ་དང་མི་རྣམས་ཀྱི་བར་དུ་ནི་གསེར་བཟང་པོ་ལྟ་བུ་མདོག་འོ་དེ་འདྲ་ཡོད་པ་བྱས། གཟུགས་ཁམས་པའི་བར་དུ་ནི་དེ་ནི་དཀར་པོ་ཡོད་པ་ལ། གཟུགས་མེད་དུ་སྐྱེ་བ་བར་དོ་མེད་པས། ད་གཟུགས་མེད་ཀྱི་ནི་བར་དོ་མེད་པས་མེད་པར་བྱེད་དོ། དེ་མིན་གང་གི་བར་དོ་ཡོད་རེད། ད་འགྲོ་ཚུལ་དབང་དུ་ནི། ད་ལྷ་ཡི་བར་དོ་ནི་གྱེན་དུ་འགྲོ། ལྷ་ཡི་བར་དོ་དེ་ཡར་གྱེན་དུ་འགྲོ་མཁན། མི་ཡི་བར་དོ་ཐད་ཀར་འགྲོ་མཁན། ངན་འགྲོའི་བར་དོ་ནི་མགོ་མཇུག་ལྡོག་སྟེ་མར་འགྲོ་བ། ལས་མི་དགེ་བ་བྱས་པའི་བར་སྲིད་ཀྱི་དེ་ནས་བར་སྲིད་ནི་མཚན་མོ་མུན་ནག་ཏུ་སྣང་བ་ལྟ་བུའོ་ཟེར། དགེ་བ་བྱས་པའི་བར་སྲིད་ནི་སྣམ་བུ་དཀར་པོ་ལྟ་བུའམ་ཟླ་འོད་དང་བཅས་པའི་མཚན་མོའི་སྣང་བ་ལྟ་བུ་ཡོད། ད་ཁྱད་པར་འདྲ་པོ་དེ་བྱས། ད་བར་དོའི་ཚེ་ཚད་ག་རེ་ཡོད་ཙང་ཚེ་ཚད་ནི་དེ་ཡང་སྐྱེ་བོ་ཕལ་པ་རྣམ་ཤེས་ཕུང་པོ་དང་བྲལ་ཏེ་བར་སྲིད་པ་དེ་ཕལ་ཆེར་ཞག་བདུན་དུ་བཤད་པ་ཕྱི་མའི་ཚེས་ཞག་ཡིན་ཟེར། ད་ཞག་བདུན་བདུན་མ་གཏོགས་ཡོད་མ་རེད། ཚེ་རབས་དེ་བདུན་ནས་དེ་ནི་ཤི་ཆུང་བྱས་ཏེ་ཤི་རུ། ཤི་ནས་ཡང་ད་ག་རང་བར་དོ་ལ་ཡར་སྐྱེས་ནས་ཡོང་གི་ཡོད་པ། ཞག་བདུན་ནས་ཡང་ནི་ཆེ་ཆུང་རེ་བྱས་ཏེ་སྐྱེ་གནས་མ་རྙེད་ཚེ། བདུན་རེའི་མཚམས་ནས་ཆེ་ཆུང་རེ་ལན་བདུན་གྱི་བར་དུ་དེ་ལྟར་བྱ་དགོས་རེད། བྱས་ཏེ་ཞག་49་གནས་ཤིང་དེ་ནས་མི་སྡོད་པར་སྐྱེ་བའི་རྐྱེན་ངེས་པར་རྙེད་པར་འགྱུར་རོ། ད་ཞག་པོ་བདུན་མ་གཏོགས་ཚེ་ཡོད་མ་རེད། བདུན་བདུན་བྱས་ནས་ཆེ་ཆུང་བྱས་ཡང་ཡར་སོས། ཡང་ཆེ་ཆུང་ཡར་སོས་ནས་གལ་སྲིད་ད་འགོག་པ་ཡིན་ན་ཡང་ཞག་49་བར་དུ་ཨ་ནི་བར་དོའི་ཚེ་དེ་མ་གཏོགས་ཡོད་མ་རེད། དེ་ནི་སྐྱེ་གནས་རྙེད་འགྲོ་གི་ཡོད་རེད། དེ་འདྲ་མི་དགེ་བར་དོ་ནི་འདུག་སེ་ལོ་ཁ་ཤས་ཕྱིན་པ་ཡིན་ན་བར་དོ་ནི་བསྡད་འདུག་ཟེར་དུས་སྐྱག་རྫུན་གྱི་མགོ་སྐོར་གཏོང་ཡ་དེ་འདྲ་རེད་མ་གཏོགས་བསྡད་ཡོད་མ་རེད་གཞུང་ལ། ཡང་སྐྱེ་བ་ལེན་པའི་རྐྱེན་དང་འཕྲད་ན་49་ར་མ་སྡོད་པའི་ངེས་པ་མེད། 49་བར་སྡོད་དགོས་པའི་ངེས་པ་ཡོད་པ་ཁོ་སྐྱེ་བ་ལེན་བདུན་གཅིག་གི་བདུན་གཉིས་དེ་འདྲ་ནས་སྐྱེ་བ་བླངས་འགྲོ་གི་ཡོད་རེད། ཚེ་ཚད་ཐུང་བ་ཉིན་ཞག་གཅིག་ནས་རིང་བ་བདུན་བདུན་49་བར་བཤད། གལ་ཏེ་ཕྱི་མར་ངན་སོང་གསུམ་གྱི་བར་དོ་གྲུབ་པ་ཡིན་ན། བར་དོ་དེའི་ཆེད་དུ་ཤུལ་ན་ཡོད་པའི་ཉེ་འབྲེལ་སོགས་ཀྱིས་མི་དགེ་བ་དང་མ་འབྲེལ་བའི་བསོད་ནམས་ཀྱི་ཚོགས། འོ་ད་དེ་བསོད་ནམས་ཀྱི་ཚོགས་སུ་འགྱུར་བའི་དགེ་བ་རྣམ་པར་དག་པ་ཤེས་འཇོན་སྟོབས་ལྡན་བསྒྲུབས་ན་ལས་ངན་ལྡོག་ནས་སྐལ་བ་བཟང་པོ་འགྱུར་ཐུབ་སྟེ། འདི་གའི་དྲི་བ་དྲི་དགོས་ཡོད་དེང་སང་། དེ་འདྲ་ཡིན་པ་ཡིན་ཙང་བར་དོ་ཡི་དེའི་ཆེད་དུ་ཟེར་བ། ད་མི་དེ་གའི་ད་ཤི་བོ་དེ་གི་ཆེད་དུ་ཤུལ་ན་ཡོད་པའི་ཟེར་ད་ཉེ་འབྲེལ་ཡོད་རེད་བ། དེ་ནི་ཉེ་འབྲེལ་སོགས་ཀྱིས་མི་དགེ་བ་དང་མ་འབྲེལ་བའི་དགེ་བ་བསགས་དགོས་རེད། མི་དགེ་བ་དང་འབྲེལ་བའི་དགེ་བ་བསགས་ན་ཕན་རྒྱུ་མེད་པའི་གནོད་ཀྱི་རེད། བྱས་ཙང་དགེ་བ་ཅིག་བསགས་ཕྱིན་ཆད་ལ་བས་མ་མཐའ་ཡིན་མ་མཐའ་ཟེར་མེད་པས། མི་དགེ་ཀུན་སློང་ཡན་ཆད་ནས་བྱས་ནས་ད་སྦྱོར་དངོས་རྗེས་གསུམ་ཚང་མ་མི་དགེ་བ་དང་མ་འབྲེལ་བའི་ཆེད་ནས་ཤེས་འཇོན་བྱེད་དགོས་རེད། བསོད་ནམས་ཀྱི་ཚོགས་སུ་འགྱུར་བའི་དགེ་བ་རྣམ་པར་དག་པས་དེ་འདྲའི་གི་ཐོག་ནས་ཤེས་འཇོན་སྟོབས་ལྡན་ཅིག་བསྒྲུབས་ན། ལས་ངན་དེ་ལྡོག་ནས་ཨ་ནི་བར་དོ་བ་དེ་གི་ལས་ངན་ལྡོག་ནས་སྐལ་བ་བཟང་པོ་འགྱུར་ཐུབ་སྟེ། བར་དོ་ནི་ཆུ་ཡི་ཀོ་གྲུ་བཞིན་ཁ་བསྒྱུར་སླ་བ་ཡོད་པར་གསུངས་པས་སོ། བར་དོའི་གནས་སྐབས་ལ་ཡ་འོ་ད་ཐབས་ཤེས་འོ་ད་དེ་འདྲ་ཡོད་རེད། འོ་དེ་དགེ་བའི་བཤེས་གཉེན་གྱིས་ཆོ་ག་རྣམ་པར་དག་པ་ལ་སོགས་པའི་མཐུ་ལ་བརྟེན་ནས་ངན་སོང་དུ་སྐྱེ་རྒྱུ་ཞིག་ཡིན་ནའང་དེ་ལས་ལྡོག་ནས་མཐོ་རིས་སུ་སྐྱེ་བར་འགྱུར་ལ། མཐོ་རིས་སུ་སྐྱེ་རྒྱུ་ཞིག་ཡིན་ནའང་དེ་ལས་ལྡོག་ནས་བདག་གཞན་དུ་སྐྱེ་བ་སོགས་ཕན་ཡོན་ཡོད་པར་གསུངས་སོ། འོ་ད་དེ་ང་རང་ཚོ་ཞག་49་གི་ནང་ལོགས་ལ་ཡ་ཨ་ནི་ཤེས་འཇོན་བསྒྲུབས་ནས་ཕན་ཐོགས་ག་འདྲ་ཞིག་ཡོད་མེད་དེ་འོ་དེ་འདྲ་ཡིན་པ། དེ་དང་ད་སྡིག་པ་དང་མ་འབྲེལ་བའི་ཐོག་ནས་དེ་འོ་ཡིན་ན་ཐབས་ཤེས་ཡོད་རེད། འོ་ན། དེ་འདྲ་ཡིན་པ་ཡིན་ཙང་དེ་ག་རེ་རེད་ཟེར་བར་དོའི་གནས་སྐབས་ལ་ཡང་བདེ་འགྲོ་ལ་མ་སྐྱེས་མ་ངན་སོང་ལ་མ་སྐྱེས་པའི་གནས་སྐབས་ཡིན་ཙང་ཡང་འོ་ད་ཐབས་ཤེས་ཅིག་ཡོད་ཡིན་པ་རེད། བར་དོ་བ་དེ་ལ་དེ་ནི་སྣང་བ་སྣ་ཚོགས་ཤར་ཏེ། དེ་ནི་བར་དོའི་གནས་སྐབས་ལ་ཡང་ད་ཁོ་རང་བར་དོ་བ་དེ་ནི་སྣང་བ་སྣ་ཚོགས་ཅིག་ཤར་ནས་པའི་འཇིགས་སྐྲག་འཁྲུག་ནས་པའི་དཔག་ཏུ་མེད་པ་ཡོད་རེད། ས་རླུང་ལོག་པའི་རྐྱེན་གྱིས་ས་ད་ས་དང་རླུང་ལ་སོགས་པ་དེ་འདྲའི་གི་འབྱུང་བ་ལོག་པའི་རྐྱེན་གྱིས་འོ་ད་དེ་ནི་རི་ཉིལ་བ་དང་ཁང་པ་རྡིབ་པའི་འོག་ཏུ་ཚུད་པའི་འཇིགས་སྐྲག་སྣང་བ་ཟེར། འཇིགས་སྐྲག་སྣང་བ་འཁྲུག་པ་ཟེར་གྱི་དེ། མེ་རླུང་ལོག་པའི་ཨ་ནི་མེར་བསྲེགས་པའི་འོ་ད་སྣང་བ། འོ་ན་ཆུ་ལོག་པ་ཡིན་ཙང་ཆུ་ཆེན་གྱི་དེ་ནི་ཆུ་ཆེན་པོ་དེ་འདྲའི་རབ་ཆེན་པོ་དེ་འདྲའི་གི་ཁྱེར་འགྲོ་བའི་སྣང་བ་དེ་འཇིགས་པ་རྣམ་པ་བཞི་འབྱུང་བ། བར་དོའི་གནས་སྐབས་ལ་ཡང་འཇིགས་སྐྲག་རྣམ་པ་བཞི་ཟེར་ཏེ་འོ་ན་སོགས་མཐའ་ཡས་པ་ཡོད་དོ། ད་བར་དོ་བ་དེ་བྱས། ད་བར་དོ་བ་དེ་ནི་ཨ་ནི་འོ་ད་དེ་འདྲའི་གི་ཐོག་ནས་ད་གང་ལྟར་ཡང་ཞག་49་ནས་ཁོ་སྐྱེ་སྲིད་ཅིག་བླང་དགོས་ཡིན་ཙང་འོ་ད་དེ་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱོར་བའི་ཚུལ་དེ་ག་འདྲ་བྱེད་པ་རེད་ཟེར་ན། མངལ་སྐྱེས་ལ་མཚོན་ན་ཟེར་ད། མཚོན་པ་ཡིན་ན་ཨ་ནི་ད། འཛམ་བུ་གླིང་པའི་དེ་ནི་པའི་དངོས་སུ་ན་མངལ་སྐྱེས་ཁམས་དྲུག་ལྡན་ཡིན་ཙང་ད་དེ་དབང་དུ་བཏང་པ་ཡིན་ན། མངལ་སྐྱེས་ལ་མཚོན་ན་ཨ་ནི་བར་དོ་བ་དེ་ཉིད་པའི་ད་ཕ་མའི་ཁུ་ཁྲག་ལ་དེ་ནི་ཕ་མ་མཉམ་པོ་བྱེད་པ་དེ་ཐོག་ད་ཁོ་ལས་དེ་ བི་ཀའི་ཏག་ཏག་དེ་ནས་ད་ཉིང་མཚམས་སྦྱོར་ཡག་གི་དུས་ཚོད་སླེབས་ཡོང་དུས་གང་ལ་ཨ་ནི་ཕ་མ་ཉལ་པོ་བྱེད་པ་དེ་ལ་མཐོང་ནས་དེ་ལ་དེ་ནི་ཆགས་སྡང་གི་བློ་དེ་སྐྱེ་ཡོང་གི་ཡོད་རེད། ཆགས་པ་དང་སྡང་བ་ཟེར་དེ་གི་བློ་དེ་སྐྱེ་ཡོང་ནས། དེ་ལ་འགྲོ་དེ་ལ་ཆགས་སྡང་གིས་རྒྱུགས་ནས་བི་ཀའི་ད་རྒྱུགས་འགྲོ་དེ་ཨ་ནི་ཕོ་མོའི་ད་ཕོ་མོའི་མཚན་མ་ལས་གཞན་ག་གེ་ཅིག་མཐོང་གི་ཡོད་མ་རེད། ཕོ་མོའི་མཚན་མ་དེ་འོ་ན་དེ་ལས་གཞན་མི་སྣང་མི་སྣང་ཟེར། དེ་མི་སྣང་ཡིན་ཙང་ད་ཁོང་ཁྲོ་སྐྱེས་ནས་ཁོང་ཁྲོ་བྱས་ཏེ་དེ་ནས་ཤི། ཤི་ནས་ཨ་ནི་སྐྱེ་སྲིད་དུ་ཉིང་མཚམས་སྦྱར་དགོས། ད་ཕོ་མོའི་ཁུ་ཁྲག་ནང་ལ་རྣམ་ཤེས་དེ་ཞུགས་དགོས་རེད་བ། ཉིང་མཚམས་སྦྱོར་བ་ཟེར་ཡ་དེ་ཕོ་མོའི་ཁུ་ཁྲག་ནང་ལ་རྣམ་ཤེས་ཞུགས་པ་དེ་ལ་ཟེར་གྱི་ཡོད། རྣམ་ཤེས་ཞུགས་པ་དེ་ལ་ཉིང་མཚམས་སྦྱོར་བ། གསུངས་སོ། དེར་མ་ཟད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཀུན་འབྱུང་འཁོར་བའི་ཉེས་དམིགས་བསམ་ཚུལ་ནི་ཟེར། འོ་ད་དེ་བྱས། ད་དེ་གི་ད་ལྟ་དེ་བདེན་བཞི་ཡི་སྐོར་དེ་བྱས། དེ་ཤིན་ཏུ་ལེགས་པར་གསུངས་ཤིང་། དེ་ཡང་མདོ་ལས། འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་དེ་སྐྱེ་བ་སྟེ། འདི་ལྟར་མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས་ལྟར་རྟེན་འབྲེལ་ཡན་ལག་12ལས། ད་དང་པོ། དེ་ལ་དང་པོ་མ་རིག་པའི་རྟེན་འབྲེལ་ཟེར། མ་རིག་པ་ཟེར་དེ་ད་རང་ཉིད་ལ་རྨོངས་པའི་ད་འཇུག་པ་དེ་རིག་པ་ཡེ་ཤེས་ཀྱི་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་ཤིག་ལ་ཟེར་ཞིང་། འཁོར་བར་འཁོར་བའི་རྩ་བ་ཡིན་ཞེས། ད་གིན་ཡི་གེ་བདག་འཛིན་མ་རིག་པ་དེ་ད་ཐོག་མ་མ་རིག་པ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་མ་རིག་པ་དེ་བྱས། དེ་ཡང་ཤེས་རབ་ཀྱིས་བདག་མེད་པར་བཟུང་བ་ལ་མ་རིག་པའི་གང་ཟག་གམ་ཆོས་ལ་དམིགས་ནས་བདག་ཡོད་པར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པས། འོ་དེ་ནས་རིག་པ་ཡེ་ཤེས་དང་འཛིན་སྟངས་དངོས་འགལ་དུ་ཞུགས་པ་ལ་དེ་ནི་མ་རིག་པ་ཟེར་བ་ལ་ཟེར། འོ་དེ་རེད། དེ་ནས་དེ་ནི་རྨོངས་པ་ལོང་བ་ལྟ་བུ་ཞིག་གོ། ད་དེ་ནི་མ་དཔེར་བ་དུ་སྦྱར་ཡོད། ད་དེ་བར་དུ་ལ་དེ་ནི་སྐུ་བསམ་གཏན་ན།